རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་པའི་གཞུང་དགོངས་པ་མ་གྲུབ་པའི་ཕྱིར། རྟགས་མ་གྲུབ། ད་རྩ་བ་ཤེས་རབ་རེད་ལོ། རབ་བྱེད་24པ་འཕགས་པའི་བདེན་པ་ལ་བརྟག་པ། འཕགས་པའི་བདེན་པ་ལ་བརྟག་པ། ད་རབ་བྱེད་24པ་རེད། རེད་རེད་རེད་རེད། རབ་བྱེད་24པ་རེད། འཕགས་པའི་བདེན་པ་ལ་བརྟག་པ། འཕགས་པའི་བདེན་པ་ལ་བརྟག་པ། རྩ་ཤེ་ཊིཀ་ཆེན་བྱས་པ་ཡིན་ན། རྩ་ཤེ་ཊིཀ་ཆེན་བྱས་ན་ས་བཅད་དང་པོ། རང་གི་བཞེད་པ་སྟོང་པའི་རྟེན་འབྱུང་གི་དོན་དུ་བསྟན་པ། རང་གི་བཞེད་པ་སྟོང་པའི་རྟེན་འབྱུང་གི། རང་གི་བཞེད་པ་སྟོང་པའི་རྟེན་འབྱུང་གི་དོན་དུ་བསྟན་པ། རྩ་བའི་ཨ་ནི་རབ་བྱེད་24པའི་གི་དབུ་ནས་ཨ་ནི་ཁ་ཅིག་གིས་ཁ་ཅིག་ཟེར་ནས་མི་འདུག་རྩོད་པ་བཀོད་ནས་དེའི་ལན་དེ་ལ་ད་རེས་མ་འཕྲོས། རེད་རེད་རེད། ད་ལྟ་དེ་བྱུང་བ་རེད། ཨ་ནི་རྩ་བའི་རྩོད་པ་ཅིག་རེད། ད་ཆོས་རྣམས་རང་བཞིན་རོ། ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་ན། དང་པོ་དེ་རོ། རང་བཞིན་གྱིས་གྲུབ་པ་ཡོད་ན་རོ། ཨ་ནི་བྱ་བྱེད་མི་འཐད་པ་དང་། ལགས་སོ། གལ་ཏེ་དེ་དག་ཀུན་བརྟགས་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་དག་གིས། ཁྱོད་ལ་མེད་པར་ཐལ་བར་འགྱུར་རོ། རེད་རེད་རེད། ད་ རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ན། རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ན། ཨ་ནི་སྐྱེ་བ་དང་འཇིག་པའི་རྣམ་གཞག་ལ་སོགས་པ་མི་འཐད་པ་ཆགས་འགྲོ་གི་རེད། དེ་མི་འཐད་པ་འཐད་ན་བདེན་བཞི་ཡི་རྣམ་གཞག་མི་འཐད་པ་ཆགས་འགྲོ་གི་རེད། བདེན་བཞི་ཡི་རྣམ་པ་མི་འཐད་པ་ཐོག་ད་བདེན་བཞི་ཡི་རྣམ་གཞག་མི་འཐད་པ་ཆགས་ཡིན་ན། ཨ་ནི་ག་ས་བདེན་བཞི་ཡི་ལམ་གོང་ཐོག་གི་ཐོབ་པའི་འབྲས་བུ་མེད་པ་ཆགས་འགྲོ་གི་ རེད། རེད། ལས་འབྲས་ཀྱི་རྣམ་གཞག་ཡང་མི་འཐད་པ་ཆགས་འགྲོ་གི་རེད། དེ་མེད་པ་ཆགས་ན་འབྲས་བུ་དེ་ལ་གནས་པའི་ཨ་ནི་ཞུགས་པ་དང་གནས་པའི་གང་ཟག་གི་རྣམ་གཞག་མེད་པ་ཆགས་འགྲོ། རེད་རེད། ཞུགས་གནས་བཞིའི་རྣམ་གཞག་ཡང་མི་འཐད་པར་འགྱུར་ཨ་ནི་དགེ་འདུན་དཀོན་མཆོག་མེད་པ་ཆགས་འགྲོ། རེད་རེད་རེད། རེད་རེད། ད་དགེ་འདུན་དཀོན་མཆོག་མེད་པ་ཆགས་ན། ཨ་ནི་ཡ་ཆོས་དཀོན་མཆོག་དང་། ཡ་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ཡང་མེད་པའི་ཐལ་བ་ལས་འགྲོ། ཡ་སྐྱབས་གསུམ་མེད་པ་ཐལ་བའི་ཐལ་བ་བཏང་ཡིན་ཕྱིར། རེད་རེད་རེད། སྐྱབས་གསུམ་མེད་པའི་ཐལ་བ་བཏང་རེད། རེད་རེད་རེད། ད་དེ་ཟེར་ཡོང་དུས་ད་དེ་ཡི་ལན་དེ་ལ་ཨ་ནི་རང་ལུགས་ག་འདྲས་ཀྱི་འགོ་ད། རེད་རེད། རེད་བ། ད་དེ་ཡི་ལན་དེ་ལ་མར་འཕྲོས་ཡོང་དུས་ད་གིན་ད་དེ་ས་བཅད་ཨ་ནི་བཞི་སྒང་ནས་མར་འཕྲོས་ཡོང་། རེད་རེད་རེད། ད་རེ་རེ་རེ་བྱས་ནས་འགྲོ་མོ། རྩ་བའི་རྡོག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 ་ར་ཅིག་མར་བཞག་ན་རེད་བ། རེད་རེད་རེད། རེད། ད་ས་བཅད་དང་པོའི་སྐབས་སུ་ལ་རྩ་བའི་རྡོག་རྡོག་ར་ཅིག་ག་རེ་རེད་བ། རེད་རེད། ད་རྟེན་ཅིང་འབྲེལ་བར་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། རེད་རེད་རེད། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར། རེད་རེད། ད་ལན་རྩ་བའི་ད་ནང་ལོ་མང་པོ་འདུག་སྟེ། ཡིན་ནའི་ད་དོན་དག་རྡོག་རྡོག་ར་ཅིག་འདི་ག་ནས་མར། རེད་རེད་རེད། གང་ལ་སྟོང་ཉིད་མི་རུང་བ་དེ་ལ། གང་ལ་སྟོང་པ་ཉིད་རུང་བ། ཆོས་གང་སྟོང་པ་ཉིད་རུང་བ་དེ་ལ་ཨ་ནི་བྱ་བྱེད་ཀྱི་རྣམ་གཞག་ཟེར་ནས་མི་འདུག་རྟེན་འབྲེལ་གྱི་རྣམ་གཞག་ཐམས་ཅད་འཐད་པར་རུང་གི་རེད། རེད་རེད། གང་སྟོང་པ་ཉིད་ཀྱི་ཆོས་མི་རུང་བ་དེ་ལ། དེ་ལ། རྟེན་འབྲེལ་དང་བྱ་བྱེད་ཀྱི་རྣམ་གཞག་རྟེན་འབྲེལ་བྱ་བྱེད་དང་འཐད་ཀྱི་མ་རེད། འདི་གཅིག་གསུངས་ཡོང་གི་འདུག་རེད་རེད། འདི་གཅིག་བྱས། ད་གཉིས་པ་དེ་ད་གིན་རྒན་ང་རང་ཚོ་འགོ་ཚུགས་ས། འགོ་བཙུགས་ཡ་དེ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། རེད་རེད་རེད། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། རེད་རེད། ད་རེད། དེ་གི་དོན་དག་མ་མདོ་འདི་ལ་རྩ་ཤེ་ཊིཀ་ཆེན་ནང་ལོགས་ལ། འཁོར་ལོ་ལ་སོགས་པ་ཤིང་རྟ་རང་གི་ཡན་ལག་ལ་བརྟེན་ནས་འདོགས་པས་ཨ་རེད། ཤིང་རྟ་ནི་རང་གི་ཡན་ལག་ལ་བརྟེན་ནས་བཏགས་པས་རང་བཞིན་གྱིས་གྲུབ་པའི་སྟོང་པའི་རྣམ་གཞག་འཐད་ཀྱི་རེད། དེ་འདྲ་ཡི་རང་བཞིན་གྱིས་སྟོང་པའི་སྟོང་ཉིད་དེ་ཉིད་ཡང་། ཨ་ནི། རོ། ཐ་སྙད་སྤངས་པའི་དབུ་མའི་ལམ། ཨ་ནི་ག་རེ་ཟེར་ན། སྒྲིབ་པའི་ཤེས་བཞག་གི་རེད་ཟེར། དོན་དག་རྡོག་རྡོག་དེ་རོ། རྩ་ཤེ་ཊིཀ་ཆེན་ནས་མར་དགོངས་པ་འགྲེལ་དེ། ད་ནས་རོ། ད་གསུམ་པ་དེ་ལ་རོ། དེའི་ལན་དེ་ལ་ཡང་བསྐྱར་གསུམ་པ་དེ་ལ་རང་ལུགས་ཀྱི་ག་རེ་གསུངས་པ་རེད། ད་གསུམ་པ་དེ་ལ་ད་གིན་ཁ་ཅིག་གིས་ག་རེ། གལ་ཏེ་དེ་དག་ཀུན་སྟོང་ན། རེད་རེད། རོ། འབྱུང་བ་མེད་ཅིང་འཇིག་པ་མེད་ཟེར་རོ། འབྱུང་བ་མེད་ཅིང་འཇིག་པ་མེད། ད་རང་ལུགས་ཀྱི་འདི་ཡི་ཚིག་དེ་ལ་འདི་བྱས་ནི་ཁོ་ལ་ཕར་རང་ལུགས་ཚུར་བཏང་པའི་གི་རྩོད་པ་ད་ག་རང་ཕར། གལ་ཏེ་དེ་དག་མི་སྟོང་ན། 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 འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་དག་གིས། ཁྱོད་ལ་མེད་པར་ཐལ་བར་འགྱུར་ཟེར། རེད་རེད། ཚུར་རྩོད་པ་བཏང་པ་ནང་བཞིན་ད་ག་རང་གི་ཐལ་བ་དེས། ཐལ་བ་ཕར་ལྡོག་པ་རེད། ཕར་བཏང་ཡིན་ཕྱིར། ཕར་ཡོད་ཟེར། འདི་རོ། རེད་རེད་རེད་རེད། དེའི་ཕྱིར་རོ། ལགས་སོ། ད་དོན་བསྡུ་ན་དེ་དག་ཐམས་ཅད་ཀྱི་སྙིང་པོ་བསྡུས་ན་རོ། རེད་རེད། རང་བཞིན་གྲུབ་པ་ལ་བྱ་བྱེད་འཐད་ཀྱི་མ་རེད། རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་མ་གྲུབ་པའི་ངང་ནས་བྱ་བྱེད་འཐད་པ་ཞིག་རེད། ཆོས་རང་བཞིན་གྱིས་གྲུབ་པའི་སྟོང་པའི་ངང་ནས་བྱ་བྱེད་ཀྱི་རྣམ་གཞག་འཇུག་ཐུབ་ཀྱི་རེད་ཟེར། ད་རྡོག་རྡོག་འདྲ་པོ་རང་བཞིན་གྱིས་གྲུབ་པ་ཅུང་ཟད་དེ་མེད་ན་ཡང་། མེད་ན་ཡང་། ཐ་སྙད་དུ། ཐ་སྙད་དུ་ཡོད་ཡིན་སོང་ཙང་བྱ་བྱེད་ཀྱི་རྣམ་གཞག་འཐད་ཀྱི་རེད། བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་འཐད་ཀྱི་རེད། འོ་དེ་རེད། དེ་མ་ཟད་ཨ་རེད། སྟོང་པ་དང་རྟེན་འབྱུང་གི་དོན་ཡང་། སྟོང་པ་དེ་ཉིད་རྟེན་འབྱུང་གི་དོན་དུ་འགྲེལ་བ་དང་། རྟེན་འབྱུང་དེ་ཉིད་སྟོང་པའི་དོན་དུ་འགྲེལ་བ། སྟོང་པ་རྟེན་འབྱུང་དོན་དུ་གསུངས་པ་དང་། རྟེན་འབྱུང་སྟོང་པའི་དོན་དུ་གསུངས་པ་དེ། སྣང་བ་རྟེན་ཅིང་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྱས་པའི་གོ་བ་ནི། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། དང་དུ་རྟོག་པའི་དགོངས་པ་རྟོགས་པ་མེད་གསུངས་ཡ་དང་། མེད། རེད་བ། རེད་ལགས་སོ། ཨ་རེད། ནམ་ཞིག་རིས་འཇོག་མེད་པར་ཅིག་ཅར་དུ། རྟེན་ཅན་མི་བསླུ་མཐོང་བ་ཙམ་ཉིད་ཀྱིས། ངེས་ཤེས་ཡིད་ཀྱི་ཚུལ་དག་ཀུན་ཤེས་ན། དེ་ཕྱིར་རྩ་བའི་དཔྱད་པ་རྫོགས་པ་ལགས། དཔྱད་པ་རྫོགས་པ་ཡིན། རེད་བ། དོན་མདོར་ན་སྟོང་པ་དང་རྟེན་འབྱུང་གི་དོན་གཉིས་དེ། ཡ་གཅིག་ཕན་གཅིག་གྲོགས་ཟེར་ནས་མི་འདུག་ཡ་གཅིག་གི་ངོ་བོ་གྲུབ་པ་ཉིད་ནི། ཡ་གཅིག་གི་ངོ་བོ་གྲུབ་པ་སོང་ཡིན་ཕྱིར། ཡོད། དེ་རེད་བ། རེད་རེད་རེད། དེའི་ཕྱིར། ད་དེ་ནས་རེད་བ། འོ་ན་ད་ཐལ་འགྱུར་བའི་ལུགས་དེ་ལ་ཆོས་ཐམས་ཅད་ཨ་ནི་ཡུལ་གྱི་ངོས་ནས་གྲུབ་པ་ཅུང་ཟད་ཀྱང་། ཡུལ་གྱི་ངོས་ནས་གྲུབ་པ་ཅུང་ཟད་ཀྱང་མེད་ན་ཡང་ཐ་སྙད་དུ་ཡ་དེ་དག་ཐམས་ཅད་ཀྱིས་ཡ་རྣམ་ཤེས་འཐད་པ་སོང་བ་ཡིན་ཕྱིར། ཡིན་པའི་ཕྱིར། དེ་རེད་བ། རེད་རེད། ད་དེ་ཡིན་ན་རེད་བ། ལགས་སོ། ད་རྒན་ང་ཚོ་འདི་བྱས་ན་རེད་བ། ལགས་སོ། དཔེ་བྱས་ན་ཡ་ཐལ་འགྱུར་བའི་ལུགས་ལ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་ན་ཡང་། རེད་བ། ཡ། ཐ་སྙད་དུ། ཡ། སྦྱོར་བ་ཡིན་ཕྱིར། ཡིན་པའི་ཕྱིར། ད་ཐ་སྙད་དུ་གྲུབ་པའི་ཆོས་དེ་དག་རང་བཞིན་གྱིས་གྲུབ་པས་སྟོང་ན། ཡ། དེ་དག་ལ་དམིགས་ནས། ཡ། ཆགས་སོགས་ཉོན་མོངས་འབྱུང་བ་དེ་དག་རང་བཞིན་གྱིས་གྲུབ་པས་སྟོང་ན། དེ་དག་ལ་དམིགས་ནས། ཡ། ཆགས་སོགས་ཉོན་མོངས་མི་འབྱུང་བར་ཐལ། ཅིའི་ཕྱིར། ཅིའི་ཕྱིར། རང་བཞིན་གྱིས་གྲུབ་པས་སྟོང་། ཡ། དེའི་སྟེང་དུ་རང་བཞིན་གྱིས་གྲུབ་པ་ཁེགས་ན། དེ་དག་ལ་དམིགས་ནས་ཆགས་སོགས་ཉོན་མོངས་འབྱུང་བར་ཐལ། འདོད། འབྱུང་བ་ཡོད་པར་འདོད། ཡོད་པར་འདོད། ཡ། རང་བཞིན་གྱིས་གྲུབ་པ་ཁེགས་ན། ཡ། རང་བཞིན་གྱིས་གྲུབ་པ་ཁེགས་ན་དེ་ལ་དམིགས་ནས་ཆགས་སོགས་ཉོན་མོངས་མི་འབྱུང་བའི་ཕྱིར། རྟགས་མ་གྲུབ། མི་འབྱུང་བར་ཐལ། ཆགས་སོགས་ཉོན་མོངས་དེ་དག་ཡ། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པས་ཁྱབ་པ་ཡིན་ཕྱིར། ཁྱབ་པ་མ་བྱུང་། ཡ། ཡ། ཆགས་སོགས་ཉོན་མོངས་དེ་དག་ཟེར་བ། ཡ། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པས་ཁྱབ་པ་རེད། རེད་བ། ཁྱབ་པ་མ་བྱུང་ཟེར་རམ་ཟེར། ལགས་སོ་ལགས་སོ། ལགས་སོ་ལགས་སོ། ཡ། དཔེ་བཞག་ན། དབུ་མ་ཐལ་འགྱུར་བས། ཡ། རང་རྒྱུད་པ་མན་ཆད་ལ་ཐལ་བ་བཏང་པ་དེའི་ཚེ། རེད་བ། ཆོས་ཐམས་ཅད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་སྟོང་ན་ཡང་། སྟོང་ན་ཡང་། གང་ཟག་ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་པ་ཡིན་ཙང་། དེ་དག་ལ་དམིགས་ནས། ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་ན་ཡང་། དེ་དག་ལ་དམིགས་ནས་ཆགས་སོགས་ཉོན་མོངས་མི་འབྱུང་ཟེར་བ་མ་ཡིན་པར་ཐལ། འདོད། ཆགས་སོགས་ཉོན་མོངས་ལྡོག་ཐུབ་ཀྱི་མ་རེད་ཟེར། ལྡོག་ཐུབ་མ་རེད་ལ་ར། འབྱུང་གི་རེད་ཟེར། འབྱུང་གི་རེད་ལ་ར། འབྱུང་གི་རེད་ཟེར། འབྱུང་སྟེ། ག་རེ་ཟེར། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཡོད་རེད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཡོད་རེད་ལ། དེ་ཡི་གྲངས་ཐོབ་པའི། འོ་དེ་ར། ད་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ། འོ་དེ་རེད། དེ་ཡིན་ན་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་སྤངས་ན། དེ་དག་ལ་དམིགས་ནས་ཆགས་སོགས་ཉོན་མོངས་མི་འབྱུང་བའི་ཕྱིར། སྤངས་ན་མ་གྲུབ། རང་ངོས་ནས་གྲུབ་པ་འཛིན་པ་སྤངས་ན་ཆགས་སོགས་ཉོན་མོངས་སྤངས་ན་ནི་འབྱུང་གི་མ་རེད། འབྱུང་མི་འདུག་རེད་རེད། གྲུབ་པ་འཛིན། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཁེགས་པ་ཙམ་གྱིས་ཆོག་གི་མ་རེད། རྗེས་ཐོབ་ཀྱི་གནས་སྐབས་ལ་ཡོད་ཆོག་གི་རེད། སྤངས་ན། ཡ། དེ་དག་ལ་དམིགས་ནས། ཡ། ཆགས་སོགས་ཉོན་མོངས་ཡ་མི་འབྱུང་བ་ཡིན་ཕྱིར། ཆགས་སོགས་ཉོན་མོངས་འབྱུང་བར་ཐལ། གོ་གོ་གོ་གི་སེ། ལགས་སོ་ལགས་སོ། ཆགས་སོགས་ཉོན་མོངས་འབྱུང་བར་ཐལ། དེ་དག་ཐ་སྙད་དུ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། དེ་དག་ཐ་སྙད་དུ་ཡོད་ན། དེ་དག་ལ་དམིགས་ནས། ཡ། ཆགས་སོགས་ཉོན་མོངས་འབྱུང་བ་ཞིག་མི་དགོས་པར་ཐལ། འདོད། འོ་མི་འདུག་ཨ། འདོད། འོ་མི་འདུག་ན་རང་རྒྱུད་པ་ལ་ཡང་། ཨ་རེད། ལགས་སོ་ལགས་སོ། རང་རྒྱུད་པ་ལ་ཡང་། ཡ། དབུ་མ་ཐལ་འགྱུར་བའི་ཐལ་བ་བཏང་པ་གཞིར་བཟུང་བྱས་ན་རང་རྒྱུད་པ་ལ་ཡང་ཐལ་བ་མི་འབྱུང་བར་ཐལ། ཅིའི་ཕྱིར། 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 ཐལ་བ་མི་འབྱུང་བར་ཐལ། རང་རྒྱུད་པ་དེས། ཡ། ཆགས་སོགས་ཉོན་མོངས་རྣམས། ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་ཁྱབ་པ་མ་གཏོགས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པས་ཁྱབ་པ་ཁས་མི་ལེན་པའི་ཕྱིར། ཁྱབ་པ་མ་བྱུང་། ཐལ་འགྱུར་བ་གིས་བལྟས་ན་དེ་ག་རང་ཐལ་བ་འགྱུར་གྱི་རེད། ཐལ་འགྱུར་བ་ལུགས་གཞི་བཞག་བྱས་ནས་རེད་བ། ལགས་སོ། ཡ། ཐལ་འགྱུར་ལུགས་གཞི་བཞག་བྱས་ནས། ཡ། ཆོས་ཐམས་ཅད། ཡ། རང་ངོས་ནས་མ་གྲུབ་པ་ཡིན་པར་ཐལ། འདོད། ཡ། ཡུལ་ངོས་ནས་གྲུབ་པ་ཅུང་ཟད་ཀྱང་མེད་པར་ཐལ། འདོད། ཡ། ཡོད་པར་ཐལ། ཡ། རང་གི་གདགས་གཞི་ངོས་ནས་གྲུབ་པའི་ཕྱིར། རྟགས་མ་གྲུབ། བུམ་པ་ཆོས་ཅན། ལགས་སོ། ཡ། བུམ་པ་ཆོས་ཅན། ཡ། རང་གི་གདགས་གཞི་ངོས་ནས་མ་གྲུབ་པར་ཐལ། འདོད། རང་གི་གདགས་གཞི་ངོས་ནས་གྲུབ་པར་ཐལ། ཡ། གདགས་གཞིའི་སྟེང་དུ་གྲུབ་པའི་ཕྱིར། ལ། གདགས་གཞིའི་སྟེང་དུ་གྲུབ་པའི་ཁྱབ་པ་མ་བྱུང་། ཡ། བུམ་པ་ཆོས་ཅན། ཡ། གདགས་གཞིའི་སྟེང་དུ་གྲུབ་པར་ཐལ། འདོད། བུམ་པ་རང་ཉིད་གྲུབ་པ་ལ། གདགས་གཞིའི་སྟེང་དུ་གྲུབ་པ་ལ་ལྟོས་པར་ཐལ། འདོད། ལྟོས་ན། དེ་ཆོས་ཅན། ཡ། རྟོག་པས་བཏགས་ཙམ་མ་ཡིན་པར་ཐལ། ཅིའི་ཕྱིར། ཡུལ་ངོས་ནས་གྲུབ་པ་ལ་ལྟོས་པའི་ཕྱིར། ཡུལ་ངོས་ནས་གྲུབ་པ་ལ་ལྟོས་པ་རྟགས་མ་གྲུབ། ཡུལ་ངོས་ནས་གྲུབ་པ་ལ་ལྟོས་པ་རྟགས་མ་གྲུབ། ཡ། དེ་ཆོས་ཅན། ཡ། ཡུལ་ངོས་ནས་གྲུབ་པ་ལ་མ་ལྟོས་པར་ཐལ། འདོད། ཡུལ་གྱི་སྟེང་དུ་གྲུབ་པ་ལ་མ་ལྟོས་པར་ཐལ། ཅིའི་ཕྱིར། ཡུལ་གྱི་སྟེང་དུ་གྲུབ་པ་ལ་ལྟོས་པར་ཐལ། འདོད། རྟོག་པས་བཏགས་ཙམ་མ་ཡིན་པར་ཐལ། ཅིའི་ཕྱིར། ཡུལ་ངོས་ནས་གྲུབ་པ་ལ། ཡུལ་གྱི། ཡ། སྟེང་དུ་གྲུབ་པ་ལ་ལྟོས་པའི་ཕྱིར། ཁྱབ་པ་མ་བྱུང་། ཡུལ་ལ་ལྟོས་ཀྱི་རེད། ལགས་སོ་ལགས་སོ། ད་གོ་གོ། ཡ། རྟོག་པས་བཏགས་ཙམ་ཡིན་ན། ཡ། ཡུལ་གྱི་ངོས་ནས། ཡ། གྲུབ་པ་ལ་མ་ལྟོས་མི་དགོས་པར་ཐལ། ཅིའི་ཕྱིར། ཡོད་ན་ཡུལ་གྱི་སྟེང་དུ་མ་གྲུབ་པ་ལ་མ་ལྟོས་དགོས་པ་དང་མཚུངས་པའི་ཕྱིར། རྟགས་མ་གྲུབ། ཨ་རེ་མི་མཚུངས། ཡུལ་གྱི་ངོས་ནས་གྲུབ་པ་ཚོ་རེད་བ་རིན་པོ་ཆེ། ཡུལ་གྱི་ངོས་ནས་གྲུབ་པ་ཚོ་དེ། ཡུལ་ཅན་ཡུལ་ལ་ལྟོས་ཟེར། རྟོག་པའི་དབང་གིས་བཞག་པ་མ་ཡིན་པ། རང་ངོས་ནས་གྲུབ་པ། ཁོ་རང་ངོས་ནས་ཚུར་གྲུབ་པ་ཅིག་གཙོ་དོན་ཅིག་ཡུལ་གྱི་སྟེང་དུ་གྲུབ་པ་ཚོ་དེ་ཡུལ་གྱི་སྟེང་དུ་ཡོད་ཚུལ་དེ་རེད་ད། གཟུང་འཛིན་རྟོག་པ་ཁོ་རང་ཡང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། དེ་ལྟར་སྟོང་པ་སྟོང་ཆེན་པོ་སྒྲིབ་པ་གཉིས་བྲལ་གྱི་དམ་པ་རྟོགས་པའི་སངས་རྒྱས་སྨྲ་རྣམས་ཀྱིས་དམ་པ་དེ་ལ་ཕྱག་འཚལ་ལོ་ཞེས་གཞུང་དགོངས་པ་མ་གྲུབ་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ད་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཡིན་པར་འདོད། ད་མཆོད་བརྗོད་ཀྱི་གཞུང་རེད་བ། རེད་རེད། ད་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཀྱི་གཞུང་མ་ཡིན་པར་ཐལ། ཡ། ད་དེ་འདྲ་དེ་མཆོད་བརྗོད་ཀྱི་གཞུང་དེ་གི་ད། ད་རྩ་ཤེས། ས་བཅད་དེ་བཞིན་ས་བཅད་བྱས་ན་འདི་ར། ས་བཅད་ག་ཚོད་སྒོ་ནས་འཆད། ས་བཅད་གཉིས་ཀྱི་སྒོ་ནས་འཆད་དེ་རེད་བ། རེད་རེད། བསྟན་པ་ལ་རྟེན་འབྱུང་མཐའ་དྲུག་ཏུ་གསུངས་པའི་སྒོ་ནས་བསྟོད་པ། རྩ་ཤེས་ཀྱི་ས་བཅད་བྱས་པ་ཡིན་ན། སྤྱིའི་དོན་དང་གཞུང་གི་དོན། སྤྱིའི་དོན་དང་ཡན་ལག་གི་དོན་གཉིས་རེད་བ། ད་མ་ཡིན་པ་དེ་སྤྱིའི་དོན་དེ་ལ་ས་བཅད་ག་ཚོད་སྒོ་ནས་འཆད། སྤྱིའི་དོན་དེ་ལ་གསུམ་ཡོད་པ་རེད། ས་བཅད་གསུམ་གྱི་སྒོ་ནས་འཆད་རེད་བ། ཡང་འདིའི་དོན་ལ་བསྟན་བཅོས་ཀྱི་བརྗོད་བྱ་སོགས་ཡོད་ཚུལ་ཟེར་བ། རེད་རེད་རེད། ཨ་ནི་ཆ་ཤས་རྟེན་འབྱུང་ལ་མཐའ་བརྒྱད་དང་བྲལ་བའི་འབྲེལ་ཡོད་ཚུལ། མཐའ་བརྒྱད་དང་བྲལ་བའི་ཨ་ནི་དེ་ལ་རྩོད་པ་སྤོང་བ་ཟེར་བ་གསུམ་རེད་བ། རེད་རེད། ཨ་རེད། རེད་རེད། ད་ས་བཅད་དང་པོ་དེ་ག་རེ་གསུང་གི་ཡོད་རེད། ངག་འདིའི་དོན་ལ་བསྟན་བཅོས་ཀྱི་བརྗོད་བྱ་སོགས་ཡོད་ཚུལ་ཟེར་བ། རེད་རེད། དེ་ལྟར་འགྲེལ་བྱེད་ལ། རེད་བ། ད་མཆོད་བརྗོད་ཀྱི་གཞུང་དེ་གི་བསྟན་བཅོས་ཀྱི་དགོས་སོགས་ཆོས་བཞི་དེ་བསྟན་གི་རེད། ད་རྡོག་རྡོག་དེ་ཟེར་གི་ཡོད་རེད་བ། རེད་རེད། རེད་བ། ད་བརྗོད་བྱ་དང་རེད་བ། ཨ་ནི་ཉིང་དགོས་དེ་ཚོ་དངོས་སུ་བསྟན་པ་རེད་ཟེར། ད་དགོས་པ་དེ་ཤན་པ་དེ་ཚོ་ཤུགས་ལ་བསྟན་པ་རེད་འགྲོ། དེ་འདྲ་སྦྱར་གི་རེད་བ། ད་འགྲིག་གི་འདུག་རེད་བ། ད་མ་ཡིན་པར་ཐལ་རེད་བ། ཡ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཀྱི་གཞུང་དེ་གི་ཟེར་བ། ད་མཆོད་པར་བརྗོད་ཚུལ་གྱིས་བཤད་ཟེར་བ། རེད་རེད། ད་དེ་རེད་བ། དེ་ནས་དགག་སོགས་བརྒྱད། དགག་སོགས་བརྒྱད་བསྟན་པའི་སྒོ་ནས་ནི། ད་སྟོན་པ་ལ་རེད་བ། བདག་ཅག་གི་སྟོན་པ་ལ་རྟེན་འབྱུང་མཐའ་བརྒྱད་དང་བྲལ་བར་བསྟན་པའི་སྒོ་ནས། རེད། ད་ལྟ་རྩ་ཤེ་ཊིཀ་ཆེན་ནང་དོན་དག་མར་བསྡུས་ན་འདི་འདྲ་ཞིག་གསུངས་འདུག་རེད་བ། ཨ་ནི། ད་རྟེན་འབྱུང་སྨྲ་བའི་སྒོ་ནས་བསྟོད་རེད་བ། རེད་བ། རྟེན་འབྱུང་མཐའ་བརྒྱད་དང་བྲལ་བར་སྟོན་པའི་སྒོ་ནས་སྟོན་པ་གཞན་ལས་ཁྱད་པར་དུ་འཕགས་པ་རེད། སྨྲ་བ་རྣམས་ཀྱི་ནང་གི་མཆོག་རེད། སྨྲ་བ་དམ་པ་རེད་ཟེར་བསྟོད་པ་མཛད་པ་ཡིན་པས། རེད་བ། ད་འགྲིག་གི་འདུག་རེད་བ། ད་མ་ཡིན་པར་ཐལ་རེད་བ། ད་འདིའི་སྐབས་སུ་ད་རྟེན་འབྱུང་གི་དོན་བཞག་སྟངས་དེ་ལ་བཞག་སྟངས་མི་འདྲ་བ་ག་ཚོད་ཡོད། གྲུབ་མཐའ་སོ་སོས། ད་གྲུབ་མཐའ་མ་སོ་སོ་རང་རྒྱུད་པ་དང་ཐལ་འགྱུར་བ་དང་སེམས་ཙམ་པ་ཚོ་སོ་སོ་བཞག་གི་རེད། ད་གསུམ་བཞག་གི་རེད། གསུམ་བཞག་གི་རེད། གསུམ། རྟེན་འབྲེལ་ཟེར་དེ་དོན་རྟེན་འབྲེལ་གྱི་དོན། ད་གྲངས་ཅན་པ་ལ་སོགས་པས་རྟེན་འབྱུང་བཞག་གི་ཡོད་མ་རེད་བ། གྲངས་ཅན་པ་ལ་སོགས་པས་རྟེན་འབྲེལ་བཞག་གི་རེད་བཞག་གི་མ་རེད། བཞག་གི་མ་རེད། བཞག་གི་མ་རེད། འོ་ད་ཕྱི་རོལ་པ་དེ་ཚོས་ད་རིགས་པ་དྲུག་ཅུ་པ་ནས་དེ་འདྲ་ཟེར་བ། རེད། གང་དག་གིས་ནི་མ་བརྟེན་པ། བདག་གིས་འཇིག་རྟེན་དངོས་བྱིན་པ། དེ་དག་ཀྱང་མ་བརྟགས་མ་བརྟགས་ལ་སོགས་ལྟ་བུས་འཕྲོག་པ་ཡིན་ཟེར་འོང་དུས་ཕྱི་རོལ་པ་གྲངས་ཅན་པ་ལ་སོགས་པ་དེ་རྟེན་འབྲེལ་མི་འདོད་པ་དེ་ལ་བཞག་དེ་རེད་བ། རེད་རེད། བཞག་རེད་བཞག་རེད། ད་རྟེན་འབྲེལ་འདོད་པ་དེ་ལ་ཡང་རིགས་པ་དྲུག་ཅུ་པ་ནས་མར་སོང་འོང་དུས་བཞག་སྟངས་གཉིས་འདྲ་བོ་ཅིག་སོང་རེད་བ། རེད་རེད་རེད། ད་གཉིས་སོང་བ་མ་ཡིན་པ་དེ་ག་འདྲ་སོང་རེད་བ། གང་དག་བརྟེན་ནས། ག་རེ། གང་དག་བརྟེན་ནས་བཏགས་པ་ནི། དེ་ཉིད་དུ་ནི་གྲུབ་འདོད་པ། དེ་དག་ལའང་བཏགས་སོགས་དེ་དག་ཇི་ལྟར་འབྱུང་མི་འགྱུར་ཟེར་འོང་དུས་རང་རྒྱུད་པ་ལ་སོགས་པ། རེད་རེད། ད་རྟེན་འབྲེལ་བཞག་ལ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་བཞག་དེ་ངན་དུ་སོང་ཡང་རྟག་ཆད་ཀྱི་ལྟ་བའི་གཡང་ལས་གྲོལ་ཐུབ་ཀྱི་མ་རེད་ཟེར་ཅིག་བཞག་རེད། ད་དབུ་མ་ཐལ་འགྱུར་བ་དེ་ལ་ཨ་ནི་ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཅུང་ཟད་ཀྱང་ རང་གི་མཚན་ཉིད་མ་གྲུབ་པའི་སྟེང་ནས་རྟེན་འབྲེལ་བཞག་ཡང་དེ་ཚོ་རྟག་ཆད་ཀྱི་ལྟ་བའི་གཡང་ལས་གྲོལ་བ་རེད་ཟེར་བ། རེད་བ། ད་མ་ཡིན་པར་ཐལ་རེད་བ། ད་འགྲིག་གི་འདུག་རེད་བ། ད་ག་དུས་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་དེ་ལ། ཡ་རྟེན་འབྲེལ་བཞག་སྟངས་དེ་ལ། ཡ་ཕྲ་རགས་ཀྱི་མི་འདྲ་བ་གཉིས་བྱུང་བ་ཡིན་པའི་ཕྱིར། རེད་རེད། རེད་བ། རེད་རེད་རེད། རེད་བ། ད་ལྟ་རིགས་པ་དྲུག་ཅུ་པ་རེད་བ། རེད་རེད། ད་མ་ཡིན་པ་ད་རྟེན་འབྲེལ་ཕྲ་རགས་ག་འདྲ་བཞག་གི་ཡོད་རེད། ད་ཅིག་བཞག་བཞག་ན་འགྲིག་གི་འདུག་རེད་བ། གདགས་གཞི་ལ་ལྟོས་པའི་རྟེན་འབྲེལ་ཟེར་ཡ་དེ་དང་གདགས་གཞི་ལ་བཏགས་ཙམ་གྱི་རྟེན་འབྲེལ་ཟེར་གཉིས་བྱས། འོ་དེ་རེད་བ། ལྟོས་པའི་བཏགས་ཙམ་གྱི་རྟེན་འབྲེལ་ཟེར། ད་ཆོས་ཐམས་ཅད་ལ་རྟེན་འབྲེལ་བཞག་དེ་གཅིག་པ་རེད་བ། རེད་རེད། རྟེན་འབྲེལ་བཞག་པ་གཅིག་པ་རེད། ད་རང་རྒྱུད་པ་ལ་སོགས་པས་བཞག་འོང་དུས་ཆོས་ཐམས་ཅད་རྟེན་འབྲེལ་བཞག་པ་ཡིན་ནའང་རེད་བ། ད་རྟེན་འབྲེལ་བཞག་གི་འདུག་བ། འདུས་བྱས་འདུས་མ་བྱས་ཀྱི་ཆོས་གང་ཡིན་ན་རང་གི་གདགས་གཞི་དང་། རེད་རེད། ཆ་ཤས་ལ་ལྟོས་ནས་རང་གི་བདག་ཉིད་རྙེད་པ་ཅིག་བཞག་གི་རེད་ཟེར་བ། རེད་རེད་རེད། རེད་བ། ད་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་རྟེན་འབྲེལ་ཕྲ་མོ་དེ་ག་འདྲ་བཞག་དགོས་རེད། ད་མིང་རྐྱང་བཏགས་ཡོད་ཙམ་གྱིས་བཏགས་པའི་ལྟོས་པས་བཏགས་པ་ཙམ་གྱི་རྟེན་འབྲེལ་དེ་བཞག་དགོས་རེད་ད། ད་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱི་རྟེན་འབྲེལ་བཞག་གི་རེད་ཟེར་བ། རེད། རེད་རེད། ད་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱི་རྟེན་འབྲེལ་དེ། ཡ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་རྟེན་འབྲེལ་བཞག་སྟངས་དེ་ཡིན་པར་ཐལ། རེད། ད་མ་ཡིན་པ་དང་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱི་རྟེན་འབྲེལ་ཟེར་བ་དེ་རེད་བ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞག་པ་མ་ཡིན་པར་ཐལ། ཡ། རང་རྒྱུད་པ་ལ་སོགས་པས། ཡ། གདགས་གཞི་ལ་བརྟེན་ནས། ཡ། བཏགས་པ་ཙམ་གྱི་རྟེན་འབྲེལ་དེ་བཞག་མི་ཐུབ་པ་ཡིན་པར་ཐལ། རེད། འོ་ད་བཞག་མི་ཐུབ་སྟངས་ཅིག་གསུངས་དང་། ད་ལྟོས་པས་བཏགས་པ་ཙམ་དེ་བཞག་མི་ཐུབ་ཡས་ཤིག་ལྟོས་པས་བཏགས་པ་ཙམ་བཞག་མི་ཐུབ་ཡས་ཤིག་ད་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱི་རྟེན་འབྲེལ་ཟེར་ཙམ་སྒྲ་དེ་གི། རེད་རེད། ཡ། གདགས་གཞི་ངོས་ནས་གྲུབ་པ་དེ་ཆོད་པ་ཡིན་པར་ཐལ། རེད་ཅེ། འོ་དེ་རེད་བ། རང་རྒྱུད་པ་ལ་སོགས་པ་དེ་གི། ཡ། ཆོས་གང་དང་གང་ཡིན་ན། ཆོས་གང་དང་གང་ཡང་གདགས་གཞི་ངོས་ནས་གྲུབ་ཀྱི་རེད། འོ་དེ་རེད་བ། ཕར་བཏགས་པ་རེད། གཉིས་སུ་ གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱིས། ཡ། རྟེན་འབྲེལ་བཞག་ཐུབ་ཀྱི་མ་རེད། རང་གི་གདགས་གཞི་ངོས་ནས་གྲུབ་པ་ཅིག་བཞག་གི་རེད་ཟེར་བ་ཡིན་པར་ཐལ། རེད་ཅེ། ཡ། ཆོས་གང་དང་གང་ཡིན་ན། ཡ། གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་བཞག་ཐུབ་ཀྱི་མ་རེད། གདགས་གཞི་ལ་བརྟེན་ནས་བཞག་གི་རེད་ཟེར་བ་མ་ཡིན་པར་ཐལ། གདགས་གཞི་ལ་བརྟེན་ནས་བཞག་སྟངས་དེ་གདགས་གཞི་ངོས་ནས་གྲུབ་ཟེར་བ། རེད་རེད་རེད། གདགས་གཞི་ངོས་ནས་གྲུབ་ཟེར་བ་དེ་བཏགས་དོན་བཙལ་བ་དེའི་ཚེ། ཡ། རྙེད་པ་ཅིག་བཞག་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། རེད་བ། ཆོས་གང་དང་གང་ཡིན་ན་ཟེར་བཏགས་དོན་བཙལ་བ་དེའི་ཚེ། ཡ། རྙེད་པ་ཅིག་བཞག་པ་ཡིན་པར་ཐལ། རེད་ཅེ། ཡིན་ན་རང་རྒྱུད་པ་དེ་ཆོས་ཅན་ཟེར། ཡ། ད་རང་རྒྱུད་པ་ད་ནམ་མཁའ་ལྟ་བུ་དེ་ཆོས་ཅན་ཟེར། ཡ། རང་རྒྱུད་པའི་ལུགས་ལ། ཡ། རང་གི་གདགས་གཞི་ངོས་ནས་གྲུབ་པ་ཁས་ལེན་པར་ཐལ། རེད་ཅེ། རང་གི་གདགས་གཞི་ངོས་ནས་བཏགས་དོན་བཙལ་བ་དེའི་ཚེ། ཡ། གདགས་གཞི་ངོས་ནས། ཡ། རྙེད་པ་བཞག་པར་ཐལ། རེད་ཅེ། འོ་ནམ་མཁའ་ལྟ་བུ་དེ་རང་གི་བཏགས་དོན་བཙལ་བ་དེའི་ཚེ། ཡ། གདགས་གཞི་ངོས་ནས་རྙེད་ཚུལ་མེད་པའི་ཕྱིར། ད། གནས་ཚུལ་དེ་རེད་ད། ནམ་མཁའ་ལྟ་ས་གི། དཔེར་ན་གང་ཟག་ལྟ་བུ་དེ་རེད་བ། རེད་རེད། ཨ་ནི་གདགས་གཞི་ངོས་ནས་བཙལ་སོང་ན་མཚན་གཞི་ཡིད་ཀྱི་རྣམ་ཤེས་ལྟ་བུ་དེ་གང་ཟག་བཞག་གི་ཡོད་རེད་བ། རེད་རེད། གང་ཟག་ལྟ་བུ་དེ་མཚན་གཞི་ཡིད་ཀྱི་རྣམ་ཤེས་ལ་བརྟེན་ནས་བཞག་ཡིན། ད་ལྟའི་ཚུལ་དེ་མཚན་གཞི་ཡིད་ཀྱི་རྣམ་ཤེས་རྙེད་ཀྱི་རེད་ཟེར་གི་རེད། གདགས་གཞི་ངོས་ནས་བཙལ་འོང་དུས་ཁོའི་མཚན་གཞི་དེ་མཚན་གཞི་ཡིད་ཀྱི་རྣམ་ཤེས་ལྟ་བུ་དེ་མཚན་གཞི་རྙེད་ཀྱི་རེད་ཟེར་བ། རེད་རེད་རེད། རེད་བ། འོ་དེ་ནང་བཞིན་ནམ་མཁའ་ལྟ་བུ་དེ་ལ་ཡང་། ཡ། བཏགས་དོན་བཙལ་བ་དེའི་ཚེ་ན། ཡ། རང་གི་མཚན་གཞི་རྙེད་པ་ནི་རང་རྒྱུད་པས་བཞག་པར་ཐལ། ཅིའི་ཕྱིར། ཅིའི་ཕྱིར་ཅེ། ཚ། ད་གདགས་གཞི་ངོས་ནས་རྙེད་སོང་ན་གདགས་གཞི་ངོས་ནས་མཚན་གཞི་རྙེད་དགོས་མ་རེད་ད། ད་དེ་རེད་ད། མི་བཞག་ན་རང་རྒྱུད་པ་དེ། གདགས་གཞི་ངོས་ནས་གདགས་གཞི་ཡིན་ངེས་ཅིག་གི་མཚན་གཞི་རྙེད་དགོས་མ་རེད། མ་རེད་ད། ད་རང་རྒྱུད་པའི་ལུགས་ལ་ནམ་མཁའ་ལྟ་བུ་དེ་ཆོས་ཅན། ཡ། བཏགས་དོན་བཙལ་བ་དེའི་ཚེ་ན། ཡ། རང་གི་མཚན་གཞི་ངོས་ནས་གྲུབ་པ་མི་བཞག་པར་ཐལ། ཅིའི་ཕྱིར། མཚན་གཞི་ངོས་ནས་གྲུབ་པ་མི་བཞག་པ་ཡིན་པར་ཐལ། བཏགས་དོན་བཙལ་བ་དེའི་ཚེ། ཡ། མཚན་གཞི་ངོས་ནས་མི་རྙེད་པའི་ཕྱིར། རྟགས་མ་གྲུབ། འོ་རྙེད་སྟངས་ཅིག་བཤད་ད། དེ་རེད་ད་བུ་ག་རེད་བ། ཐོད་རི་ཀ་བའི་ཆ་ནམ་མཁའ་ཟིན་བཞག་གི་ཡོད་ར། ཡ། བུ་ག་ནམ་མཁའ་དེ། ཡ། བུ་ག་ནམ་མཁའ་དེ་རང་རྒྱུད་པས། ཡ། ནམ་མཁའ་ཡི་མཚན་གཞི་བཞག་པར་ཐལ། ཅིའི་ཕྱིར་ཟེར། ཚར། མི་བཞག་དུས། གདགས་གཞི་ངོས་ནས་ཁོ་མར་བཙལ་ཡོང་དུས་ག་ལ་རོ། གདགས་གཞི་ངོས་ནས་བཙལ་ཡོང་དུས་ག་ལ་གདགས་གཞི་གི་སྟེང་ནས་མཚན་གཞི་གཅིག་རྙེད་ཀྱི་མ་རེད་དེ། གདགས་གཞི་ངོས་ནས་རྙེད་སྲིད་ཀྱི་རེད། ཨོ་གདགས་གཞི་ངོས་ནས་བཙལ་ཡོང་དུས། ཡ་གདགས་གཞི་ངོས་ནས་མཚན་གཞི་གཅིག་རྙེད་པ་མ་ཡིན་པར་ཐལ། དགོས་མ་རེད། ཨོ་གདགས་གཞི་ངོས་ནས་བཙལ་ཡོང་དུས་གདགས་གཞི་ངོས་ནས་རྙེད་ཡ་དེ་ཡིན་མཁན་གཅིག་རྙེད་དགོས་པ་མ་ཡིན་པར་ཐལ། རེད་ཅེ། ཡིན་མཁན་གཅིག་མི་དགོས་དུས་རེད། ཐལ་འགྱུར་བའི་ལུགས་ལ། འདི་ཟེར་དགོས་མ་རེད་ད། ཁོ་གི་གདགས་གཞི་ལ་རོ་ཁོ་ཡིན་མཁན་གཅིག་རྙེད་ཀྱི་མ་རེད་ཟེར་དགོས། ཁོ་གི་གདགས་གཞི་ལ་ཁོ་ཡིན་མཁན་གཅིག་རྙེད་ཀྱི་མ་རེད་ཟེར་དགོས། གང་ཟག་ལྟ་བུ་དེ་གདགས་གཞི་ངོས་ནས་བཙལ་ཡོང་དུས། གང་ཟག་ལྟ་བུ་དེ་ལ་དགུ་རེད། གདགས་གཞི་ལ་དུ་མ་ཅན་ནམ་མཁའ་གི་མཚན་གཞི་ཡིན་མཁན་གཅིག་གདགས་གཞི་ལ་རྙེད་ཀྱི་མ་རེད། འོ་རྙེད་ཀྱི་མ་རེད་བ། ནམ་མཁའ་ལྟ་བུ་དེ་རང་གི་གདགས་གཞི་ངོས་ནས་བཙལ་ཡོང་དུས། ཡ་ནམ་མཁའི་མཚན་གཞི་ཡིན་མཁན་གཅིག་མི་རྙེད་པ་ཡིན་པར་ཐལ། འདོད་ཅེ། ནམ་མཁའ་མཚན་ཉིད། མི་རྙེད་ཡོང་དུས་རང་། མཚན་གཞི་ཡིན་མཁན་གཅིག་རྙེད་པ་ཡིན། ཨོ་ད་མ་ཡིན་མཁན་གཅིག་རྙེད་འགྲོ་གི་ཡོད་རེད་བ། བུ་ག་ནམ་མཁའ་དེ་རྙེད་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ནམ་མདོ་ལས་ཕུང་པོ་བརྟེན་ནས་ཡིད་གསུངས་པ་དེ་ཕྱིར་ཕུང་པོ་རྡུལ་ཙམ་རྟག་མ་ཡིན་ཞེས་གསུངས། རྟག་མ་གྲུབ་ཟེར། ད་དབུ་མ་འཇུག་པ་གི་ཚིག་རེད་བ། འདི་ཚིག་རེད་བ། རེད་རེད། དེ་ཁ་ཏོག་གསལ་བྱེད་ན་གོ། ད་ཁ་ཏོག་གསལ་བྱེད་ཀྱི་ནང་མདོ་གཞན་ལ་བརྟེན་ནས་ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་དགག་པ། བདག་ཙམ་མིན་པ་བཤད་པ། རེད། མདོ་གཞན་ལ་བརྟེན་ནས་ཕུང་པོ་ཚོགས་ཙམ་བདག་མེད་པ་བཤད་པ། མདོ་གཞན་ལ་བརྟེན་ནས་ཕུང་པོ་ཚོགས་ཙམ་ བདག་མེད་པ་བཤད་པ། ད་མ་ཡིན་པ་དང་མདོ་གཞན་ལ་བརྟེན་ནས་ཕུང་པོ་ཚོགས་ཙམ་བདག་མེད་པར་བཤད་པ་ཟེར་བ་མ་ཡིན་པར་ཐལ་ཟེར་བ། ད་མདོ་གཞན་ཟེར་ཡ་དེ་མདོ་དེ་ག་རེ་བྱ་ཡིན། མདོ་དེ་དེ་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བརྗོད་པ་དང་དེ་བཞིན་ཕུང་པོ་རྣམས་དང་ནི་ཕུང་སོགས་ཀྱིས་ནི་སེམས་ཅན་ཤེས། ད་ན་མདོ་ཟེར་ཡ་དེ་མདོའི་མིང་དེ་ག་རེ། མདོ་གཞན་ལ་བརྟེན་བཤད་ཟེར་བ། ད་མདོ་ཟེར་ཡ་མ་ཡིན་པ་དང་མདོ་ག་རེ། ད་ཉན་ཐོས་ལ་གྲགས་པའི་མདོ་ཟེར་མ་རེད། ད་ཉན་ཐོས་དེ་ཉིད་མདོ་ཉན་ཐོས་གྲགས་པའི་མདོ་ཅིག་རེད། ནི། རྗེ་རིན་པོ་ཆེ་གིས་མདོ་ལས་ཟེར་ནས་མ་གསུངས་ཡོད་རེད་བ། རེད་རེད་རེད། ད་ནི་དེ་མདོ་ཁུངས་དྲངས་ས་དེ་ག་རེད། ད་མིང་གསལ་པོ་ཅིག་ཏུ་མཐོང་མ་སོང་། ད་ཉན་ཐོས་ལ་གྲགས་པའི་མདོ་ཟེར་ཅིག་བཞག་གི་འདུག་མ་རེད། བྱས་ན་དེང་སང་མང་ཆེ་གིས་ཨ་ནི་ག་རེ་གསུང་གི་འདུག་ཟེར་ན་ད་ལྟ་པཱ་ལིའི་ནང་ལ་ཡོད་རེད་ཟེར་བ། བྱས་ན་པཱ་ལིའི་དེ་ནང་ལ་ཡོད་རེད་ཟེར། ལགས་སོ་ལགས་སོ། ན་ཡོད་རེད། གཞན་དག་ཡོངས་གྲགས་ཅིག་རེད་རེད་རེད། ལའོ། འོ་དེ་ད་འགྲིག་དེ་ཡ། ད་མདོ་གཞན་ལ་བརྟེན་ནས་ཟེར་མ་ཡིན་པ་དང་མདོ་གཞན་དེ་ག་རེ་བཞག་གི་རེད་ས། ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བརྗོད་པ་དང་དེ་བཞིན་ཕུང་པོ་རྣམས་དང་ནི་ཕུང་སོགས་སེམས་ཅན་ཞེས་བརྗོད་དོ་ཟེར། བདག་ཅེས་བྱ་བའི་རྡུལ་གྱི་སེམས་ཁྱོད་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་སེམས་ཅན་ཡོད་མ་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བརྗོད་པ་ལྟར། འདུ་བྱེད་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་བ། ད་དེ་ཡི་མདོ་གཞན་ལ་བརྟེན་ནས་ཕུང་པོ་ཚོགས་ཙམ་བདག་མེད་པར་བཤད་པ་ཟེར་འདིར་མ་བསྟན་རོ། རེད་རེད་རེད། ད་དེ་ག་འདྲས་བསྟན་གྱི་རེད། ད་ཕུང་པོ་ལ་བརྟེན་ནས་བཏགས་པ་ཡིན་སོང་ཙང་ཨ་ནི་རེད་བ། ཕུང་པོ་ལ་བརྟེན་ནས་བཏགས་པ་ཡིན་སོང་ཙང་བཏགས་པ་ཙམ་ཡིན་ཙང་བདག་དེ་ཕུང་པོ་མ་རེད། ཕུང་པོ་བདག་མ་རེད། དཔེར་ན་ཤིང་རྟ་དེ་རང་གི་ཡན་ལག་ལ་བརྟེན་ནས་བཏགས་པ་ཡིན་ཙང་ཤིང་རྟ་དེ་ཤིང་རྟ་ཡན་ལག་བཞག་ཐུབ་མ་རེད། བདག་ཅེས་བྱ་བའི་རྡུལ་གྱི་སེམས་ཁྱོད་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་སེམས་ཅན་ཡོད་མ་ཡིན་ཟེར་ནས་གཅིག་བསྟན་གྱི་རེད་བ། རེད་རེད། ད་འདི་ཨ་ནི་ཚིག་དེ་ག་འདྲས་བསྟན་གྱི་རེད་ཡ། བསྟན་སྟངས་ཅིག་ད་དོན་དག་རྡོག་རྡོག་དེར་རང་གི་གདགས་གཞི་ལ་བརྟེན་ནས་རེད་བ། གདགས་གཞི་ལ་བརྟེན་ནས་གདགས་གཞི་དེ་བཞག་པ་ཡིན་སོང་ཙང་ཨ་ནི་བཏགས་གཞི་བདག་བདག་ཅེས་བྱ་བའི་རྡུལ་གྱི་སེམས་ཁྱོད་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་སེམས་ཅན་ཡོད་མ་ཡིན་ཟེར་དེ་བདག་རང་བཞིན་གྱིས་གྲུབ་པ་དེ་མེད་པ་བསྟན་གྱི་རེད་བ། ཤོ་ལོ་ཀ་དང་པོ་དེ་ཡིས་ད་བདག་རང་བཞིན་གྱིས་གྲུབ་པ་མེད་པ་བསྟན་རེད་བ། ད་བདག་རང་བཞིན་གྱིས་མེད་པར་གྲུབ་པ་བསྟན་སྟངས་ཅིག་ག་འདྲ་རེད། བདག་རང་བཞིན་གྱིས་གྲུབ་པ་མེད་གསུང་གི་ཡོད་རེད་བ། ཤོ་ལོ་ཀ་དང་པོ་དེ་གིས། གཉིས་པ་དེ་གིས་རང་བཞིན་གྱིས་གྲུབ་པ་མེད་ན་ཡང་ཕུང་པོ་ལ་བརྟེན་ནས་བཏགས་ཐུབ་ཀྱི་ཡོད་རེད་ཟེར། ད་དོན་དག་དུ་རུ། བདག་ཅེས་བྱ་བའི་རྡུལ་གྱི་སེམས་ད་ལྟ་ཚིག་ཁོ་རང་དེ་ལ་ཚིག་འགྲེལ་མ་རྒྱག་ཞིག་ད། ད་ལྟ་བདག་སེམས་ཅན་རེད་བ། ཨ་ནི་ཕ་གི་ཨ་ནི་གདགས་གཞི་ངོས་ནས་ཕར་བཏགས་པ་ཙམ་རེད་མ་གཏོགས་ཨ་ནི་ཡོད་མ་རེད། བདག་ཅེས་བྱ་བ་འདི་ཞེས་གསུངས་ཟེར་ཡ་ཅིག་འདུག་བ་རིན་པོ་ཆེ། བདག་ཟེར་ཡ་དེ་ག་རེ་ཟེར་ན་རང་གི་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་ང་ཙམ་ཅིག་ལ་བཞག་གི་རེད་མ་གཏོགས་འོག་མ་དེ་ཚོ་གི་མཚན་གཞི་ཡི་རྣམ་གཞག་བཞག་གི་ཡོད་ར། ཐལ་འགྱུར་བ་གི་དེ་འདྲ་མཚན་གཞི་ཡི་རྣམ་གཞག་དེ་འདྲ་བཞག་གི་མ་རེད། བདག་ཟེར་ཡ་དེ་རང་གི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་ཞིག་ལ་བཞག་གི་རེད། ད་དང་པོ་དེ་བདག་ཨ་ནི་ག་རེ་ཟེར་ན་བདག་རང་བཞིན་གྱིས་གྲུབ་པ་མེད་པ་བསྟན་རོ་ཡ་ཟེར་རོ། བདག་རང་བཞིན་གྱིས་གྲུབ་པ་མེད་པ་དེ་ག་འདྲས་རེད་ཟེར་ན། བདག་ཟེར་ཡ་དེ་བདག་ཅེས་བྱ་བའི་རྡུལ་གྱི་སེམས་གཅིག་ལ་བཞག་དགོས་རེད་ཟེར་ནས་ཡོད་རེད་བ། རེད་རེད། ཕུང་པོ་ཚོགས་པ་ཙམ་ལ་བརྟེན་ནས་བཏགས་པའི་ང་ཙམ་ཞིག་ལ་བཞག་དགོས་རེད་ཟེར་བ་ད། དོན་དག་རྡོག་རྡོག་དེ་རེད། བདག་ཟེར་ཡ་དེ། ཨ་ནི་དེ་རྗེས་དེ་ག་རེད། ཕུང་པོ་ཚོགས་པ་ལ་བརྟེན་ནས་བཏགས་པ་ཙམ་ཡིན་ཙང་རང་བཞིན་གྱིས་མ་གྲུབ་པ་རེད་ཟེར། ད་ལྟ་ལམ་རིམ་ཆུང་ངུ་ནང་ལ་དེ་ལ་ཚིག་འགྲེལ་ཡོད་རེད་བ། འགྲེལ་བཤད་ཡོད་རེད་བ། རེད་རེད། དེ་ག་འདྲས་ཞུ། ལ། དོན་དག་རྡོག་རྡོག་དེ་རེད་ལ། ལམ་རིམ་ཆུང་ངུ་ནང་། ལམ་རིམ་ཆུང་ངུ་ནང་ལ་ད་ལྟ་དེ་ལ་ཚིག་འགྲེལ་ཡོད་རེད་བ། རེད། གཙང་མ་གཙང་རྐྱང་ཡོད་རེད་བ། རེད། ད་དེའི་འགྲེལ་བཤད་ཇི་མ་ཇི་བཞིན་བྱ། རེད། ད་ཇི་མ་ཇི་བཞིན་དུ་འགྲོ་མི་འདུག་ལམ་རིམ་ཆུང་ངུ། དོན་དག་རྡོག་རྡོག་དེ་ལ་འདི་ཚིག་ཇི་མ་ཇི་བཞིན་དུ་འགྲོ་གི་མི་འདུག་ད་མཚན་གཞི་ན་མཚན་གཞི་ངོས་ནས་རེད་བ། བཏགས་ནས་རྙེད་ཀྱི་ཡོད་རེད་ཟེར་བ། ཐལ་འགྱུར་བ་གི། སེམས་རྙེད་ཡོད་རེད། གདགས་གཞི་ངོས་ནས་སུ། ད་ཐལ་འགྱུར་བ་དེ་ཡོད་མ། ད་ནི་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བརྗོད་པ་དང་དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཞེས་བྱ་བ་ཟེར་དེ་ག་ནས་བསྟན། བྱས་ཙང་དེ་རེད་ཟེར། ད་ཚིག་རྐང་གཉིས་པ་དང་ཚིག་རྐང་དང་པོ་གཉིས་དེ་དཔེའི་སྒོ་ནས་གསུང་གི་འདུག་བ། ད་ཚིག་རྐང་གཉིས་པ་དེ་ཤིང་རྟའི་ཡན་ལག་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བརྗོད་པ་དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་ཡ་དེ་ལ་དཔེ་དང་དོན་གཉིས་སྒོ་ནས་བསྟན་རེད་བ། ད་དཔེ་དང་དོན་གཉིས་སྒོ་ནས་བསྟན་མ་ཡིན་པ་དང་དཔེ་ག་རེ་བྱ་གི་དོན་ག་རེ་བྱ་གི། ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་དཔེ་སྦྱར། ཤིང་རྟ་དང་ཕུང་པོ་གཉིས། ཤིང་རྟ་དེ་ཡན་ལག་གི་ཚོགས་པ་ལ་བརྟེན་ནས་བཏགས་ཀྱི་རེད། ཤིང་རྟ་དང་ཤིང་རྟ་ཡན་ལག་གཉིས་དཔེ་བྱས། བདག་དང་ཕུང་པོ་གཉིས་པོ་དེ་དོན་བྱས། ཤིང་རྟ་ལ་དཔེ་ག་འདྲ་བྱ་གི་ཡོད། བྱས་ཙང་ཤིང་རྟ་དེ་རང་གི་ཡན་ལག་ལ་བརྟེན་ནས་བཏགས་པ་རེད། ཤིང་རྟ་ཡན་ལག་ཚོགས་པ་ཙམ་ལ། ཤིང་རྟ་ཡན་ལག་ཚོགས་པ་ལ་ཚོགས་པ་ཙམ་ལ་ཤིང་རྟ་བཏགས་ཀྱི་རེད། ཨ་ནི། དེ་ནང་བཞིན་བདག་ཟེར་དེ་ཕུང་པོ་ཚོགས་ཙམ་ལ། བདག་ཟེར་དེ་ཕུང་པོ་ཚོགས་པ་ཙམ་གྱི་བདག་རང་། ཕུང་པོ་ཚོགས་པ་ཙམ་ལ་བདག་ཟེར་བཏགས་ཀྱི་རེད། ཡིན་པར་ཐལ། འདོད་ཟེར། ཕར་ཕྱིན་དམ་བཅའ་ཕར་ཕྱིན། འདི་དག་ཐམས་ཅད་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། ཆོས་དང་དེ་བཞིན་ཆོས་ཉིད་ཀྱིས་ཐམས་ཅད་བསྡུས་པ་ཉིད་ཕྱིར་རོ་ཞེས་པའི་ཞུ་འདི་དགོས་པ་མ་རེད། ཨ་མ་འདྲ། ཆོས་ཉིད་ནང་། ཆོས་ཉིད་ནང་གི་རེད། གཞུང་བྱས་ན་ཡིན་ན་ད་ལྟ་བྱམས་ཆོས་སྡེ་ལྔ་གི་ནང་ལོགས་ལ་བཞི་པ། ཨ་ནི་ཆོས་དང་ཆོས་ཉིད་ཀྱི་རྣམ་པ་འབྱེད་པ་ཟེར་ར། ད་མ་ཡིན་པ་ད་ཡ་ཆོས་དང་ཆོས་ཉིད་ཀྱི་རྣམ་པ་འབྱེད་པ་བཤད་པ་མ་ཡིན་པ་ད་དེ་གི་ཡ་བརྗོད་བྱ་གཙོ་བོ་ལ་ག་རེ་བཞག། ད་བརྗོད་བྱ་གཙོ་བོ་དེ་ཨ་ནི་ཆོས་དང་ཆོས་ཉིད་གཉིས་བཞག། ཆོས་འཁོར་བ་དང་ཆོས་འཁོར་བ་ཟེར་མཁན་དེ་ལ་ཨ་ནི་ཀུན་ནས་ཉོན་མོངས་འཇུག་བྱེད་ཟེར་ནོ་རྣམ་ཤེས་འཇུག་བྱེད་གཉིས་བཞག། ད་དེའི་སྟེང་དུ་ཨ་ནི་ཆོས་ཉིད་ཆོས་དེའི་གི་སྟེང་དུ་ཆོས་ཉིད་དེ་ལ་ད་ནང་བཞིན་ང་ཚོ་རྒྱུ་མཚན་དེ་བཞིན་འོ་དེ་བཞག་པ་རེད། ད་ཡ་འཁོར་འདས་གཉིས་པོ་དེ་བཞག་ར། འོ་འཁོར་འདས་གཉིས་རེད། ད་འཁོར་འདས་གཉིས་པོ་དེ་མ་བཤད་འོ་དེ་ཡོད་ནི་ག་རེ་ས་བཅད་གསུམ་གི་ནང་བཤད་ར། མདོ་བསྟན་པ་རྒྱས་པར་བཤད་པ་དེ་དག་གི་དཔེ་བསྟན་པ་ཟེར། ད་མདོ་བསྟན་པ་དེ་ལ་ད་ལྟ་རྩ་བ་དེ་ར། རེད་རེད་རེད། དེ་དག་ཐམས་ཅད་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། འོ་དེ། ཆོས་དང་དེ་བཞིན་ཆོས་ཉིད་ཀྱིས་ཐམས་ཅད་བསྡུས་པ་ཉིད་ཕྱིར་རོ་ཟེར། ཞེས་ཡིན་ནི་ག་རེ་ད་དེ་གི་འདྲེན་པ་འདྲ་བ་དེ་ག་རེ། རེད་རེད་ད། ད་ལྟ་འདི་གི་ཨ་ནི་ཆོས་ཉིད་ནང་བཞིན་འདི་གི་བརྗོད་བྱ་དེ་མ་མདོར་བསྡུས་པ་ཡིན་ན། གསུང་རབ་འདི་ཡི་བརྗོད་བྱ་འདི་དག་ཐམས་ཅད་མདོར་བསྡུས་ན། ཆོས་ཉིད་གཉིས་སུ་ཨ་ནི་འཁོར་འདས་གཉིས་སུ་འདུས་པ་ཤེས་པར་བྱ་སྟེ། འཁོར་བ་དང་རེད་རེད་རེད། ཆོས་འཁོར་བ་དང་ཆོས་ཉིད་མྱ་ངན་ལས་འདས་པ་འོ་དེ་གཉིས་པ་གཉིས་པ་རེད། ཤེས་བྱའི་གནས་ཐམས་ཅད་བསྡུས་པ་ཉིད་ཀྱི་ཕྱིར་རོ་ཟེར་ར་རེད། འོ་དེ་རེད། ད་དེ་ཡང་མདོ་བསྟན་པ་དེ་ར། ད་རྒྱས་པར་བཤད་པ་དེ་ལ་མ་བཤད་འོ་དེ། འཁོར་བའི་ཆོས་རྒྱས་པར་བཤད་པ་དང་མྱང་འདས་ཀྱི་ཆོས་རྒྱས་པར་བཤད་པ་གཉིས་བཤད་ར། ད་དེ་ནང་ལ་རྣམ་པ་དྲུག་དྲུག་སྒོ་ནས་མ་བཤད་ར། རེད་རེད་རེད། ད་དེ་ཡང་དང་པོ་ཡང་འཁོར་བའི་ཆོས་ཡང་རྣམ་པ་དྲུག་གི་སྒོ་ནས་བཤད་པ་མ་ཡིན་པ་དང་ཡང་དེ་བསྟན་པའི་རྩ་བ་དེ་ག་རེད། ཡོད་རེད་རེད། རྣམ་པ་དྲུག་གི་ཆོས་རྣམས་ནི་རབ་ཏུ་རྒྱས་པར་ཤེས་བྱ་སྟེ། རྣམ་པ་དྲུག་གི་སྒོ་ནས་རྣམ་པ་དྲུག་གི་ཤེས་བྱ་སྟེ། རྣམ་པ་དྲུག་གི་ཆོས་རྣམས་ལ། རྣམ་པ་དྲུག་གི་ཆོས་རྣམས་ལ། རབ་ཏུ་རྒྱས་པར་ཤེས་བྱ་སྟེ། ཨ་ནི་མཚན་ཉིད་གྲུབ་པ་བྱས་པ་ཡིས། འགྲོ་བ་གཅིག་ཏུ་ཐ་དད་མ་ཡིན་ཞིང། གཅིག་ཏུ་ཐ་དད་མ་ཡིན་ཞིང། གནས་དང་ཐུན་མོང་ཐུན་མོང་དུ། གནས་དང་རྣམ་པ་དྲུག་གི་ཆོས་རྣམས་ལ་འཇུག་པ་བླ་ན་མེད་པ་དང་། མཚན་ཉིད་གྲུབ་པ་དང་། གཅིག་དང་ཐ་དད་མ་ཡིན། གནས་དང་ཐུན་མོང་ཐུན་མོང་མིན། གཟུགས་དང་འཛིན་པ་གཟུང་བ་དང་འཛིན་པ་དང་། འོ་དེ་ཡིན་པ་དེ། སོ་སོ་དེ་བསྟན་ར། ད་དེ་གི་རྣམ་པ་དྲུག་གི་སྒོ་ནས་ཡ་འཁོར་བའི་ཆོས་ཡ་གཏན་ལ་ཡ་འབེབས་ཚུལ་མེད་པའི་ཤར། ཡོད་དེ། ད་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་བཤད་འགྲོ་ར་བ། ད་དང་པོ་དེ་ལ་ག་རེ་རེད་ཟེར་ན་མཚན་ཉིད་ཐུན་མོང་བའི་ཆོས་བརྒྱད་འགྲོ་བ། མཚན་ཉིད་དེ་རེད། ད་རྣམ་པ་དྲུག་གི་ཆོས་ཨ་རེད། ཐོས་བསམ་གྱིས་གཏན་ལ་འབེབས་པའི་སྒོ་ནས་འཇུག་པ་བླ་ན་མེད་པ། འཇུག་པ་བླ་ན་མེད་པ་རྣམ་པ་དྲུག་གི་གཏན་ལ་ཕབ་པ་ཡིན་ན། མཚན་ཉིད་དང་གྲུབ་པ་དང་གཅིག་དང་ངེས་པར་འབྱེད་པ་དང་། གནས་ཐུན་མོང་དང་ཐུན་མོང་མ་ཡིན་པ་དང་། གཟུང་བ་དང་འཛིན་པ་ཡིན། སྣང་བ་མེད་པ་ལ་རབ་ཏུ་འཇུག་པའི་རྣམ་པ་དྲུག་གི་སྒོ་ནས་གནས་འབྱུང་ཕྱིར་ཟེར་ཨ་རེད། འོ་འཇུག་པ་ཡིན་ཟེར། ད་དེ་ཡ་ད་ལྟ་ཡ་དེ་འགྲིག་པ་བྱས། ད་མ་ཡིན་པ་ད་ཡ་ད་ལྟ་དེ་ནང་ལ་ཡ་རྣམ་པ་དྲུག་གི་ནང་ལོགས་ལ་ཨ་ནི་བཞི་པ་དང་ལྔ་པ་གཉིས་པ་དང་ཐུན་མོང་དང་གནས་ཐུན་མོང་དང་ཐུན་མོང་མ་ཡིན་པ། ཐུན་མོང་ཐུན་མོང་མ་ཡིན་པ། ད་ཞེས་པ་གསུངས་འདུག་ཨ། རེད་རེད། ད་ཐུན་མོང་དང་ཐུན་མོང་མ་ཡིན་པ་རྣམ་པ་ཟེར་དེ་གང་ཡང་། ད་གནས་པ་ཐུན་མོང་དང་ཐུན་མོང་མ་ཡིན་པ་ལ་ཡང་གཉིས་ཤིག་ཡོད་རེད། རེད་རེད་རེད། ད་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཤིག་ད་དེ་འོག་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པ་ཞེས་པ་ནི། ཀུན་གཞི་གི་སྟེང་ལ་བཞག་པའི་བག་ཆགས་ཀྱི་དབང་གིས་སྣང་བ་ཡི་འབྱུང་བ་ཙམ་ཡིན་པའི་ཕྱིར། འོ་དེ་རེད་རེད། ཀུན་གཞི་གི་སྟེང་དེ་བག་ཆགས་ནུས་པའི་སྣང་བ་ཙམ་ཡིན་ཙང་དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཤིག་ཐུན་མོང་མ་ཡིན་པ་ཟེར་བ་དེ་ཀུན་གཞི་གི་སྟེང་ལ་བཞག་པའི་བག་ཆགས་དེ་ཡི་སྣང་བའི་ནི་གར་འབྱུང་བ་ཙམ་བཞག་གི་རེད། འོ་དེ་རེད་རེད། དེ་དེ་ད་ཟེར་བ་མ་ཡིན་པ་ལ་ཀུན་གཞི་གི་སྟེང་ལ་བཞག་པའི་བག་ཆགས་དེ་ལ་བག་ཆགས་གསུམ་ཡོད་ར། རེད་རེད་རེད། ད་གནས་ཀྱི་ཐུན་མོང་བ་དེ་ལ་གནས་ཀྱི་འཇིག་རྟེན་སེམས་ཅན་གྱི་སྐྱེ་བ། སེམས་ཅན་གྱི་སྐྱེ་བ། ད་དེ་འོག་རྒྱས་པ་ར། ད་དེ་འོག་འོ་དེ་ཚོ་གང་ག་ནི་ཕྱི་འགྲོས་ལ་ཐུན་མོང་བ་དེ་ཡིན། ད་དེ་ཡང་ཀུན་གཞི་གི་སྟེང་ལ་བཞག་པའི་བག་ཆགས་དེ་ཡི་དབང་གིས་ནི་གར་སྣང་བ་དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་སྣ་ཁ་ཤས་ཀྱི་ཟེར་ར། འོ་རེད། ད་མ་ཡིན་པ་ད་ཡ་ད་ལྟ་འདི་ལ་ཡ་བག་ཆགས་དེ་ཨ་རེད། ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་དང་བག་ཆགས་སད་སྟོབས་ཀྱིས་གྲུབ་པ་ལ་ཁྱད་པར་ཡོད་དམ་མེད། ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་དང་ནི། བག་ཆགས་སད་སྟོབས་ཀྱིས་གྲུབ་པ་ཡིན་གཅིག་པ་ཡིན་པ་འདོད། གཅིག་པ་ཡིན་པ་འདོད་ཟེར་ཡ་རེད། དང་པོ་གཅིག་པ་ཡིན། གཅིག་པ་ཡིན་ར། ད་མ་ཡིན་པ་ད་ཡ་ཤེས་པའི་བདག་ཉིད་ཙམ་གྱིས་གྲུབ་པའི་ཡ་དོན་གཅིག་དང་། ཡ་ཤེས་པ་དེ་གི་གཟུང་བྱ་ཐུན་མོང་བའི་དོན་བཞག་ད། ཡ་ཡ། ད་ཤེས་པའི་བདག་ཉིད་ཙམ་དུ་གྲུབ་ཟེར་ཏེ་ཤེས་པ་དེ་གི་སྣང་ཆ་ཙམ་དུ་སྣང་ཆ་ཙམ་དུ་གྲུབ་མེད་ད། ཤེས་པ་དེ་གི་སྣང་ཆ་ཙམ་དུ་གྲུབ་ཟེར་ན་ཤེས་པ་དེའི་བདག་ཉིད་དུ་ཤེས་པ་དེ་གི་བདག་ཉིད་ཙམ་དུ་གྲུབ་པ། ད་ཤེས་པ་དེ་གི་ཡ་ཐུན་མོང་མ་ཡིན་ཐུན་མོང་བའི་གཟུང་བྱ་ཟེར་ད་གང་ལྟར། རེད་རེད་རེད། ད་ཐུན་མོང་དང་ཐུན་མོང་མ་ཡིན་པའི་གཟུང་བྱ་ཟེར་མཁན་དེ་སྤྱིར་བཏང་ནས་རྟོག་མེད་ལ་བཏགས་ཀྱི་རེད་ད་རོ། རྟོག་མེད་གང་ཞིག་ཟེར་རོ། འདོད། རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན་དང་ཐུན་མོང་བ་ཁོ་རང་སྣང་ཚུལ་དེ་ཡོད་པ་དེ་ལ་ཐུན་མོང་བའི་གཟུང་བྱ་ཟེར། ཤེས་པ་གཉིས་ཀྱི་ཡུལ་དུ་རེད་བ། རང་དང་རྒྱུད་ཐ་དད་པའི་ཤེས་པ་ཡོད་དེ་མཐོང་ཉིད་ཀྱི་རང་ཉིད་དང་རྒྱུད་ཐ་དད་པའི་གང་ཟག་གཞན་དང་ཐུན་མོང་བ་མཐོང་བའི་མཐོང་བྱེད་མཐོང་མཁན་དེ་ལ་ཨ་ནི་ག་རེ་རེད་ཟེར་ན་གཟུང་བྱ་ཐུན་མོང་བ། གཟུང་བྱ་ཐུན་མོང་བ། ཨ་ནི་ཐུན་མོང་མ་ཡིན་པའི་ཁོ་རང་གི་བག་ཆགས་སད་སྟོབས་ཀྱིས། ཨ་ནི་རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན་གྱིས་མཐོང་མི་ཐུབ་པའི་གི་ཨ་ནི་དེ་འདྲའི་གི་ཨ་ནི་གཟུང་བྱ་དེ་ལ་གཟུང་བྱ་ཐུན་མོང་མ་ཡིན་པ། ཨོ་དེ། ད་ཡིན་ན་ཡ་དཔེར་ན་ཡ་ཨ་རེད། ཡ་སྔོན་པོ་ལྟ་བུ་དེ་ཆོས་ཅན། སྔོ་འཛིན་མིག་ཤེས་ཀྱི་ཡ་བདག་ཉིད་དུ་གྲུབ་ཕྱིར། འདོད། ཁྱབ་པ་མ་བྱུང་། སྔོན་པོ་སྔོ་འཛིན་མིག་ཤེས་ཀྱི་བདག་ཉིད་ཙམ་དུ་གྲུབ་འདོད་ཟེར། ཡ་ཡིན་ན་ཡ་སྔོན་པོ་དེ་ད་ཡ། སྔོ་འཛིན་མིག་ཤེས་ཆོས་ཅན། ཁྱོད་ཀྱིས་རྟོགས་ཟེར་ན། ཁྱོད་ཀྱི་བདག་ཉིད་སུ་གྲུབ་ཁྱབ་ཕྱིར། ཁྱོད་ཀྱིས་རྟོགས་ན། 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 ཨ་ནི། སྔོ་འཛིན་མིག་ཤེས་ཀྱིས་རྟོགས་ན། ཡ་ཁྱོད་ཀྱིས་རྟོགས་ན། ཡ་ཁྱོད་ཀྱི་བདག་ཉིད་སུ་གྲུབ་མ་ཁྱབ་ཐལ། འདོད། འདོད་ཟེར། ཤོ། ཡོད་རེད་ཡོད་རེད། དཔེར་ན། སྔོ་འཛིན་མིག་ཤེས་ཀྱིས་རྟོགས་ན། དཔེར་ན། སྔོ་འཛིན་མིག་ཤེས་ཀྱིས་ཡ་སྣང་ཆ་སུ་གྲུབ་མ་ཁྱབ། ཨ་ནི་རས་སྔོན་པོ་ལྟ་བུ་ཆོས་ཅན། རས་སྔོན་པོ་ལྟ་བུ་དེ་ཆོས་ཅན། སྔོ་འཛིན་མིག་ཤེས་ཀྱིས་ཡ་བདག་ཉིད་སུ་མ་གྲུབ་སྟེ། མ་གྲུབ་པ་དང་སྔོ་འཛིན་མིག་ཤེས་བདག་ཉིད་སུ་གྲུབ་སོང་ན་སྔོན་པོའི་སྤྱི་ལྡོག་ནས་བཞག་དགོས་པ་ཡིན་པས། ག་རེ། སྔོན་པོའི་སྤྱི་ལྡོག་རེད་ད་རེད་ད་རེད། སྔོ་འཛིན་མིག་ཤེས་བདག་ཉིད་ཙམ་དུ་གྲུབ་སོང་ན་སྔོ་འཛིན་མིག་ཤེས་ཁོ་རང་གི་བདག་ཉིད་སུ་མ་ཆགས་པས་རེད། མ་ཆགས་ན། དཔེར་ན་སྐྱེས་བུ་ལྷས་བྱིན་གྱིས་སྔོ་འཛིན་མིག་ཤེས་ཀྱིས། སྔོན་པོ་དེ་ཆོས་ཅན། སྐྱེས་བུ་ལྷས་བྱིན་གྱིས་ཡ་སྔོ་འཛིན་མིག་ཤེས་ཀྱིས་ཡ་བདག་ཉིད་སུ་མ་གྲུབ་པར་ཐལ། འདོད་ཟེར། ཁོ་ཚོ་མ་གྲུབ་ན། སྔོན་པོ་དེ་ཆོས་ཅན། སྐྱེས་བུ་ལྷས་བྱིན་གྱིས་ཡ་སྔོ་འཛིན་མིག་ཤེས་ཀྱིས་ཡ་བག་ཆགས་སད་སྟོབས་ཀྱིས་སྣང་བ་མ་ཡིན་པར་ཐལ། འདོད། འདོད་ཟེར། མ་ཡིན་ན་དེ་ཡི་ཡ། གཟུང་བྱ་ཐུན་མོང་བ་མ་ཡིན་པར་ཐལ། ཅི་ཕྱིར་ཟེར། གཟུང་བྱ་ཐུན་མོང་བ་ཡིན་ན། སྔོན་པོ་དེ་ཆོས་ཅན། སྐྱེས་བུ་ལྷས་བྱིན་གྱིས་སྔོ་འཛིན་མིག་ཤེས་ཀྱིས་གཟུང་བྱ་ཐུན་མོང་བ་ཡིན་པར་ཐལ། འདོད། འདོད་ཟེར། ལྷས་བྱིན་སྔོ་འཛིན་མིག་ཤེས་སྣང་གི་རེད། སྣང་འདོད། སྔོན་པོ་སྔོན་པོ་ཁོ་ན་རེད་ད། སྔོན་པོ་དེ་བདག་ཉིད་དུ་གྲུབ་མ་ཁྱབ། སྣང་ར། སྣང་ན་ཡ་བག་ཆགས་སད་སྟོབས་ཀྱིས་སྣང་བ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར། ཁོ་གི་བག་ཆགས་སད་སྟོབས། ཁོ་རང་གི་བག་ཆགས་སད་སྟོབས་གྲུབ་པ་མ་ཡིན་ཟེར། སྔོན་པོ་དེ་ཆོས་ཅན། སྔོན་པོ་ཆོས་ཅན་རེད་ད། སྐྱེས་བུ་ལྷས་བྱིན་གྱིས་སྔོ་འཛིན་མིག་ཤེས་ཀྱིས་བག་ཆགས་སད་སྟོབས་ཀྱིས་མ་སྣང་བར་ཐལ། བག་ཆགས་སད་སྟོབས་གྲུབ་པ་མ་ཡིན་པ་དེ་འདོད་ཟེར། སྔོ་འཛིན་མིག་ཤེས་ཀྱི་བག་ཆགས་སད་སྟོབས་ག་རེ་ཟེར། བག་ཆགས་སད་སྟོབས་ཀྱིས་སྣང་བའི་ཕྱིར། ཁྱབ་པ་མ་ཁྱབ་པ་མ་ཁྱབ། བག་ཆགས་སད་སྟོབས་ཀྱིས་སྣང་ན་ཁོའི་བག་ཆགས་སད་སྟོབས་ཀྱིས་ཁྱབ་པ་མ་ཁྱབ་རེད་ད། གྲུབ་པ་རྟགས་མ་གྲུབ་ཟེར། བག་ཆགས་སད་སྟོབས་མ་གྲུབ་པར་ཐལ། འདོད་ཟེར། མ་གྲུབ་ན། ཁྱོད་ཀྱི་བདག་ཉིད་སུ་གྲུབ་པའི་ཡ་ཆོས་མེད་པར་ཐལ། ཅི་ཕྱིར་ཟེར། ཤོ། ཁོ་རང་ཐུན་མོང་མ་ཡིན་པའི་མཐོང་བྱ་ཅིག་སྔོན་པོ་དེ་ཆོས་ཅན། སྔོན་པོ་དེ་ཆོས་ཅན། ཁོ་རང་ཐུན་མོང་མ་ཡིན་པའི་མཐོང་བྱ་ཅིག་ཡ་ཡིན་ན་ཡ། སྔོན་པོ་དེ་ཆོས་ཅན། ཡ་ཁྱོད་ཀྱི་ཐུན་མོང་མ་ཡིན་པའི་མཐོང་བྱ་ཅིག་མ་ཡིན་པར་ཐལ། འདོད་ཟེར། མ་ཡིན་ཏེ། ཐུན་མོང་ཡིན་ཕྱིར། རང་དང་རྒྱུད་ཐ་དད་པའི་གང་ཟག་གཞན་གྱིས་ཡང་སྣང་ཡོད། མཐོང་བའི་ཕྱིར། གང་ཟག་གཞན་གྱིས་སྣང་རྒྱུད་ཐ་དད་པའི་གང་ཟག་གཞན་གྱིས་སྣང་སོང་ན། ཁྱོད་ཀྱི་ཐུན་མོང་མ་ཡིན་པའི་ཡ། མཐོང་བ་མ་ཡིན་པའི་ཕྱིར་ཐལ། འདོད་ཟེར། ཁྱོད་ལ་ཡ། ཁྱོད་ལ་ཡ། ཐུན་མོང་དང་ཐུན་མོང་མ་ཡིན་པའི་དེ་ཚོ་དེ། བག་ཆགས་སད་སྟོབས་ཀྱིས་སྣང་བ་ལ་བཏགས་པ་མ་ཡིན་པར་ཐལ། དེ་ཙམ་གྱིས་མ་ཡིན་པ། བག་ཆགས་སད་སྟོབས་ཙམ་མ་ཡིན། སྣང་བ་ཙམ་མ་ཡིན། སྣང་བ་ཙམ་བཞག་ན་སྣང་བ་ཙམ་གྱིས་མ་ཡིན། འདོད། འདོད་ཟེར། ཁྱོད་ལ་ཡ། སྔོན་པོ་དེ་ཆོས་ཅན། དཔེར་ན་ཐུན་མོང་མ་ཡིན་པའི་ཡ། ག་ཚོད་སྣང་གྲགས་བྱེད་པའི་སྔོན་པོ་དེ་ཆོས། ཡོད་རེད་ཡོད་རེད། སྐྱེས་བུ་ལྷས་བྱིན། སྐྱེས་བུ་ལྷས་བྱིན་ཁོ་རང་གི། སྐྱེས་བུ་ལྷས་བྱིན་གྱི་བག་ཆགས་སད་སྟོབས་ཀྱིས་སྔོན་པོ་དེ་ཆོས་ཅན། གྲུབ་པའི་སྔོན་པོ་དེ་ཆོས་ཅན། སྐྱེས་བུ་ལྷས་བྱིན་རང་ཉིད་ལ་སྣང་བའི་སྔོན་པོ་དེ་ཆོས་ཅན། སྐྱེས་བུ་ལྷས་བྱིན་གྱི་སྔོ་འཛིན་མིག་ཤེས་དང་ལྷན་ཅིག་དམིགས་ངེས་སུ་སོང་བའི་སྔོན་པོ་དེ་ཆོས་ཅན་ཟེར། ཆོས་ཅན། འོ་དེ་དེ། སྐྱེས་བུ་ལྷས་བྱིན་གྱི་སྔོ་འཛིན་མིག་ཤེས་ཀྱི་སྣང་ཆ་ཙམ་དུ་གྱུར་པའི་སྔོན་པོ་དེ་ཆོས་ཅན། དེ་ཡ་ཆོས་ཅན་ཡ། གང་ཟག་རྒྱུད་ཐ་དད་པའི་གཞན་ལ་མི་སྣང་བར་ཐལ། རང་དང་སེམས་ཅན་གཞན་ལ་མི་སྣང་བར་འདོད། ཁྱོད་དང་རྒྱུད་ཐ་དད་པའི་ཡ་སངས་རྒྱས་འཕགས་པ་ལ་མི་སྣང་བར་ཐལ། ཅི་ཕྱིར། ཅི་ཕྱིར། རང་ཉིད་ལ་ཚང་། རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན་ལ་མི་སྣང་བར་འདོད། གང་ཟག་གཞན་ལ་སྣང་བར་ཐལ། རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན་ལ་སྣང་བར་འདོད་ཟེར། གང་ཟག་གཞན་ལ་སྣང་བར་འདོད་ཟེར། ཁྱོད་དང་རྒྱུད་ཐ་དད་པའི་གང་ཟག་རྒྱུད་ལ་ཡ་སྣང་བ་ཡོད་པར་ཐལ། འདོད་ཟེར། སངས་རྒྱས་སྣང་བའི་ཕྱིར། སངས་རྒྱས་ར་དེ་དོན་འབྲས་བུ་སྣོན་གྱི་མ་ཐོབ་པའི་སྐབས་ཟེར་བ་ཡིན་ལ་འདུག་རྣམ་པར་རིག་པ་དེ་བཞིན་རྣམ་པར་རིག་པ་དེ་བཞིན་སྣང་ཆོག་མ་རེད། ངེས་པ་སྣང་ཉིད་ཐོབ་ཐལ་ཐོབ་རེད་ལ། ལ། ཐུན་མོང་མ་ཡིན་པའི་གཟུང་བྱ་མ་ཡིན་པར་ཐལ། ཅི་ཕྱིར། མ་ཡིན་པར་ཐལ། རང་དང་རྒྱུད་ཐ་དད་པའི་གང་ཟག་རྒྱུད་ལ་སྣང་བ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། སངས་རྒྱས་འཕགས་པ་སྣང་ན་མ་ཁྱབ་རེད་ད། རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན། རང་དང་རྒྱུད་ཐ་དད་པའི་གང་ཟག་གི་རྒྱུད་ལ་སྣང་བ་ཡོད་པ་དང་མེད་པ་དེ་དེ་གི་དོན་མ་ཡིན་པར་ཐལ། འདོད། སེམས་ཅན་གཞན། རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན། རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན་གྱི་ལ་ཨ་ནི་སྣང་སོང་ན་ཐུན་མོང་བ་ཆགས་འགྲོ་གི་རེད། རང་དང་། སེམས་ཅན་གཞན་ལ་སྦྱར་བ་ཡིན་ཀྱང་རང་དང་རྒྱུད་ཐ་དད་པའི་གང་ཟག་གི་སྣང་བ་དང་སྣང་བ་མེད་པར་སྦྱར་བ་མ་ཡིན་པར་ཐལ། འདོད། སངས་རྒྱས་འཕགས་པ་ཁྱབ་པ་ཡོད་མ་རེད་ད། མ་ཡིན་ན་ཡ། སངས་རྒྱས་འཕགས་པ་ལ་སྣང་བ་ལ་བག་ཆགས་སད་པ་ལ་ལྟོས་མི་དགོས་པའི་ཕྱིར། ལ་ལ། ད་ཡིན་ན་ཡ་ཟེར་བ། ཡ་རང་གི་ཐུན་མོང་མ་ཡིན་པའི་ཡ་མཐོང་བྱ་བྱེད་པའི་དངོས་པོ་ཅིག་ཡོད་པར་ཐལ། འདོད། ཡོད་ན་ཡ་གདུལ་བྱ་དང་བཅས་ཀྱི་ཐུན་མོང་མ་ཡིན་པའི་མཐོང་བྱ་བྱེད་པའི་དངོས་པོ་ཅིག་ཡོད་པར་ཐལ། འདོད། གདུལ་བྱ་དང་བཅས་ཐུན་མོང་མ་ཡིན་པའི་མཐོང་བྱ་བྱེད་པའི་ཡ་དཔེར་ན་འདུ་ཁང་ཅིག་ཡོད་པར་ཐལ། འདོད། ཡོད་འདོད། ཡོད་འདོད། འདོད་འདོད། མིག་གི་གཙུག་ལག་ཁང་དེ་ཡ་རང་དང་རྒྱུད་ཐ་དད་པའི་གང་ཟག་མི་སྣང་བར་ཐལ། འདོད། སེམས་ཅན་གཞན་ལ་མི་སྣང་། ཐུན་མོང་མ་ཡིན་པ་མཐོང་བྱ་དེ་རེད་ད། རང་དང་རྒྱུད་ཐ་དད་པའི་གང་ཟག་སེམས་ཅན་གཞན་ལ། རྒྱུད་ཐ་དད་པ་ལ་ཤེས། སངས་རྒྱས་ལས་གཞན་པ་ལ་མི་སྣང་བར་འདོད་ཟེར། སེམས་ཅན་གཞན་ལ་མི་སྣང་བར་ཐལ། འདོད། སེམས་ཅན་གཞན་ལ་མི་སྣང་བར་འདོད། རང་དང་རྒྱུད་ཐ་དད་པའི་སེམས་ཅན་གཞན་ཡ་དེ་ལ་ལོངས་སྤྱོད་པ་མེད་པར་ཐལ། འདོད། འདོད་ཟེར་ད་ཅི། ཡང་ན་ཡ་མེད་ལ། མེད་ན་གདུལ་བྱ་དང་བཅས་ཀྱི་ཐུན་མོང་མ་ཡིན་པའི་མཐོང་བྱ་བྱེད་པའི་གཙུག་ལག་ཁང་དེ་ཡ་སྟོང་པ་ཡིན་པར་ཐལ། ཅི་ཕྱིར། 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 སྟོང་པ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། དེ་ནང་ལ་ཡ། དེ་ནང་ལ་ཡ་གདུལ་བྱ་དང་བཅས་པ་ལས་གཞན་པའི་གང་ཟག་མེད་པར་ཐལ། ཅི་ཕྱིར་ཟེར། སངས་རྒྱས་འཕགས་པ། ལོངས་སྤྱོད་པ་མེད་ཟེར། སངས་རྒྱས་ཡོད་ཆོག་གི་རེད་དེ་ཚོ། འདུ་ཁང་ནང་ལ་ཡོད་པ་དེའི་ཚེ། ང་རང་གི་མཐོང་བྱ་ཡོད་རེད། དེ་ཉིད་མཚུངས་ཆོས་དང་ལྡན་མི་དེ། གདུལ་བྱ་དང་བཅས་ཀྱི་ཐུན་མོང་མ་ཡིན་པའི་མཐོང་བྱ་བྱེད་པའི་གཙུག་ལག་ཁང་ནང་ལ། ཡ་སངས་རྒྱས་འཕགས་པ་དང་གདུལ་བྱ་དང་བཅས་གཉིས་མ་གཏོགས་མེད་པར་ཐལ། ཅི་ཕྱིར་ཟེར། སེམས་ཅན་གཞན་ཡོད་ཟེར། ཡོད་ཡོད་ཡོད་རེད། འདུ་ཁང་ནང་ལ་ཡོད་པ་དེའི་ཚེ་ཁོ་ལ་ཡོད་འགྲོ་རེད་ཟེར། ལོངས་སྤྱོད་པ་མ་རེད་ཟེར། སེམས་ཅན་གྱི་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། སེམས་ཅན་གྱི་ཡོད་ན་དེ་ནི་སེམས་ཅན་དེ་གིས་ཡ་ཁྱོད་ལ་ཡ་ལོངས་སྤྱོད་པ་ཡོད་པའི་ཕྱིར། ལོངས་སྤྱོད་ཡོད་རྟགས་མ་གྲུབ་ཟེར། ལོངས་སྤྱོད་པ་མེད་ན་དེ་ཕྱིར་འདུ་ཁང་ནང་ལ་བསྡད་པ་དེའི་ཚེ་ཐུན་མོང་མ་ཡིན་པའི་མཐོང་བྱ་གྱུར་པའི་འདུ་ཁང་ནང་ལ་བསྡད་ཟེར་གྱི་རེད་ཟེར། གདུལ་བྱ་དང་བཅས་པ་ལ་རྒྱུད་ཐ་དད་པའི། ལོངས་སྤྱོད་ཟེར་གྱི་མ་རེད་ཟེར། གདུལ་བྱ་དང་བཅས་པ་ལ་རྒྱུད་ཐ་དད་པའི། སོ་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 ལ་ཐུན་མོང་མ་ཡིན་པའི་མཐོང་བྱ་རེད་བ་རེད། ལ་ལ། དེ་ནི་གི་གཙུག་ལག་ཁང་དེ་ནང་ལ་གདུལ་བྱ་དང་བཅས་པ་ལས་གཞན་པའི། སྤོམ་ར་བློ་བཟང་ཆོས་འཕེལ། སྤོམ་པ་ པ་མ་ཡིན་མི་སྟོང་མིན། དེ་ལྟ་བས་ན་ཐམས་ཅད་ཤེས། ཡོད་པས་མེད་པས་ཡོད་པས་ན། དེ་ནི་དབུ་མའི་ལམ་ཡིན་ནོ་ཟེར་ཡ་ཞིག་ཡིན་དགོས་མ་རེད་པས། ཨོ་ད་དེ་དབུས་མཐའི་ཚིག་ཡིན་པ་འདོད་ཟེར། རེད། དབུས་མཐའ་རྣམ་འབྱེད་རེད། རེད་ཨ། ད་དབུས་མཐའ་རྣམ་འབྱེད་རེད། རེད་རེད། ད་ལྟ་འདི་དབུས་མཐའ་རྣམ་འབྱེད་ཟེར་མ་ཡིན་པ་ད་རེད། ད་ལྟ་འདི་གི་དབུས་མཐའ་རྣམ་འབྱེད་ག་རེ་ཟེར་གི་ད། ད་ཚད་མེད། ད་ཡང་དག་མ་ཡིན་ཀུན། ཡོད་མེད་མེད་པའི་མཚན་ཉིད་ཀྱི་དབུས་མཐའ་རྣམ་འབྱེད་དེ་ག་རེ་བཤད་གི་འདུག་མཚན་ཉིད་དྲུག་སྒོ་ནས་བཤད་གི་འདུག་མཚན་ཉིད་དྲུག་སྒོ་ནས་བཤད་འོང་དེ། ད་ལྟ་དེ་ཡོད་མེད་ཀྱི་མཚན་ཉིད་རེད། ཡོད་མེད་ཀྱི་མཚན་ཉིད། རེད། ད་ལྟ་ག་རེ་ཟེར་ན་ད་དབུས་མཐའ་རྣམ་འབྱེད་དེ་ལ་ཡ་སྤྱིར་བཏང་གི་ཨ་ནི་ལེའུ་ལྔ་ཡི་བདག་ཉིད་ཅིག་རེད་འདུག་ཨ་རེད། ད་ལྟ་དེ་ག་རེ་ངས་ཚིག་བཙུགས་ས་དེ་ཡ་ལེའུ་ག་རེ་ག་ཟེར་རེད། ད་ལེའུ་དང་པོ་ཡོད་མེད་ཀྱི་མཚན་ཉིད། རེད། ད་ལེའུ་དང་པོ་དེ་ཨ་ནི་མཚན་ཉིད་བཤད་པ་ཟེར་རེད། ད་མཚན་ཉིད་བཤད་པ་ཟེར་དེ་ཡ་དེ་ལ་ཡ་མ་བཤད་འོང་དུས་ཨ་ནི་ག་རེ་རེད་ཟེར་ན་ད་རྩ་བའི་ཆ་ནས་མ་བཤད་འོང་དུས་ཨ་ནི་ལུས་རྣམ་གཞག་དང་ཡན་ལག་རྒྱས་བཤད་ཟེར་བཤད་འོང་ད་རེད། རེད་རེད་རེད། ད་ལུས་རྣམ་གཞག་ལྟ་བུ་དེ་ག་ནས་བཤད་འོང་ད། ད་ལུས་རྣམ་གཞག་དེ་དེ་རེད་ད། མཚན་ཉིད་གྲུབ་པ་དེ་ཁོ་ན། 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 ཨ་ནི་གཉེན་པོ་དག་ནི་བསྒོམ་པ་དང་། དེ་ཡི་གནས་དང་འབྲས་བུ་དང་། ཐར་པ་བླ་ན་མེད་པའོ་ཟེར་དེ་ཡ་དེ་ཡ་ག་རེ་ཟེར་ན་ལུས་རྣམ་གཞག་བཤད་འོང་ད་རེད། རེད་རེད་རེད་རེད། ད་དེ་ལུས་རྣམ་གཞག་གི་ཨ་ནི་གོ་རིམ་ལྟ་བུ་དེ་བཤད་སྟངས་ག་འདྲ་རེད། རེད་རེད་རེད། ད་མཚན་ཉིད་ཟེར་གི་རེད། མཚན་ཉིད་བཤད་དགོས་ར། སྤྱི་ནོར་གྱི་མཚན་ཉིད་ཀྱི་མཚན་ཉིད་བཤད། ཕྱིན་ཅི་མ་ལོག་པའི་ཤེས་པ་དང་ཆོས་རྣམས་ཀྱི་རང་གི་མཚན་ཉིད་དེ་ཤེས་དགོས་རེད། ད་ག་རེ་རེད་ཟེར་ན་ད་ལྟ་མཚན་ཉིད་མཚན་ཉིད་ཟེར་དེ་ཡ་དེ་ལ་ཨ་ནི་ཀུན་ནས་ཉོན་མོངས་ཞི་བའི་མཚན་ཉིད་དང་རྣམ་བྱང་གི་མཚན་ཉིད་ཟེར་ད། ད་ཀུན་ནས་ཉོན་མོངས་ཞི་བའི་མཚན་ཉིད་དང་རྣམ་བྱང་གི་མཚན་ཉིད་གཉིས་ཁྱད་པར་འབྱེད་པ་ལ་ཨ་ནི་ག་རེ་ཁྱད་པར་ཕྱེ་ནས་ཨ་ནི་དེ་ཁོ་ན་ཉིད་སྒྲིབ་པ་ཡོད་རེད་ཟེར་ར། སྒྲིབ་པ་ཡོད་རེད། དེ་ཉིད་སྒྲིབ་པ་ཞིག་རེད་ར། དེ་མཐོང་བ་ལ་སྒྲིབ་པ་ཞིག་སྒྲིབ་པ་ཡོད་རེད། དེ་ཁོ་ན་ག་ཟེར་དེ་ཁོ་ན། ད་སྒྲིབ་པ་དེ་མེད་པ་བྱས་པ་ལ་ག་རེ་ཟེར་ན་དེ་ཁོ་ན་དགོས་རེད། འོ་དེ་ཁོ་ན་ལ་དགོས་རེད། དེ་ཁོ་ན་ཉིད་ཞེས་ར་སྟོང་ཉིད་ཅེས། ད་སྒྲིབ་པ་དེ་ལ་བརྟེན་ནས་དེ་ཁོ་ན་ཉིད་དུ་ཉོན་མོངས་པ་སྤོང་བར་བྱེད་པ་ལ་གཉེན་པོའི་ལམ་ཞེས། འོ་དེ་བྱ་དགོས་རེད་ཟེར། གཉེན་པོ་ཞིག་རེད་ཟེར་ར། གཉེན་པོ་ཞིག་དགོས་རེད། གཉེན་པོ་དེ་ལ་རིམ་པ་གསུམ་ཞེས། འོ་ད་དེ་ནི་ཡིན་པ་ཅིག་རེད། གནས་དང་གཉེན་པོ་གང་ལ་འཇུག་པའི་གཞི། མཚན་ཉིད་སྒྲིབ་པ་དེ་ཁོ་ན། གཉེན་པོ་དག་ནི་བསྒོམ་པ་དང་། དེ་ཡི་གནས་དང་འབྲས་བུ་དང་། ཐར་པ་བླ་ན་མེད་པའོ་ཟེར་དེ་ཡ་དེ་དེ་ཡང་ཞིག་དེ་ད་ལུས་རྣམ་གཞག་ཅིག་རེད། ད་ལྟ་འདི་སྐབས་དེ་ཡན་ལག་རྒྱས་བཤད་བཤད་འོང་ད་རེད། ཡན་ལག་རྒྱས་བཤད་བཤད་འོང་དུས་ག་རེ་རེད་ཟེར་ན། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉེན་པོ་ཡོད་མ་ཡིན། སྟོང་པ་ཉིད་ན་དེ་ལ་ཡོད། དེ་ལ་ཡང་ན་དེ་ཡོད་དོ་ཟེར་ལ་དེ་བཤད་འོང་ད་རེད། ད་དེ་གི་གཙོ་ག་རེ་བསྟན་འདུག་དེ་གི་ད་ཡང་དག་པ་མ་ཡིན་པ་ཀུན་རྟོག་གཞན་དབང་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་ཡོད་རེད། ཨ་ནི་ག་ས། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ལ་རེད་བ། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དེ་ཡ་དེ་གི་ག་རེ་བསྟན་ད། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་པ་རེད། གཞན་དབང་ཨ་ནི་རང་བཞིན་གྱིས་གྲུབ་པ་བསྟན་པ་རེད། ཆོས་ཐམས་ཅད་རི་བོང་གི་རྭ་ལྟར་རེད་པས་ཟེར་ན་མ་རེད། གཞན་དབང་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་རེད། ག་རེ་རེད་ཟེར་ན་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དེ་དེ་གི་ག་རེ་བསྟན་རེད་ཟེར་བ་ཡིན་ན་ཨ་ནི་ག་རེ་རེད་ཟེར་ན་གཞན་དབང་ཀུན་རྟོག་ལྟ་བུ་དེ་རང་གི་མཚན་ཉིད་གྲུབ་པ་བསྟན་རེད་ཟེར་གི་ཡོད་རེད། ད་དེ་གི་ག་རེ་རེད་ཟེར་ན་སྤྱིར་བཏང་བཤད་པ་ཡིན་ན་འཁོར་ལོ་བར་པ་ལྟ་བུ་དེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ད་དེ་ལ་རྩོད་པ་སླེབས་རེད་བ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་གསུངས་པ་དེ་ལ་ཡང་དེ་གི་ཡང་དྲང་དོན་འདི་རེད་ཟེར་ལབ་འདུག་རེད། རེད་བ། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉེན་པོ་ཡོད་མ་ཡིན་ལབ་ཞིག་འདུག་ད་འོ་ན་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པར་གསུངས་པ་དེ་དང་འགལ་འགྲོ་གི་འདུག་ཟེར་དུས་ཙམ་པ་འགལ་བ་ཡོད་མ་རེད། ག་རེ་ཟེར་ན་དེ་ལ་གཉེན་པོ་ཡོད་མ་ཡིན་ཟེར། སྟོང་པ་བཤད་འདུག་སྟོང་པ་བཤད། ད་ལྟ་འདི་གོ་ས་ཕིང་ག་རྒན། ད་ལྟ་དེ་ལ་གོ་ས་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ལབ་འདུག་རེད། ཡང་དག་མ་ཡིན་ཀུན་རྟོག་ཡོད་ཞེས་པའི་སྐབས་དེའི་ཚིག་དེ་གི་ག་རེ་རེད་ཟེར་ན་ཡ། གཞན་དབང་ཀུན་རྟོག་ལ་རང་གི་གཞན་དབང་ལྟ་བུ་དེ་གི་ཀུན་རྟོག་ག་རེ་རེད་ཟེར་ན་ཡ་སྐུར་འདེབས་འགོག་པ་རེད་ཟེར་ལབ་ར་རེད། སྒྲོ་འདོགས་དང་སྐུར་འདེབས་གཉིས་སུ་ཕྱེ་ནས་སྐུར་འདེབས་ལྟ་བུ་དེ་དེ་འགོག་རེད་ཟེར་ལབ་ར། ད་སྐུར་འདེབས་འགོག་མ་ཡིན་པ་ད་སྐུར་འདེབས་སྐུར་འདེབས་ངེས་སུ་རེད་ད། སྐུར་འདེབས་ངེས་དེ་འདི་རེད་ད། ཐལ་འགྱུར་བ་ཐལ་འགྱུར་བ། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་སྨྲ་བ་སྦྱོར་བ། རང་ངོས་ནས་མེད་པར་སྨྲ་བའི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་སྨྲ་བ་སྦྱོར་བ། རེད། ཆོས་ཐམས་ཅད་ངོ་བོ་ཉིད་མེད་པར་སྨྲ་བ་ལྟ་བུ་དེ་གི། ཆོས་ཐམས་ཅད་དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ཟེར་དེ་ཡང་དེ་ངོ་བོ་ཉིད་སྨྲ་བ་རེད་ཟེར། འོ་དེ་རེད་དེ་རེད། ད་ངོ་བོ་ཉིད་སྨྲ་བ་ལྟ་བུ་དེ་ལ་ཡང་ག་རེ་རེད་ཟེར་ན་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དེ་ཀུན་རྟོག་ལྟ་བུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད་ཟེར་ན་ཡང་ཁོ་ལ་ཕར་ཡང་ག་རེ་ཟེར་སྐུར་འདེབས་འགོག་པ་ཡིན་པས་ཞེས། འོ་དེ་རེད། རེད་བ། རེད་རེད། ཡང་དག་མ་ཡིན་ཀུན་རྟོག་དེ་ལ་གཉེན་པོ་ཡོད་མ་ཡིན་ཟེར་དེ་གི། ད་དེ་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་འདུག་ཨ་ཟེར་དུས་ཙམ་པ་དེ་སྐྱོན་ཡོད་མ་རེད། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་རེད། རྫས་གཞན་གྱིས་སྟོང་པ་ལ་དགོངས་རེད་མ་གཏོགས་ཀྱི་པས་ནི་མདོ་ལས་ངོ་བོ་མེད་པར་གསུངས་པ་དེ་འགལ་གི་མ་རེད་ཟེར་བ་དེ་ད། འགལ་བ་ཡོད་མ་རེད་ཟེར་བ། ཨ་ནི་ད་ཨ་ནི་ག་རེ་རེད་ཟེར་ན་ཀུན་འདུག་ཨ་ནི་ག་རེ་ཟེར་ན་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དེ་དེ་གི་ཡ་འོ་ལགས་སོ་སྐུར་འདེབས་འགོག་ཚུལ་ཤེས་འོང་ད་རེད། དེ་དེ། རེད་བ། ད་ལྟ་ན་སྐབས་དུ་གཞི་བཞག་བྱས་ན་ལུགས་འདི་ལ་གཞི་བཞག་བྱས་པ་ཡིན་ན་ཡང་སྐུར་འདེབས་དང་ཡང་སྒྲོ་འདོགས་ཟེར་དེ་གི་དོན་ཅི་ཆགས་ད། སྤྱིར་བཏང་སྐུར་འདེབས་དང་སྒྲོ་འདོགས་ཟེར་ན་སྒྲོ་འདོགས་ཟེར་ཙམ་པ་ལྷག་པར་ལྟ་བ་དེ་ལ་སྒྲོ་འདོགས་རེད་བ། ཆད་པར་ལྟ་བ་དེ་ལ་གཞི་དེ་ལ་ལྷག་པར་ལྟ་བ་དེ་ལ་སྒྲོ་འདོགས་ཡིན། ཆད་པར་ལྟ་བ་དེ་ལ་གཞི་དེ་ལ་ཆད་པར་ལྟ་བ་ཆད་པར་ལྟ་བ་དེ་ལ་སྐུར་འདེབས་ཡིན། རེད་བ། ད་སྒྲོ་འདོགས་དང་སྐུར་འདེབས་འགལ་བ་རེད། སྒྲོ་འདོགས་དང་སྐུར་འདེབས་འགལ་བ་ཡིན་པ་འདོད་ལ་ཟེར། ད་ཡ་ལུགས་འདི་ལ་ཟེར་གི་ནི་ད་ག་ནི་ཆ་བཞག་པ་ཡིན་ན་ཡ། གཞི་དེ་ལ་ཡ་འོ་ལགས་སོ་ཟེར་ཡ་ལྷག་པར་སྒྲོ་འདོགས་པ་ཡ་ལྷག་པར་ལྟ་བ་ཡིན་ན་ཡ་འོ་ལགས་སོ་སྒྲོ་འདོགས་དང་། ཡ་ཆད་པར་ལྟ་བ་ཡིན་ན་ཟེར་ཡ་སྐུར་འདེབས་ཡིན་པ་ཡིན་པ་ཐག་འདོད་ལ་ཟེར། རེད་བ། ཡིན་ན་ཟེར་ན་ག་རེ་རེད་ཟེར་ན། ཡ་འོ་ལགས་སོ་ཟེར་ཡ་སེམས་ཙམ་པ་ལུགས་བྱ་བྱས་ནས་དཔེར་ན་རང་རྒྱུད་པ་ལྟ་བུ་ཆོས་ཅན་ཟེར། ཆོས་ཀྱི་གེ་ཟེར། ཡ་འོ་ལགས་སོ་ཟེར་སྐུར་འདེབས་ཟེར། ཡ་ཁ་ཟེར་ཀུན་རྟོག་ལྟ་བུ་དེ་ཟེར། ཡ་རང་གི་མཚན་ཉིད་གྲུབ་པ་ལ་ཡ་སྐུར་འདེབས་ཐག་རང་རྒྱུད་པ་གི་ཅི་ཤེས་རེད་ཅི། རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་ཡིན་པ་ལ་སྐུར་བ་འདེབས་པ་དང་ཟེར་ན་ཅི་ཤེས་རེད་ཟེར། རང་གི་མཚན་ཉིད་གྲུབ་པ་ཡིན་པ་སྐུར་འདེབས་ཐག་ཟེར། ཀུན་རྫོབ་ལྟ་བུ་དེ་ཟེར་ཡ་བདེན་པར་གྲུབ་པ་ལ་ཡ་ཨ་ནི་ཕྱིར། བདེན་པར་གྲུབ་པ་ཁྱབ་པ་མ་བྱུང་ཟེར། བདེན་པ་མེད་པར་ལྟ་བའི་ཕྱིར་ན་ཁྱབ་པ་མ་བྱུང་ཟེར། ཡིན་ན་ཡ་ཟེར་ཡ་དཔེར་ན་ཀ་ཟེར་ཡ་འོ་ལགས་སོ་སེམས་ཙམ་ལུགས་བཞག་བྱས་ནས་ཟེར་རེད། ཡ་གཞན་དབང་ལྟ་བུ་དེ་ཟེར་ཡ་བདེན་པར་གྲུབ་པར་འདོད་པ་དང་རང་མཚན་ཉིད་གྲུབ་པར་འདོད་པ་ལ་ཡ་ཁྱབ་པ་མ་ཡིན་པར་ཐལ། འདོད་པ་ལ་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པ་དང་། ནི། འདོད་འདོད་འདོད། གྲུབ་ཚུལ་གཅིག་པ་མ་ཡིན་ཟེར། འདོད་མཁན་གང་ཟག་གཅིག་པ་མ་རེད་ཟེར། དཔེར་ན་རང་རྒྱུད་པས། འདོད་ཟེར། སེམས་ཙམ་ལུགས་བཞག་བྱས་ནས་ཟེར་ཡ་རང་ངོས་ནས་གྲུབ་པ་དང་། ཡ་བདེན་པར་གྲུབ་པ་དེ་ཁ་ཟེར་རང་གི་མཚན་ཉིད་གྲུབ་པ་དེ་དང་། ཡ་བདེན་པར་གྲུབ་པ་གཉིས་ཆོས་ཅན་གནས་གཅིག་པ་མ་ཡིན་པར་ཐལ། ཅིའི་ཕྱིར། དགག་བྱ་གནས་གཅིག་པ་མ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར་ཟེར་ཡ། ཡོད། འདོད་ཟེར། དེ་ཡོད་རེད་བ། ཡོད་པ་ཁྱབ་པ་མ་བྱུང་ཟེར། ཡོད་ཡིན་ཙང་། ད་གཅིག་འདས་ན་གཅིག་འདས་པས་མ་ཁྱབ་འདུག་སྐུར་བ་འདེབས་ཚུལ་ཁ་ཁ་རེད་ཟེར། གནས་གཅིག་པ་ཡིན་ན། རང་ཉིད་གཅིག་ལ་སྐུར་བ་འདེབས་པ་དེའི་ཚེ་ན་གཅིག་ལ་སྐུར་བ་འདེབས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར། རྟགས་མ་གྲུབ་ཟེར། མ་ཡིན་ན་ག་རེ་རེད་ཟེར་ན་དངོས་ཀྱི་སྐབས་སུ་ག་རེ་རེད། ཡ་རང་གི་མཚན་ཉིད་གྲུབ་པ་གསུངས་པ་མེད་ཀྱང་། ཨ་ནི་ག་རེ་རེད་ཟེར་ན་ཡ་འོ་ལགས་སོ་བདེན་པར་གྲུབ་པ་དེ་ལ་ཡ་སྐུར་བ་འདེབས་ཡ་ཁ་ཟེར་གི་ཡ་ཡིན་ཙང་དེ་ལ་ཡ་སྐུར་བ་འདེབས་པ་ཆགས་རེད་ཟེར་དེ་མ་ཡིན་པར་ཐལ། སྐུར་བ་འདེབས་པ་ཆགས་སོང་བ་རེད་ཟེར། ཨ་ནི་བྱས་ཙང་གཞན་དབང་བདེན་པ་མེད་པར་ལྟ་བ་དེའི་ཚེ་གཞན་དབང་རང་གི་མཚན་ཉིད་མ་གྲུབ་པར་ལྟ་བ་སོང་བ་རེད་ཟེར། ལྟ་བ་མ་ཡིན་ཟེར་བ། ག་རེ་རེད་ཟེར་ན་ཡ་ད་ཉིད་ད་ཡ་སེམས་ཙམ་པའི་ལུགས་བཞག་བྱས་ན་དབུ་མ་རང་རྒྱུད་པ་ཆོས་ཅན། ཡ་ཆོས་ཀུན་རྟོག་ལྟ་བུ་དེ། ཡ་འོ་ལགས་སོ་ཡ་བདེན་པར་གྲུབ་པ་ལ་ཡ་སྐུར་བ་འདེབས་ཀྱང་རང་གི་མཚན་ཉིད་གྲུབ་པ་ལ་སྐུར་བ་མ་འདེབས་ཚད་ཡིན་པར་ཐལ། འདོད་ལ་ཟེར། འདོད་ཟེར། ཡིན་ན་དེ་འདོད་དེ་ཆོས་ཅན། ཡ་རང་གི་མཚན་ཉིད་གྲུབ་པར་མཛད་ཀྱང་བདེན་པར་གྲུབ་པ་མ་མཛད་ཚད་ཡིན་པར་ཐལ། བདེན་པར་གྲུབ་པ་མ་མཛད་ཟེར་བ་འདོད་ཟེར། བདེན་པར་མེད་པར་འཛིན་པའི་ཕྱིར། ད་དབུ་མ་རང་རྒྱུད་པ་ཆོས་ཅན། ཁྱེད་ཀྱིས་སེམས་ཙམ་པའི་ལུགས་བཞག་བྱས་ནས་ཀུན་རྟོག་ལྟ་བུ་དེ་ཆོས་ཅན། ཡ་བདེན་པར་གྲུབ་པ་མ་མཛད་ཐལ། འདོད་ལ་ཟེར། བདེན་པར་གྲུབ་པ་མ་མཛད་པ་འདོད་ཟེར། འདོད་འདོད། འོ་དེ་ཆོས་ཅན། བདེན་པར་གྲུབ་པ་མ་མཛད་ན་དེ་ཆོས་ཅན། དེ་ནི་ཀུན་རྟོག་ཐལ། ཅིའི་ཕྱིར། ཅིའི་ཕྱིར་ཟེར། འཇིགས་མེད་རྣམ་རྒྱལ། འདི་ཇི་ལྟ་བ་ཆོས་ཅན། མཚན་ཉིད་མེད་པའི་རྐྱེན་ལས་བྱུང་བ། མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བའི་ཕྱིར་རོ། རྒྱུ་མཐུན་ཐོག་མ་མ་བྱུང་བའི་ཕྱིར། ད་མ་རེད། རྒྱུ་མཐུན་དེ་རེད་ད། མཚན་ཉིད་མེད་པའི་རྐྱེན་ལས་ བྱུང་བ། ད་གཡོ་བ་མེད་པ་ཟེར་དུས་དབང་ཕྱུག་ལ་སོགས་པ་གི་བློ་གཡོ་བ་མེད་པ་མ་ཡིན་པ། མ་ཡིན་པ། རང་གི་རང་གི་ཕྱིར་རང་གི་རྒྱུ་རྐྱེན་ལས་བྱུང་བ། ད་ལྟ་ཨ་ནི་དེ་ཚིག་བཤད་ན་ཀུན་བཏུས་ཀྱི་ཚིག་དེ་རེད་བ། རེད་རེད་རེད། ཡིན་པ་དེ་ད་ལྟ་ཨ་ནི་ས་ལས་བྱུང་བའི་མདོ་ཡི་དགོངས་པ་མ་འགྲེལ་བ་ རེད་རེད་རེད། ད་ནི་མདོ་དེའི་གོ་བ་གོ་བ་ནི་པ་འགྲེལ་རེད། རེད་རེད་རེད་རེད། ད་མདོ་ལས་ཀྱི་འདི་ཡོད་པས་ན། འདི་ཡོད་པས་ན་དེ་བྱུང་། དེ་སྐྱེས་པའི་ཕྱིར་དེ་སྐྱེ། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་སོགས་ཀྱིས་མདོ་ཡི་དགོངས་པ་འགྲེལ་བ་ཡིན་པར་འདོད་ལ། ད་དེ་རེད་བ། ད་མ་ཡིན་པ་ད་ཨ་ནི་ད་ས་ལས་བྱུང་བའི་མདོ་དེ་གིས་ཨ་ནི་ག་རེ་བསྟན་རེད་ཟེར་ན། ཨ་ནི་ཀུན་ནས་ཉོན་མོངས་ཀྱི་ག་རེ་ཟེར་ན་རྟེན་འབྲེལ་ལུགས་མཐུན་གྱི་ལུགས་ལྡོག་དང་། རྣལ་འབྱོར་གྱི་རྟེན་འབྲེལ་ལུགས་ལྡོག་གི་ལུགས་ལྡོག་བསྟན་པ་ཡིན་པས། དངོས་སུ་བསྟན་ནས་བྱེ་སྨྲ་ཡི་ཕྱོགས་ལ་བསྟན་པ་ཡིན་པར་འདོད་ཟེར། ད་ཨ་ནི་ག་རེ་ཟེར་ན་ས་ལས་བྱུང་བའི་མདོ་དེ་གིས་ཟེར་བ། ཨ་ནི་ག་རེ་ཟེར་ན་རྣལ་འབྱོར་གྱི་ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་དང་རྣལ་འབྱོར་གྱི་རྟེན་འབྲེལ་ལུགས་འབྱུང་དུ་བསྟན་པའི་དགོས་པ་མེད་ཕྱིར། རྟགས་མ་གྲུབ་ཟེར། ཁོ་འཇུག་ལྡོག་ལ་མཁས་པའི་ཆེད་དུ་ཡིན་པར་འདོད་ཟེར། ཨ་ནི་འཁོར་བའི་འཇུག་ལྡོག་ལ་རྨོངས་པའི་གདུལ་བྱ་དེ་ན་རྨོངས་པ་དེ་དང་བྲལ་བའི་ཆེད་རེད། ཨོ་དེར་དེར། འཁོར་བ་འཇུག་ལྡོག་ལ་མཁས། ཨ་ནི་དེ་ལ་བརྟེན་ནས་ད་དེ་ཟེར་བ་མ་ཡིན་པར་ཐལ་ཟེར་བ། ད་ལྟ་ཨ་ནི་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ག་རེ་ཟེར་ན། ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་དང་རྣལ་འབྱོར་གྱི་རྟེན་འབྲེལ་ལུགས་འཇུག་ལྡོག་སྒོམ་པའི་ཚད་གཅིག་དང་། དེ་དག་སྒོམ་པའི་ཡང་བདེན་པ་བཞི་ལ་འཇུག་པའི་ཚད་མེད་ཕྱིར། ཡོད་ཡོད། རྟགས་མ་གྲུབ་ཟེར། ཡོད། ད་ཀུན་ནས་ཉོན་མོངས་ཀྱི་ ཀུན་ནས་ཉོན་མོངས་ཕྱོགས་ཆོས། ལུགས་འབྱུང་སྒོམ་ཟེར་ཙམ་པ་ད་དཔེར་ན་གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་རྐྱེན་གྱིས་རྣམ་པར་ཤེས་པ་ལ་སོགས་པ་སྐྱེ་བའི་རྐྱེན་གྱིས་རྒ་ཤི་བར་རིམ་བཞིན་སྒོམ་ཡ་དེ་ལ་ལུགས་འབྱུང་ལྡོག་ལུགས་འབྱུང་སྒོམ་པ་ཡིན་ཟེར། ད་གང་མ་རིག་པ་འགགས་པས་འདུ་བྱེད་འགག་ཟེར་ཙམ་པ་དེ་ནས་ཡང་འགག་པའི་འགག་པ་དེ་སྒོམ་ཡོང་དུས་ཙམ་པ་ལུགས་ལྡོག་སྒོམ་པ་ཡིན་པར་འདོད་ཟེར། ད་དེ་རོ། ད་ཨ་ནི་ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་ག་ཚོད་ལུགས་འབྱུང་དུ་ལུགས། ད་ལུགས་ལྡོག་སྒོམ་པ་ལ་བརྟེན་ནས། ལུགས་འབྱུང་ལུགས་ལྡོག་སྒོམ། སྒོམ་པ་ལ་བརྟེན་ནས་སྡུག་ཀུན་གཉིས་ལ་ཁྱད་པར་འཇུག་པ་དང་། རྣལ་འབྱོར་གྱི་རྟེན་འབྲེལ་ལུགས་འབྱུང་དུ་གཉིས་ལ་སྒོམ་པ་ལ་བརྟེན་ནས། བདེན་པ་ཕྱི་མ་གཉིས་ལ་འཇུག་པ་ཡིན་ཕྱིར། འདོད་ཟེར། ཡིན་ན། དཔེར་ན་ཡང་། ཀུན་ནས་ཉོན་མོངས་དང་རྣལ་འབྱོར་གྱི་རྟེན་འབྲེལ་ལུགས་འབྱུང་དུ་སྒོམ་གང་ཟག་དེ་ལ། སྐྱེས་བུ་ཆེ་འབྲིང་ཆུང་གསུམ་མེད་ཐལ། སྐྱེས་བུ་ཆེ་འབྲིང་ཆུང་གསུམ་མེད་ཐལ། སྒོམ་མཁན་ལ་མེད་ཐལ་ཅིའི་ཕྱིར། ཡོད་ན། སྒོམ་པ་པོ་གང་ཟག་ལ་མེད་ཐལ་ཅིའི་ཕྱིར། ཡོད་ན། ཀུན་ནས་ཉོན་མོངས་དང་རྣལ་འབྱོར་གྱི་རྟེན་འབྲེལ་ལུགས་འབྱུང་དུ་སྒོམ་སྐྱེས་བུ་ཆུང་ངུ་ཡོད་ཐལ། འདོད་ཟེར། སྒོམ་མཁན་ལ་ད། ཡིན་ན། ག་ཟེར་ན་ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་དང་རྣལ་འབྱོར་གྱི་རྟེན་འབྲེལ་ལུགས་འབྱུང་དུ་སྒོམ་གང་ཟག་དེ་ལ། སྐྱེས་བུ་འབྲིང་དང་ཐུན་མོང་རང་རིག་ལ་བློ་སྦྱོང་གང་ཟག་ཡིན་མ་ཁྱབ་ཐལ། འདོད་ཅིང་། རྒྱུ་ལ་ཤེས་ནས་སྒོམ་མཁན་ལ་དགོས་པ་འདོད། མ་ཁྱབ་ཐལ། རྒན་ཁ་ཐུག་ཡིན་ད། འདོད་ཅིང་། རྣལ་འབྱོར་གྱི་རྟེན་འབྲེལ་ལུགས་འབྱུང་དུ་སྒོམ་གང་ཟག་ཡིན་མ་ཁྱབ་ཐལ། འདོད། འདོད། ཁོ་སོང་། དེ་འདྲའི་གང་ཟག་ཆོས་ཅན། སྐྱེས་བུ་ཆུང་ངུ་ཆོས་ཅན། རྟེན་འབྲེལ་ལུགས་འབྱུང་དུ་མི་དགོས་ཐལ། ཅིའི་ཕྱིར། མི་དགོས་ཐལ། རྣལ་འབྱོར་གྱི་རྟེན་འབྲེལ་ལུགས་འབྱུང་དུ་མི་དགོས་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། དགོས་ན། དེ་འདྲ་གང་ཟག་ཆོས་ཅན། སྐྱེས་བུ་འབྲིང་དང་ཐུན་མོང་རང་རིག་བློ་སྦྱོང་ཐལ། ཅིའི་ཕྱིར། སྦྱོང་བ་ཡིན་པར་ཐལ། མ་རིག་པ་འགགས་པས་འདུ་བྱེད་འགག་པ། སྒོམ་ཕྱིར། ཁྱབ་པ་མ་བྱུང་། ཁྱབ་ཐལ། མ་རིག་པ་འགགས་པས་འདུ་བྱེད་འགག་པ་དེ། ཡང་གཉེན་པོའི་སྟོབས་ཀྱིས་འགག་པ་ཡིན་ཕྱིར། རྟགས་མ་གྲུབ། མ་ཁྱབ། ཁོ་སོང་། ཁྱབ་པ་མ། འོ་ན་མ་རིག་པ་འགགས་པས་འདུ་བྱེད་འགག་པ་ཆོས་ཅན། གཉེན་པོའི་སྟོབས་ཀྱིས་འགག་པ་ཡིན་པར་ཐལ། འགག་བྱེད་ལམ་དུ་དེ། ཡང་དེ་འགག་པ་འགག་པ་དེ། མ་རེད། ཁོ་རང་རང་ལྡོག་ཆ་ནས་ཡིན་ན་ཁྱབ་པ་མ་བྱུང་། འོ་དེ་ཡིན་ན་ཁྱབ་པ་མ་བྱུང་ཟེར། རང་ལྡོག་ཆ་ནས་ཡིན་ན་ཁྱབ་པ་མ་བྱུང་། གང་ཟག་དེ་གིས་སྒོམ་སོང་ན་དེ་ལྟར་ཡིན་ན། དེ་ནི་སྐྱེས་བུ་ཆུང་ངུ་དེ་ཆོས་ཅན། སྐྱེས་བུ་འབྲིང་དང་ཐུན་མོང་རང་རིག་བློ་སྦྱོང་ཐལ། ཅིའི་ཕྱིར། ཅིའི་ཕྱིར། སྦྱོང་བ་ཡིན་པར་ཐལ། ཡང་མི་རྟག་16་བློ་སྦྱོང་ཕྱིར། རྟགས་མ་གྲུབ། སྦྱོང་བ་དང་གང་ཟག་བདག་མེད་བློ་སྦྱོང་ཕྱིར། རྟགས་མ་གྲུབ། སྦྱོང་བ་དང་མ་རིག་པའི་གཉེན་པོ་སྒོམ་ཕྱིར། རྟགས་མ་གྲུབ། མ་རིག་པའི་གཉེན་པོ་འགག་དང་མ་རིག་པ་འགགས་པས་འདུ་བྱེད་འགག་པ་ ཁྱབ་པ་མ་བྱུང་། མ་བྱུང་། མ་རིག་པ་འགག་གི་མི་འགག་པ་དེ། ཡང་གཉེན་པོའི་སྟོབས་ཀྱིས་འགག་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། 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 འགག་པ་དེ་གཉེན་པོའི་སྟོབས་ཀྱིས་འགག་པ་ཡིན་ན་ཡང་། གོ་ན་མ་ཁྱབ། ཁྱོད་གོང་མ་དེ་ཚང་མ་ དེ་ནས་ཤུགས་ཀྱིས་ཆོས་ཅན། མ་རིག་པ་དེ་གཉེན་པོའི་སྟོབས་ཀྱིས་འགག་པ་ཡིན་པ་ངོས་བཟུང་ཐལ། མ་རིག་པ་དེ། གཉེན་པོའི་སྟོབས་ཀྱིས་འགག་པ་ཡིན་པ་ངོས་བཟུང་ཐལ། ངོས་བཟུང་བ་དེ་ཅི་ཕྱིར། ངོས་བཟུང་བ་དང་ཟེར་ན་ཅི་ཕྱིར་ཟེར་ཡ། མ་བཟུང་ན་དེ་གང་ཟག་ཆོས་ཅན། མ་རིག་པ་འགག་པའི་འདུ་བྱེད་འགག་པ། འགག་ཐལ། མ་འགག་པ་དེ་ཟེར་ན་ཅི་ཕྱིར་ཟེར། མ་རིག་པ་འགག་པའི་འདུ་བྱེད་འགག་པ་འགག་པ་འདོད་ཅིང་། འགག་སྟེ། འགག་པ་ཡིན་པར་ཐལ། འགག་པ་ཡིན་པར་ཐལ། ངན་སོང་ཡིན་རེད་བ། ངན་སོང་གི་སྐྱེ་བ་ཐོབ་འཇིགས་ནས་ཕྱིན་ནས་ད་དེ་འདྲ་ཡན་ལག་12་འགག་པ་འགག་ཚུལ་དུ་གོམས་པའི་ཕྱིར། ལས་བསགས་པ་ལ་སོགས་པ་ལ་ཨ་ནི་སྐོར་གོ། མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ་སྒོམ་དེའི་སྟོབས་ཀྱིས་ཁོ་རང་མ་རིག་པ་འགག་པ། ང་ལྟ་མཁན། དེ་ནས་གང་ཟག་ ངན་སོང་ཡིན། ངན་སོང་ཡིན། མ་རིག་པ་འགགས་པས་གཉིས་པ་འདུ་བྱེད་ཀྱི་ལས་མེད་པར་སོང་བ་དང་། གཉིས་པ་འདུ་བྱེད་ཀྱི་ལས་མེད་པར་སོང་བ་དང་། དེ་ནས་གསུམ་པ་རྣམ་ཤེས་ལ་སོགས་པ་མེད་པར་སོང་བ་དེ་གོམས་པའི་ཕྱིར། འགག་ཞེས་པའི་ག་ཟེར་ན་དགག་བྱའི་ལམ་བདེན་དང་། འགག་པ་འགོག་བདེན་ལ་འཇུག་ཅིང་ཡིན་པར་ཐལ། ཅིའི་ཆ་ནས་རེད། ཁྱབ་པ་མ་བྱུང་། ཡིན་དུ་མ་ཡིན་ལན་ཁ་ཏོན་ཡིན་ད་གན། མ་རིག་པ་འགག་ཞེས་པའི་འདི་མ་རིག་པ་འགག་པའི་འདུ་བྱེད་འགག་ཞེས་པའི་འགག་པ་དེས། འགག་པ་དེ་འགོག་བདེན་ལ་འཇུག་ཅིང་མ་ཡིན་པར་ཐལ། ཅིའི་ཕྱིར་ན་ཆ་ནས། འགག་པ་དེ་འགོག་བདེན་ཡིན་ན། ཁྱོད་ཀྱི་ག་ཟེར་ན་ཁྱོད་ཀྱི་ཅི་བྱེད་པས། ག་ཟེར་ན་ཁྱོད་ཀྱི་དྲ་རྒྱར་བྱེད་པས། འགོག་བྱའི་ལམ་བདེན་ཡོད་ཐལ། ཤིན་ཏུ་ཡོད་རེད། ཡོད་འདོད། འགག་པའི་འགག་པ་དེ་འགོག་བདེན་ཡིན་པ་ཡིན་ན་ཁོས་འབྲས་རྒྱུར་གྱུར་པའི་ལམ་བདེན་ཡོད་འདོད། ད་ནི་ཤེས་པ་ཆུང་ངུ་དེ་ལ་མི་འདུག་ཟེར། དེ་ནི་ཤེས་པ་ཆུང་ངུ་དེ་ཆོས་ཅན། ག་རེ་ཟེར་ན་དེ་ནས་མ་རིག་པ་འགག་བྱེད་ལམ་ངོས་བཟུང་ཐལ། ལམ་ངོས་བཟུང་བ་དང་ཅི་ཕྱིར་ཟེར། ངན་འགྲོ་གི་སྐྱེ་བ་འཕེན་བྱེད་ཀྱི་ལས་ཀུན་ནས་བསླངས་ཀྱང་མ་རིག་པ་འགག་བྱེད་ཀྱི་ཁོའི་རྒྱུད་ལ་སྒོམ་ཆོག་སྒོམ་ཆོག་ཅེས་ཟེར། ག་རེ་ཟེར་ན་དེ་ནས་ཤེས་པ་ཆུང་ངུ་ཆོས་ཅན། ཁོའི་རྩ་བ་ངོས་བཟུང་ཐལ། ཅི་ཕྱིར་ཟེར། ཁོ་རང་བཟུང་མ་རེད་བ། བཟུང་མ་རེད། བཟུང་མ་རེད། མ་རིག་པའི་གཉེན་པོ་ངོས་བཟུང་ཐལ། ཁོའི་རྩ་བ་ངོས་བཟུང་ཐལ། མ་རིག་པའི་གཉེན་པོ་ངོས་བཟུང་ཐལ། རྟགས་མ་གྲུབ་ཟེར། མ་རིག་པའི་འོ་དེ་མ་རིག་པའི་གཉེན་པོ་ངོས་བཟུང་ཐལ། འདོད་ཟེར། མ་རིག་པ་ངོས་མ་བཟུང་ན་མ་རིག་པའི་གཉེན་པོ་ངོས་མ་བཟུང་ཐལ། ལ་ལ་ལ། འདོད། ག་རེ་ཟེར། འདོད་འདོད་འདོད་འདོད། བྱས་ན་ཐལ་འགྱུར་ལུགས་ཀྱི་རང་རྒྱུད་པ་ཆོས་ཅན། ཁོའི་རྩ་བ་ངོས་མ་བཟུང་ཐལ། སུ་སུ་སུ་སུ། ཐལ་འགྱུར་ལུགས་ཀྱི་འདོད་ར། ཁོའི་རྩ་བ་ངོས་བཟུང་བ་དང་། འདོད་འདོད་འདོད། ཐལ་འགྱུར་ལུགས་ཀྱི་རང་རྒྱུད་པ་ཆོས་ཅན། དེ་འཇུག་ལྡོག་ཐེབས་གང་ཟག་མ་ཡིན་པར་ཐལ། ལ། ག་རེ་ཟེར་ག་རེ་ཟེར། ལ་ད། ག་རེ་ཡིན་པ་ད། ཐལ་འགྱུར་ལུགས་ཀྱི་དེ་ལུགས་འཇུག་ལྡོག་ལ་ཁེབས་གང་ཟག་ཡིན་ཟེར་ན། ཐལ་འགྱུར་བ་ཡིན་ཆོས་ཐལ། འདོད། ཤེས་བྱ་ཅན་ན་ཐལ་འགྱུར་ལུགས་ཀྱི་སློབ་དཔོན་སེང་གེ་བཟང་པོ་ཆོས་ཅན། དེ་ལུགས་འཇུག་ལྡོག་ལ་མི་ཁེབས་ཐལ། ལ་ལ། ཐལ་འགྱུར་ལུགས་ཀྱི་སློབ་དཔོན་སེང་གེ་བཟང་པོ་ཆོས་ཅན། སྐབས་བཞི་པ། སྤོམ་ར་འཇམ་དབྱངས་རྒྱ་མཚོ། ཁ་པར་ཁ་པར་ཡོད་ས་རེད་བཏང་སོང་། ཁ་པར་དེ་སྐད་ཅིག་ཡར་ཅིག་དེ་ཇི་ལྟ་བ་བཞིན་ཆོས་ཅན། ཤེས་པ་ཡི་བྱེ་བྲག་རྣམས་རྣམ་པར་ཤེས་བྱའི་མཚན་ཉིད་དེ་ཀུན་ཤེས་ཉིད་རྣམ་གསུམ་གྱི་རྟེན་རྣམ་པ་གསུམ་འདོད་ཞེས་པའི་གཞུང་དོན་དུ་དགོངས་པ་མ་གྲུབ་པའི་ཕྱིར། མ་གྲུབ། མ་གྲུབ་ཟེར། ད་གཞི་བདེན་གཉིས། དེ་བཞིན་གཞི་བདེན་པའི་དངོས་པོ་ཤེས་པ་སྟེ་དེ་ལ་དམིགས་པའི་བྱེ་བྲག་གང་ཁྱད་པར་རྣམས་ལ་རྣམ་པ་ཞེས་བྱའོ། བྱེ་བྲག་དེ་ཡང་གཉིས་པའི་མཚན་ཉིད་གང་ཡིན་པ་དེ་དཔེར་ན་རྟག་པར་འཛིན་པ་ལ་སོགས་པའོ་ཞེས་ནི་ད་གསེར་ཕྲེང་གི་དགོངས་པ་ད་ག་རང་ཡིན་པར་འདོད་ཟེར། ད་མ་ཡིན་པར་ཐལ་ཟེར་བ། ད་ལྟ་དེའི་སྐབས་སུ་རྩ་བ་དེའི་སྐབས་སུ་ཡ་སྤྱིར་བཏང་ཡ་མཁྱེན་གསུམ་གྱི་རྣམ་པ་བསྟན་པ་ཡིན་པའི་ཕྱིར། འདོད་ཟེར། ད་དེ་གི་སྐབས་སུ་མཁྱེན་གསུམ་གྱི་རྣམ་པ་བསྟན་ཚུལ་དེ་ལ། ཡ་ཉིན་སྣང་དང་རྗེས་སྣང་ཡང་འགྲེལ་པ་དེ་གསུམ་ཀ་གི་ཡ་མཐུན་པ་མ་ཡིན་མི་མཐུན་པ་མ་ཡིན་པའི་ཕྱིར། ཉིན་སྣང་དང་རྗེས་སྣང་ཡ། ཕལ་ཆེར་རྗེས་སྣང་དེ་རྣམ་བཤད་དང་གཅིག་པ་ཡིན་ཟེར། ཉིན་སྣང་དེ་གསེར་ཕྲེང་དང་གཅིག་པ་ཡིན་ཟེར། འོ་དེ་རེད་ད། ད་རྗེས་སྣང་དང་ཉིན་སྣང་གསུམ་མཐུན་མི་མཐུན། མཐུན་པ་ཡིན་པའི་ཕྱིར་གསུམ་ཀ་དེ། མ་རེད་ད། ཚིག་ཟིན་ལ་མཐུན་པ་མ་ཡིན་ཟེར། དཔེར་ན་གསེར་ཕྲེང་གི་ཉིན་སྣང་གི་དགོངས་པ་འགྲེལ་དེ་རེད་བ། ད་མ་ཡིན་པ་དེ་རེད་བ། རྣམ་བཤད་བྱས་པ་ཡིན་ན་རྗེས་སྣང་གི་དགོངས་པ་འགྲེལ་དེ་རེད་བ། ད་ལྟ་ཤེས་པ་ཡི་བྱེ་བྲག་རྣམས་ཞེས་པའི་སྐབས་སུ་ཟེར་ཡ་རྩ་བ་ཤོ་ལོ་ཀ་དེ་གིས། ཡ་ཉིན་སྣང་གི་དགོངས་པ་འགྲེལ་ཚུལ་དེ་ཡོད་མ་ཡིན་མེད་མ་ཡིན་ཕྱིར། ད་ག་རེ་ཟེར་ན། ཤེས་རྣམ་དངོས་སུ་བསྟན་ནས་དོན་སྣང་ཤུགས་ལ་བསྟན་པ་དེ་ཡིན། འོ་དེ། ད་དེ་རེད་བ། མདོར་བསྟན་གྱི་སྐབས་སུ་ཤེས་རྣམ་དངོས་སུ་བསྟན་ནས་དོན་སྣང་ཤུགས་ལ་བསྟན་པ་ཡིན། གཞི་སྔོན་པོ་ལ་སོགས་པ་འདི་བརྗོད་པར་བྱའོ། རེ་ཞིག་རྟག་པ་ལ་སོགས་པ་འཛིན་པ་མི་མཐུན་པའི་ཕྱོགས་ཀྱི་གཉེན་པོ་ཆོས་ཅན་ངོ་བོ་ཉིད་མི་རྟག་པ་ལ་སོགས་པ་ལ། ཨ་ནི་བྱེ་བྲག་གི་རྣམ་པ་གཉིས་མཚན་ཉིད་བཤད་དོ་ཟེར་གསུངས་རོ། འོ་དེ་འདོད། ད་མ་ཡིན་པར་ཐལ། ད་ལྟ་ཤེས་པ་ཡི་བྱེ་བྲག་རྣམས་ཞེས་པའི་སྐབས་སུ། ཡ་རྣམ་པ་གི་སྒྲ་འཇུག་ས་ལ་ཡ་མི་འདྲ་བ་ཡོད་མ་ཡིན་མེད་མ་ཕྱིར། རྣམ་པ་གི་སྒྲ་འཇུག་ས་ལ་ད་ཤེས་རྣམ་གི་སྒྲ་འཇུག་ས་དོན་སྣང་གི་སྒྲ་འཇུག་ས། ཤེས་རྣམ་དང་དོན་སྣང་དང་དགོངས་གཞི་སྙིང་པོའི་རྣམ་པ་གསུམ་ཡོད་རོ། གསུམ་ཡོད་དེ། ད་མ་ཡིན་པར་ཐལ། ཡ་ད་ལྟ་སྐབས་སུ་དགོངས་གཞི་སྙིང་པོའི་རྣམ་པ་ཟེར་བ་མ་ཡིན་པར་ཐལ། ཡ་དགོངས་གཞི་སྙིང་པོའི་རྣམ་པ་གི་ཡ་དོན་དེ་ངོས་བཟུང་བ་མེད་ཕྱིར། ད་མ་འགྲོ། ཡོད་རེད་ཡོད་རེད། དགོངས་གཞི་སྙིང་པོའི་རྣམ་པ་རེད་བ། ཁྱེད་ཚོ་ཁོ་རང་ད་ཁྱེད་ཚོ་ཁོ་རང་གི་སྡོམ་པ་ལེགས་པར་བྱས་ནས་སྒོམ་པར་བྱེད་པའི་ཤེས་རབ་ཟིན་པའི་སེམས་དཔའི་རྣལ་འབྱོར། ད་དེ་རེད་བ། ཡ་མཁྱེན་གསུམ་གང་རུང་གི། ཡ་ཡེ་ཤེས་མཁྱེན་གསུམ་གང་རུང་གི་རྣམ་པ་ལེགས་པར་བྱས་ནས་སྒོམ་པར་བྱེད་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའི་རྣལ་འབྱོར་དེ་ཆོས་ཅན། ཡ་དགོངས་གཞི་སྙིང་པོའི་རྣམ་པ་དོན་ཡིན་པར་ཐལ། འདོད། ཡིན་ན་དགོངས་གཞི་སྙིང་པོའི་རྣམ་པ་ཡིན་ན། དེ་ཡིན་པས་ཁྱབ་ཐལ། འདོད། ཁྱབ་ན། བྱང་ཆུབ་ཚོགས་ལམ་པའི་རྒྱུད་ཀྱི་བྱང་ཆུབ་སེམས་དེ་ཆོས་ཅན། ཡ། དགོངས་གཞི་སྙིང་པོའི་རྣམ་པ་ཡིན་པར་ཐལ། འདོད། ཡིན་ན་དེ་ཆོས་ཅན། ཡ། མཁྱེན་གསུམ་གང་རུང་གི་དགོངས་གཞི་སྙིང་པོའི་རྣམ་པ་ཡིན་པར་ཐལ། དེ་ཆོས་ཅན། འདོད་རེད་གཅིག་པ། མཁྱེན་གསུམ་གང་རུང་གི་དགོངས་གཞི་སྙིང་པོའི་རྣམ་པ་ཡིན་པར་ཐལ། འདོད། ཡིན་ན་དེ་ཆོས་ཅན། ཡ། གཞི་ཤེས་ཀྱི་དགོངས་གཞི་སྙིང་པོའི་རྣམ་པ་ཡིན་པར་ཐལ། འདོད། ཡིན་ན་དེ་ཆོས་ཅན། ཡ། གཞི་ཤེས་ཀྱི་དགོངས་གཞི་སྙིང་པོའི་རྣམ་པ་ཡིན་ན་དེ་ཆོས་ཅན། ཡ། གཞི་ཤེས་ཀྱི་དམིགས་པའི་ཆོས་ལ་ལོག་ཤེས་ཀྱི་སྒྲོ་འདོགས་སྙིང་པོའི་རྣམ་པ་ཡིན་པར་ཐལ། སྙིང་པོ་ཡིན་པར་ཐལ་ཟེར་ན་ཡ། གཞི་ཤེས་ཀྱི་དམིགས་པའི་ཆོས་ལ་སྒྲོ་འདོགས་ཀྱི་ལོག་ཤེས་ཀྱི་སྒྲོ་འདོགས་ཀྱི་སྒྲོ་འདོགས་ཀྱི། ཡ་སྙིང་པོའི་རྣམ་པ་ཡིན་པར་ཐལ། ཤེས་རབ་ཀྱིས་ཟིན་པའི་སེམས་དཔའི་རྣལ་འབྱོར་དེ་རེད་དེ་རེད། ཡིན་ན་དེ་ཆོས་ཅན། ཡ་གཞི་ཤེས་ཀྱི་གཉེན་པོའི་ཆོས་ཀྱི་ལོག་ཤེས་ཀྱི་སྒྲོ་འདོགས། ཡ་བདག་འཛིན་གྱི་གཉེན་པོ་ཡིན་པར་ཐལ། བདག་འཛིན་གྱི་གཉེན་པོ་ཡིན་པ་འདོད། ཆོས་ཅན་ཡིན་པ་འདོད་ཟེར། དེ་འདྲ་བ་བྱང་ཆུབ་སེམས་དེ་ཆོས་ཅན། ཡ་བདག་འཛིན་གྱི་གཉེན་པོ་ཡིན་པར་ཐལ། འདོད་ཟེར། ཡིན་ན་དེ་འདྲ་བ་བྱང་ཆུབ་སེམས་དེ་ཆོས་ཅན། བདག་འཛིན་ཞེན་ཡུལ་མེད་པར་རྟོགས་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། བདག་འཛིན་གཉེན་པོ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར། བདག་འཛིན་གྱི་གཉེན་པོ་ཡིན་ན་བདག་འཛིན་ཞེན་ཡུལ་མེད་པར་རྟོགས་དགོས་མ་ཡིན་པར་ཐལ། འདོད། མ་ཡིན་ན་བྱམས་པ་དང་སྙིང་རྗེ་ལ་སོགས་པ་ཆོས་ཅན། ཡ་བདག་འཛིན་གྱི་གཉེན་པོ་མ་ཡིན་པའི་རྒྱུ་མཚན་དེ་ལ། ཡ་འོ་ལ་དེ་གཉེན་པོ་མ་ཡིན་དེ་གཉེན་པོ་མ་ཡིན་པའི་རྒྱུ་མཚན་དེ་ཞེན་ཡུལ་མེད་པར་བཀོད་མ་ཡིན་པར་ཐལ། འདོད། བྱང་སོགས་རྨུགས་དང་བྱང་སོགས་རྨུགས་དང་འགལ་མེད་ཞི་ཤིན་ཏུ་ངེས་པ་ཚར་གཅོད་མེད་ཞེས་པའི་ལུང་དོན་དེ། བྱམས་པ་དང་སྙིང་རྗེ་ལ་སོགས་པ་དེ། བདག་འཛིན་གྱི་གཉེན་པོ་མ་ཡིན་པའི་སྒྲུབ་བྱེད་དེ་ལ། ཡ་དེ་གི་ཡ་ཞེན་ཡུལ་མེད་པར་མ་རྟོགས་པའི་རྒྱུ་མཚན་མ་ཡིན་པར་ཐལ། སྤོང་བའི་གཉེན་པོ་སྤོང་བའི་གཉེན་པོ་མ་ཡིན་པའི་རྒྱུ་མཚན་ཡིན་པར་ཐལ། མ་ཡིན་པར་ཐལ། འདོད། མ་ཡིན་ན་དེ་གི་གཉེན་པོ་མ་ཡིན་ཏེ། དེ་གཉེན་པོ་མ་ཡིན་པ་རྟགས་མ་རེད། གཉེན་པོ་ཡིན་ཟེར། སྤོང་བའི་གཉེན་པོ་མ་ཡིན། ཡིན་ན་ར་ཡིན་ན་དེ་འདྲ་བ་བྱང་ཆུབ་སེམས་དེ་ཆོས་ཅན། ཡ་དེ་གི་གཉེན་པོ་ཡིན་པར་ཐལ། འདོད། ཡིན་ན་དེ་འདྲ་བ་བྱང་ཆུབ་སེམས་དེ་ཆོས་ཅན། བདག་འཛིན་གཉེན་པོ་ཡིན་པར་ཐལ། འདོད། ཡིན་ན་རང་གཅེས་འཛིན་གྱི་གཉེན་པོ་ཡིན་པར་ཐལ། འདོད། ཡིན་ན་རང་དོན་ཡིད་བྱེད་བློ་གཉེན་པོ་ཡིན་པར་ཐལ། འདོད། གཅིག་པ་རེད་ད། ཡིན་ན་རང་དོན་ཡིད་བྱེད་བློ་དེ་ཆོས་ཅན། ཡ་ཐར་ལམ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཁྱོད་ལ་གཉེན་པོ་ཡོད་པའི་ཕྱིར། རང་དོན་ཡིད་བྱེད་བློ་དེ་ཆོས་ཅན། ཐར་པ་མ་ཡིན་ན། ཐར་ལམ་ཡིན་ན། ཡ་ཁྱོད་ལ་གཉེན་པོ་མེད་པས་མ་ཁྱབ་ཐལ། རང་དོན་ཡིད་བྱེད་བློ་དེ་ཐར་ལམ་མ་ཡིན་པར་ཐལ། འདོད། མ་ཡིན་ན་རང་དོན་ཡིད་བྱེད་བློ་དེ་རང་ཉིད་གཅིག་པུའི་དོན་དུ་ཐར་པ་དོན་གཉེར་བློ་དེ་མ་ཡིན་པར་ཐལ། འདོད། ཁྱབ་པ་མི་འདུག་ཟེར་ན་མ་ཡིན་པར་འདོད། མ་ཡིན་ན་རང་དོན་ཡིད་བྱེད་བློ་མེད་ཐལ། ཅིའི་ཕྱིར། ཤོག་རང་ཉིད་ཁོ་ནའི་བྱ་བ་ལ། རང་ཉིད་གང་གི་ཆེད་དུ་ཨ་ནི་དོན་དུ་གཉེར་བ་དེ་རེད། རང་ཉིད་གཅིག་པུའི་ཆེད་དུ་ཟེར་བ། རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་དུ་གཉེར་བློ་དེ་ཆོས་ཅན། ཡ། རང་དོན་དོན་གཉེར་བློ་མ་ཡིན་པར་ཐལ། ཅིའི་ཕྱིར། ས། དེ་ཆོས་ཅན། རང་དོན་དོན་གཉེར་བློ་ཡིན་ན་རང་ཉིད་གཅིག་པུའི་དོན་དུ་ཐར་པ་དོན་གཉེར་བློ་ཡིན་པས་ཁྱབ་པ་ཡོད་མ་རེད། ཡིན་ད། དེ་འདྲ་བ་དེ་ཆོས་ཅན་ཟེར་བ། རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་དུ་གཉེར་བློ་དེ་ཆོས་ཅན། ཡ་རང་དོན་དོན་གཉེར་བློ་ཡིན་པར་ཐལ། འདོད། འདོད། ཡིན་ན་བྱང་ཆུབ་སེམས་དེ་ཁྱོད་ཀྱི་གཉེན་པོ་ཡིན་པར་ཐལ། ཅིའི་ཕྱིར། ཐར་པ་དོན་དུ་གཉེར་བློ་ཡིན་པར་ཐལ། ཅིའི་ཕྱིར། རང་དོན་དོན་གཉེར་བློ་གཉེན་པོ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ས། དེ་འདྲ་བ་བྱང་ཆུབ་སེམས་དེ་ཆོས་ཅན། རང་དོན་དོན་གཉེར་བློ་གཉེན་པོ་མ་ཡིན་པར་ཐལ། ཅིའི་ཕྱིར། རང་དོན་དོན་གཉེར་བློ་གཉེན་པོ་ཡིན་པར་ཐལ། བྱེ་བྲག་པ་ཅིག་གཉེན་པོ་མ་ཡིན་པའི་ཕྱིར་ན་ཁྱབ་པ་མ་བྱུང་ཟེར། ཡིན་བ། རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་དུ་གཉེར་བློ་གཉེན་པོ་མ་ཡིན་པར་ཐལ། འདོད། མ་ཡིན་ན་དེ་ཆོས་ཅན། རང་དོན་ཡིད་བྱེད་གཉེན་པོ་མ་ཡིན་པར་ཐལ། ཅིའི་ཕྱིར། རང་དོན་ཡིད་བྱེད་གཉེན་པོ་ཡིན་ཞེས་པའི་རང་དོན་ཡིད་བྱེད་དེ། རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་དུ་གཉེར་བློ་མ་ཡིན་པར་ཐལ། འདོད། མ་ཡིན་ན་དེ་རང་དོན་ཡིད་བྱེད་དེ་འདྲ་གི་རང་དོན་ཡིད་བྱེད་གཉེན་པོ་ཡིན་ཞེས་པའི་རང་དོན་ཡིད་བྱེད་དེ་མངོན་སུམ་མེད་པའི་ཕྱིར། རང་དོན་ཡིད་བྱེད་ཟེར་ན་རང་ཉིད་གང་གི་དོན་དུ་ཨ་ནི་ག་རེ་ཡིན་མིན་རང་ཉིད་ཀྱི་དོན་དུ་ག་རེ་བྱས་པ་དེ་རང་དོན་ཡིད་བྱེད་རེད་དེ་རེད་ཟེར། འོ་ན་དེ་འདྲའི་བྱང་ཆུབ་སེམས་དེ་ཆོས་ཅན། འོ་ན་དེ་འདྲའི་བྱང་ཆུབ་སེམས་དེ་ཆོས་ཅན། བདག་འཛིན་གཉེན་པོ་ཡིན་པར་ཐལ། འདོད་ཟེར། ཡིན་ན་བདག་འཛིན་འགག་པ་ལ་མངོན་དུ་ཕྱོགས་པ་དང་། དེའི་གཉེན་པོ་བྱེད་པ་ལ་མངོན་དུ་ཕྱོགས་པ་དུས་མཉམ་ཡིན་པར་ཐལ། ཅིའི་ཕྱིར། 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 ཡིན་པར་ཐལ། དེའི་གཉེན་པོ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། གང་དེ་གཉེན་པོ་ཞེས་པའི་གཉེན་པོ་དེ། འགལ་འཇུག་འགལ་འཇུག་སུ་གཉེན་པོ་དེ་བཞག་པ་མ་ཡིན་པར་ཐལ། འདོད་ཟེར། མ་ཡིན་ན་རོ། གང་དུས་ནང་གང་ཞིག་གཉེན་པོ་ལ་གང་ལ་གང་ཞེ་ན། འདས་པ་ནི་འགགས་པའི་ཕྱིར་མ་ཡིན་ནོ། ཡང་མ་ཡིན་ནོ། མ་འོངས་པ་ནི་མ་བྱུང་ཕྱིར་མ་ཡིན་ནོ། ད་ལྟ་ནི་དུས་མཉམ་དུ་མི་འབྱུང་ཕྱིར་ཞེས་པའི་ལུང་དོན་དེས། ཡང་སྐབས་འདི་གི་སྤང་གཉེན་ཞེས་པའི་གཉེན་པོ་དེ། འགལ་འཇུག་སུའི་སྤང་གཉེན་དེ་ལ་བཞག་པ་མ་ཡིན་པར་ཐལ། དེ་དངོས་གཉེན་རེད། དངོས་གཉེན། དངོས་གཉེན། དངོས་ཀྱི་གཉེན་པོ་དེ་རེད། ཡིན་ན། ཡང་དངོས་གཉེན་ཡིན་ན་ད་ཡིན་ད། སྤང་བྱ་དེའི་དངོས་གཉེན་ཡིན་ན། དངོས་གཉེན་དེ་མངོན་དུ་ཕྱོགས་པ་དང་། ཡང་སྤང་བྱ་དེ་འགག་ལ་མངོན་དུ་ཕྱོགས་པ་དུས་མཉམ་ཡིན་པར་ཐལ། སྤང་བྱ་དེ་ས་བོན་འགག་པ་ལ་མངོན་དུ་ཕྱོགས་པ་དང་། ད་ཡིན་ད་ཡིན་ད། དངོས་གཉེན་ལ་བཞག་པ་ཡིན་ན། སྤང་བྱ་དེ་དང་དེའི་དངོས་གཉེན་དེ་མངོན་དུ་ཕྱོགས་པ་དང་། སྤང་བྱ་དེ་འགག་ལ་མངོན་དུ་ཕྱོགས་པ་དུས་མཉམ་ཡིན་པར་ཐལ། ཅིའི་ཕྱིར། ས་བོན་ལ་སོང་། ས། ད་ལྟ་དེ་གི་ལུང་དོན་དེ། ས་བོན་ལ་སོང་། དངོས་གཉེན་ལ་བཞག་མ་ཡིན་པར་ཐལ། ཅིའི་ཕྱིར། སྤང་བྱ་དེ་ས་བོན་འགག་ལ་མངོན་དུ་ཕྱོགས་པ་དང་། ད་ཡིན་ད་གིན། སྤང་བྱ་དེའི་དངོས་གཉེན་ལ་མངོན་དུ་ཕྱོགས་པ་དང་། ཡང་སྤང་བྱ་དེ་འགག་ལ་མངོན་དུ་ཕྱོགས་པ་དུས་མཉམ་ཡིན་པར་ཐལ། དེ་ཁྱབ་པ་ཡོད་མ་རེད། ས་བོན་ལ་མ་ཡིན་ན་ས་བོན་ལ་བཞག་ཡིན་པར་ཐལ། འདོད་ཟེར། ཡིན་ན། ཡ་གཞུང་ལམ་བཟོད་པའི་སྐབས་སུ། ཡ་མཐོང་ལམ་བར་ཆད་པ་ལ་མངོན་དུ་ཕྱོགས་པ་ཡིན་པར་ཐལ། ཅིའི་ཕྱིར་ཟེར། བཟོད་པའི་སྐབས་སུ། ཡིན་པ། འོ་བཟོད་པའི་སྐབས་སུ། ཅིའི་ཕྱིར། ཡིན་པར་ཐལ། མཐོང་སྤང་འགག་ལ་མངོན་དུ་ཕྱོགས་པ་ཡིན་པའི་ཕྱིར། རྟགས་མ་གྲུབ། མ་གྲུབ། ཡིན་པར་ཐལ། ཆོས་བཟོད་ཆེན་མོའི་སྐབས་སུ། མཐོང་སྤང་འགག་ཡིན་པའི་ཕྱིར། མཐོང་སྤང་འགག་རྟགས་མ་གྲུབ། གཞུང་ལམ་ཆོས་བཟོད་ཆེན་མོའི་སྐབས་སུ། མཐོང་སྤང་འགག་ཐལ། འདོད། གཞུང་ལམ་ཆོས་བཟོད་ཆེན་མོའི་སྐབས་སུ། མཐོང་སྤང་ཡོད་པར་ཐལ། འདོད། ཅིའི་ཕྱིར། མཐོང་སྤང་ཡོད་པར་ཐལ། མཐོང་སྤང་ཡོད། མཐོང་སྤང་ཡོད། མཐོང་སྤང་ཡོད་དེ་ཡོད། གཞུང་ལམ་ཆོས་བཟོད་ཆེན་མོའི་སྐབས་སུ། མཐོང་སྤང་མངོན་གྱུར་ཡོད་མ་རེད། མཐོང་སྤང་ཡོད་རེད་ད་བས། གཞུང་ལམ་ཆོས་བཟོད་ཆེན་མོའི་སྐབས་སུ། ཡ་མཐོང་སྤང་ཡོད་པར་ཐལ། འདོད་ཟེར། མཐོང་སྤང་འགག་པ་མ་ཡིན་པར་ཐལ། འདོད་ཟེར། དེ་འདྲ་གི་གཞུང་ལམ་ཆོས་བཟོད་ཆེན་མོ་དེ་དང་མཐོང་ལམ་བར་ཆད་མེད་ལམ་གཉིས་པོ་དེ་མཉམ་གཞག་ཐེག་ཆེན་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དེའི་སྐབས་སུ་མཐོང་སྤང་ཡོད་པའི་ཕྱིར། ཁྱབ་པ་མ་བྱུང་ཟེར། མཐོང་ལམ་བར་ཆད་མེད་ལམ་སྐབས་སུ་ཟེར་རོ། མཉམ་གཞག་མཐོང་ལམ་བར་ཆད་མེད་ལམ་གནས་སྐབས་སུ། ཡ་མཐོང་སྤང་འགག་པ་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཅིའི་ཕྱིར་ཟེར། དེའི་སྐབས་སུ་མཐོང་ལམ་བར་ཆད་མེད་ལམ། མཐོང་ལམ་བར་ཆད་མེད་ལམ་གནས་སྐབས་སུ། ཡ་འོ་ལགས་སོ། མཐོང་སྤང་འགག་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར། བསམ་གཟུགས་འཛིན་གྲྭ། ཧ་ར་བསྟན་འཛིན་རྡོ་རྗེ། འདིའི་ཇི་ལྟར། གཟུགས་སོགས་ཀུན་ནས་འཕྲོ་བྱེད་དེ། དེ་བཞིན་ཉིད་མི་བྱེད་དོ། རེག་བྱེད་ནི་མི་བྱེད་ཀྱི། རྟག་ཏུ་བསམ་གཏན་སྙིང་པོ་ཅན་ཞེས་པའི་གཞུང་དེ་འདྲ་དགོངས་པ་རེད། ཡོད་འདོད། གཟུགས་སོགས་ཀུན་ནས་འཕྲོ་བྱེད་དེ། དེ་བཞིན་ཉིད་མི་བྱེད་དོ། རྫོགས་པའི་སངས་རྒྱས་ཀྱི་དུས་ལྟར་ན་འཕྲིན་ལས་འཇུག་པའི་ཡེ་ཤེས། འོ་དེར་ད། སེམས་ཅན་ཐམས་ཅད་ཀྱི་རྗེས་ལ་སངས་རྒྱས་ཀྱི་རིགས་ཡོད་དེ། སངས་རྒྱས་ཀྱི་འཕྲིན་ལས་འཇུག་པའི་ཡེ་ཤེས། ད་དེ་ཡི་ད་ལྟ་དེ་ཡི་མཐར་ཐུག་ཐེག་པ་དེ་ལ་མཐར་ཐུག་ཐེག་པ་གཅིག་ཏུ་འགྲོ་ཡ་དེ་ལ་ད་ལུང་དེ་རིགས་པ་གཉིས་ཕྱེ་ནས་རིགས་པས་སྒྲུབ་རིགས་པས་སྒྲུབ་པ་དེ་རེད། འོ་དེ། ད་དེའི་རིགས་པ་མི་འདྲ་བ་བསམ་དགོས་ར། རེད་རེད་རེད། ད་དེ་བསམ་དགོས། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། ཁྱོད་རྒྱུད་ལ་རིགས་ཡོད་པའི་ཕྱིར། ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། དྲི་བཅས་སེམས་ཀྱི་ཆོས་ཉིད་ཡིན་དང་དྲི་མེད་སེམས་ཀྱི་ཆོས་ཉིད་ངོ་བོ་དབྱེར་མེད་པའི་ཕྱིར། ཨ་ནི་ལུས་ཅན་ཀུན་ཆོས་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། རྫོགས་པའི་སངས་རྒྱས་ཀྱི་ཕྲིན་ལས་སེམས་ཅན་གྱི་རྒྱུད་ལ་ཕྲིན་ལས་འཇུག་པ་རྒྱུན་མི་འཆད་པའི་ཕྱིར་ཟེར་ར། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ཕྲིན་ལས་འཇུག་པ་ཡིན། འབད་པ་རྒྱུན་མི་འཆད་པའི་ཕྱིར་རེད། ད་དེ་ནས་རྟགས་གསུམ་པོ་དེ་ཐ་དད་ཐེག་པ་གཅིག་ཏུ་གྲུབ་པའི་རྟགས་ཡང་དག་ར། འདོད་ཟེར་ཡ། ད་དེ་ཙམ་མ་ཡིན་པ་དང་ད་ལྟ་དེའི་སྐབས་སུ་ལ་རྟགས་གསུམ་དེ་འདྲའི་གཞུང་ནང་ལ་བང་རིམ་བཀོད་འདུག་དེ་བཀོད་ཀྱི་རྒྱུ་མཚན་ག་རེ། ལ། དང་པོ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ཕྲིན་ལས་འཇུག་པའི་ཕྱིར་ཟེར། གཉིས་པ་དྲི་བཅས་སེམས་ཀྱི་ཆོས་ཉིད་དང་དྲི་མེད་སེམས་ཀྱི་ཆོས་ཉིད་ངོ་བོ་དབྱེར་མེད་པའི་ཕྱིར། གསུམ་པ་དེ་ལ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པའི་ཕྱིར་ཟེར་རྟགས་གསུམ་བང་རིམ་བཀོད་འདུག་རེད་རེད་རེད། ཅེས་རྒྱུད་བླ་མ་ནང་དེ་བང་རིམ་གསུངས་འདུག་རེད་རེད། དེ་གསུངས་ཀྱི་རྒྱུ་མཚན་ག་རེ། དང་པོ་རིགས་ཡོད་པ་དེ་གྲུབ་པ་ཡིན་ན་ད་དྲི་བཅས་སེམས་ཀྱི་ཆོས་ཉིད་དང་དྲི་མེད་སེམས་ཀྱི་ཆོས་ཉིད་ངོ་བོ་དབྱེར་མེད་དེ་གྲུབ་སླ་བ་ཡོད་རེད་བ། དེ་རྗེས་ལ་དེ་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱི་ཕྲིན་ལས་འཇུག་པ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་པ་ཡིན་ན་སེམས་ཅན་གྱི་ཕྲིན་ལས་འཇུག་དགོས་པ་དེ། ཁོའི་རྒྱུད་ལ་དགེ་རྩ་སྣ་གཅིག་རུ་གང་ཡིན་འགྲོ་བ་བྱེད་པ་ལ་ཡང་ག་རེ་དགོས་རེད་ཟེར་ན་རྫོགས་པའི་སངས་རྒྱས་ཀྱི་སྐུའི་ཕྲིན་ལས་འཇུག་པའི་རྒྱུ་མཚན་གྱིས་རེད། ད་འདི་དེ་ཡང་ད་ག་རེ་ལུས་ཅན་གྱི་ཆོས་ཅན་ཡིན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ཕྲིན་ལས་འཇུག་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་ཡོད་ཞེས་ཟེར་དེ་ནས་རྟགས་དེ། ཡ་ཐ་དད་ཐེག་པ་གཅིག་ཏུ་གྲུབ་པའི་རྟགས་དེ་ཡིན་པར་ཐལ། འདོད་ཟེར། ཐ་དད་ཐེག་པ་གཅིག་ཏུ་གྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཡ་རྟགས་དེ་ཕྱོགས་ཆོས་གྲུབ་དེ་ཡང་མཐུན་གཞིར་གྲུབ་འདྲ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡིན་པར་ཐལ། ཡ་ལུས་ཅན་སེམས་ཅན་ཐམས་ཅད་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་རིགས་ཡོད་པ་རྟོགས་པ་དེ། ཡ་ཐ་དད་ཐེག་པ་གཅིག་རྟོགས་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར། མ་ཡིན་ན་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་རིགས་ཡོད་པ་རྟོགས་པ་དེ། ཡ་སེམས་ཅན་ཐམས་ཅད་ཀྱི་སེམས་དེ་ནི། འགྱུ་བྱེད་ཀུན་སྤངས་འགྱུར་རུ་རྟོགས་པ་མ་ཡིན་པར་ཐལ། ག་རེ་ག་རེ། ཁྱབ་པ་མ་གྲུབ། མ་ཡིན། འདོད་ཟེར། མ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་རིགས་ཡོད་པ་རྟོགས་ཚུལ་དེ། ཡ་སེམས་ཅན་ཐམས་ཅད་དེ། སེམས་དེ། འགྱུ་བྱེད་ཀུན་སྤངས་འགྱུར་རུ་རྟོགས་ཚུལ་མ་ཡིན་པར་ཐལ། འདོད་ཟེར། མ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་རིགས་ཡོད་པ་རྟོགས་ཚུལ་དེ། རྒྱུན་འགྱུར་རུ་རྟོགས་ཚུལ་མ་ཡིན་པར་ཐལ། རྒྱུན་འགྱུར་རུ་རྟོགས་མི་དགོས་ཟེར། མ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་རིགས་ཡོད་པ་རྟོགས་ཚུལ་ཆོག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་པ་རྟོགས་ཚུལ་ཆོག་ཟེར་བ་རེད་བ། དེ་རྒྱུན་འགྱུར་རུ་ཡོད་པ་རྟོགས་ཚུལ་ཡིན་པར་འདོད་ཅེ། ཚར། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་རིགས་ཡོད་པ་རྟོགས་ཚུལ་དེ། རྒྱུན་འགྱུར་རུ་ཡོད་པ་རྟོགས་ཚུལ་ཡིན་པར་ཐལ། འདོད་འདོད་འདོད། ཡིན་ན་སེམས་ཅན་ཐམས་ཅད་ཡ་སེམས་ཅན་ཐམས་ཅད་ཀྱི་སེམས་དེ་ནི། འགྱུ་བྱེད་ཀུན་སྤངས་འགྱུར་རུ་རྟོགས་ཚུལ་ཡིན་པར་ཐལ། ཁྱབ་པ་མ་བྱུང་ཅེ། ཡིན་ན་སེམས་ཅན་ཐམས་ཅད་ཀྱི་སེམས་དེ་འདུ་བྱེད་ཀུན་སྤངས་འགྱུར་རུ་རྟོགས་དེ། ཐ་དད་ཐེག་པ་གཅིག་རྟོགས་མ་ཡིན་པར་ཐལ། འདོད། མ་ཡིན་ན་སེམས་ཅན་ཐམས་ཅད་ཀྱི་སེམས་བདེ་སྟོང་དེ་ནི། ཡ། རང་ངོ་བོ་ཉིད་སྐུར་འགྱུར་རུ་རྟོགས་དེ། ཐ་དད་ཐེག་པ་གཅིག་རྟོགས་མ་ཡིན་པར་ཐལ། ག་རེ་ག་རེ་ག་རེ། སེམས་ཅན་ཐམས་ཅད་ཀྱི་ནི། སེམས་ཅན་ཐམས་ཅད་ཀྱི་སེམས་བ། སེམས་དེ་གི་ག་རེ། སེམས་བདེ་སྟོང་དེ། ག་རེ་ངོ་བོ་ཉིད་སྐུར་འགྱུར་རུ་རྟོགས་དེ། ཐ་དད་ཐེག་པ་གཅིག་རྟོགས་མ་ཡིན་པར་ཐལ། འདོད་འདོད་ད་མ་ཡིན། དེ་ཙམ་གྱིས་མ་ཡིན་པར་མ་ཡིན་པར་འདོད། མ་ཡིན་ན་སེམས་ཅན་ཐམས་ཅད་ལུས་ཅན་ཀུན་དེ་རྟག་ཏུ་སངས་རྒྱས་སྙིང་པོ་ཅན་རྟོགས་ཚུལ་དེ། ལུས་ཅན་ཀུན་གྱི་སེམས་བདེ་སྟོང་དེ་ནི། ངོ་བོ་ཉིད་སྐུར་འགྱུར་རུ་རྟོགས་ཚུལ་མ་ཡིན་པར་ཐལ། འདོད་ཟེར་ད་མ་ཡིན། མ་ཡིན་མ་ཡིན་མ་ཡིན། མ་ཡིན་ན། ཡ་ལུས་ཅན་ཀུན་དེ་རྟག་ཏུ་སངས་རྒྱས་སྙིང་པོ་ཅན་རྟོགས་ཚུལ་ཆོག་ཡོད་འདོད་འདོད། དུས་རྟག་ཏུ་ཁོའི་རྒྱུད་ལ་རེག་དེ་ནི་ཁོ་རང་གི་བར་མ་ཆད་པའི་གནས་པ་རྟོགས་ཀྱི་རེད། བར་མ་ཆད་པའི་གནས་པ་རྟོགས་ཚུལ་དེ། ཡིན་པར་ཐལ། འདོད། བར་མ་ཆད་པའི་གནས་པ་རྟོགས་ན་ཐ་དད་ཐེག་པ་གཅིག་རྟོགས་ཆགས། འོ་དེ་ལྟར་ཆགས་འདོད། སངས་རྒྱས་ཀྱི་རིགས་ཁོའི་རྒྱུད་ལ་བར་མ་ཆད་པ་ཡོད། ཐ་དད་ཐེག་པ་ག་རེ་སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་རིགས་ཡོད་པ་རྟོགས་དེ། སེམས་ཅན་ཐམས་ཅད་རྒྱུད་ལ་བར་མ་ཆད་པའི་རིགས་ཡོད་པ་རྟོགས་མ་ཡིན་པར་ཐལ། འདོད་འདོད་འདོད། མ་ཡིན་ན་སེམས་ཅན་ཐམས་ཅད་རྒྱུད། ཡ་སེམས་ཅན་ཐམས་ཅད་རྒྱུད་ལ་རང་བཞིན་གནས་རིགས་རྟོགས་མ་ཡིན་པར་ཐལ། ཅི་ཆེ་རེད་ཟེར། དེ་ཡོད་པ་མ་རེད། རང་བཞིན་གནས་པ་འདི་རྒྱུན་འགྱུར་རུ་རྟོགས་མ་ཡིན་པར་ཐལ། རྒྱུན་འགྱུར་རུ་ཡོད་པ་རྟོགས་འདོད། རྒྱུན་འགྱུར་རུ་རྟོགས་ར། ཁྱབ་པ་མ་ཁྱབ་པ་མ། བྱས་ཙང་རྒྱུན་འགྱུར་རུ་རྟོགས་དེ། སེམས་ཅན་ཐམས་ཅད་རྒྱུད་ལ་བར་མ་ཆད་པའི་རིགས་རྟོགས་ཆགས་ཤིག་རྟགས་མ་གྲུབ། གྲུབ་ཟེར། ཁོ་རེག་དེ་གནས་སྐབས་ཙམ་ཡོད་པ་རྟོགས་ན་ཡང་དུས་ནམ་ཡང་ཡོད་དུས་ནམ་ཡང་ཡོད་ཡོད་མ་ཡོད་མེད་རྟོགས་པའི་ཁྱབ་པ་ཡོད་མ་རེད། རྟག་ཏུ་རྒྱུན་མི་འཆད་པ་འཇུག་པ་ཆགས་མི་འདུག་ག་རེ་ག་རེ། རྟག་ཏུ་རྒྱུན་གནས་པ་རྟོགས་ཀྱི་རེད། རྟག་ཏུ་རྒྱུན་གནས་པ་རྟོགས་ཀྱི་ཡིན་ད། སངས་རྒྱས་ཀྱི། རྟག་ཏུ་རྒྱུན་གནས་པ་རྟོགས་ཀྱི། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྒྱུ་དེ་ཡིས་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྒྱུ་དེ་ཡིས་སེམས་ཅན་གྱི་རྒྱུད་ལ་རྒྱུན་གནས་པ་ཅིག་རྟོགས་དགོས་རེད། རྒྱུན་གནས་པ་ཅིག་རྟོགས་ཡས་ཤིག་རྟགས་མ་གྲུབ། ཡིན་པ་དང་སེམས་ཅན་ཐམས་ཅད་ཀྱི་སེམས་དེ། འདུ་བྱེད་ཀུན་སྤངས་འགྱུར་རྟོགས་ཡས་ཤིག་ཁྱབ་པ་མ་བྱུང་ཟེར། མ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྟག་ཏུ་སངས་རྒྱས་སྙིང་པོ་ཅིག་རྟོགས་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བར་མ་ཆད་པ་རྟོགས། འོ་དེ་གི་དུས་ནས་དུས་ནམ་ཡང་རྒྱུན་མ་ཆད་པ་རེད་དེ། འོ་དེ་ད་དེ་ སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དུས་ནམ་ཡང་རྒྱུན་མ་ཆད་པའི་རིགས་ཅིག་ཡོད་པ་ཞིག་རྟོགས་དགོས་ཀྱི་རེད། རྟོགས་དགོས་དེ་རྟགས་སངས་རྒྱས་སྙིང་པོ་རྟོགས། ག་རེ་ཟེར་ན་ཁོ་རང་ཚོའི་སྦྱིན་པ་དེ་ཚོ་ག་རེ་མཐར་ཐུག་ཐེག་པ་གསུམ་འདོད་དེ་གཉིས་ཀྱི་གནས་སྐབས་ཡོད་ན་ཡང་ཁོ་རྐྱེན་གྱི་སྟོབས་ཀྱིས་འགྱུར་འགྲོ་བ་དེ་འདྲ་ཅིག་བསམ་བློ་གཏོང་དུ་རོགས། འོ་དེ་འདྲ་ཅིག་མེད་ཀྱི་ཁོ་རང་དུས་རྟག་ཏུ་ཡོད་ཡོད་མ་ཅིག་དེ་འདྲ་ཅིག་དཔེར་ན་སེམས་ཙམ་པ་འདྲ་བོ་ཅིག་མ་ཡིན་ན། རྣམ་འགྲེལ་དམ་བཅའ། སྤོམ་ར་བསོད་ནམས་རྒྱ་མཚོ། དེ་ཅི་ལྟ་བ་ཞིག་སྟོང་ཉིད་ལྟ་བའི་འགྲེལ་བྱེད་ཀྱི་དགོངས་པ་ལྷག་མ་དེ་ནི། དེ་བཞིན་མི་རྟག་ལས་སྡུག་བསྔལ་སྡུག་བསྔལ་ལས་མྱང་འདས་སོ་ཞེས་བྱ་བ་དགོངས་པ་མ་རྣམ་འགྲེལ་རྩ་བ་ཡིན་པ་རེད། ད་ལྟའི་གཙོ་བོ་འདི་ག་ཏུ་ལེའུ་གཉིས་པའི་སྐབས་སུ་ཨ་ནི་ག་ཟེར་སྟོན་པ་ཚད་མས་སྐྱེས་བུར་སྒྲུབ་པར་བྱེད་པ་ལ་ད་ལྟ་དེ་ཨ་ནི་བདེན་བཞི་འབྲེལ་བ་བྱུང་བ་རེད། རེད་རེད་རེད། ད་བདེན་པ་བཞི་གི་སྟེང་ནས་ད་ག་རེ་ཟེར་དགོས་རེད། གཏན་ལ་ཕབ་པའི་རྒྱུ་མཚན་གཅིག་གིས་ ཇོ་བློ་བཟང་འཕྲིན་ལས། ལན་བཞི་ཡིན་ད། དེ་བཏང་མ་ཐུབ་ལན་བྱ་བ། རྟེན་ཇི་ལྟར་བྱེད། སྐྱེ་བ་ཡོངས་སུ་ལེན་པ་ན་འབྱུང་རྔུབ་དབང་པོ་བློ་དག་གིས། རང་གི་ལུས་ལ་ལྟོས་མེད་ཕྱིར། ལུས་ཉིད་འབའ་ཞིག་ལས་སྐྱེ་མིན། ཞེས་པའི་གཞུང་དོན་དུ་མ་གྲུབ་པས། ད་དེ་གི། ད་བྱིས་པ་སྐྱེས་མ་ཐག་པའི་ཨ་ནི་ད་དབུགས་འབྱུང་རྔུབ་དང་དབང་པོ་རྟོག་པ་སོགས་རང་གི་ཨ་ནི་སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཞིག་མ་རེད། ལྟོས་ཀྱི་རེད། ད་དེ་གི་རང་གི་རིགས་འདྲ་སྔ་མ་ལྟོས་པ་རེད་ཟེར། ལུས་འབྱུང་བ་འབའ་ཞིག་ལ་བཤད་པ་མ་རེད། ད་གཞུང་ཚད་ཆེ་བ་ཡིན་ན་སྐྱེ་བ་སྔ་ཕྱི་ར། སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི། ད་དེ་ཟེར་བ་མ་ཡིན་པ་ད་ད་ལྟ་དེ་ཨ་ནི་སྤྱིར་བཏང་གི་ཆ་ནས་ཨ་ནི་སྐྱེ་བ་སྔ་ཕྱི་ཨ་ནི་ཡོད་པའི་སྒྲུབ་བྱེད་འགོད་པ་ག་དེ་དེ་ར། རེད་རེད། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་འགོད་འོང་དུས་ཙམ་པ་ལ་དེ་ལ་རྟགས་འགོད་པ་དང་ཨ་ནི་ག་རེ་ཟ། གནོད་པ་སྤོང་བ། ཨ་ནི་གནོད་པ་སྤོང་བ། ས་བཅད་གཉིས་ལས་ཡོད་རེད་བ། རེད་རེད། ད་ད་ལྟ་དེ་རྟགས་འགོད་པ་ག་དེ་དེ་རེད་བ། རྟགས་འགོད་པ་དང་། ད་དེ་ཟེར་བ་མ་ཡིན་པར་ཐལ་ཟེར་བ། ད་ལྟ་སྐྱེ་བ་ག་རེ་ལབ་དགོས་རེད་ཟེར་ན། སྐྱེ་བ་ཡོངས་སུ་ལེན་པ་ན་འབྱུང་རྔུབ་དབང་པོ་བློ་དག་གིས། རང་གི་རིགས་ལ་ལྟོས་མེད་ཕྱིར། ལུས་ཉིད་འབའ་ཞིག་ལས་སྐྱེ་མིན་ཟེར་འོང་དུས་ཙམ་པ་ལ། ཡ་འོ་ལགས་སོ། ཡ་སྐྱེ་བ་སྔ་ཕྱི་ཡ་ཡོད་པའི་སྒྲུབ་བྱེད་བསྟན་པ་ཡིན་པའི་ཕྱིར། འདོད། ད་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བསྟན་པ་མ་ཡིན་པར་ཐལ་ཟེར་བ། ཨ་ནི་ད་ལྟ་སྐྱེ་བ་སྔ་ཕྱི་སྒྲུབ་དགོས་ཡོད་ཀྱི་ཨ་ནི་ཕྱོགས་སྔ་དེ་ལ་ག་རེ་བཞག་རྒྱང་འཕེན་པ། རྒྱང་འཕེན་པ། རྒྱང་འཕེན་པ་རེད། རྒྱང་འཕེན་པ་རེད། སྐྱེ་བ་སྔ་ཕྱི་མེད་པར་འདོད་པའི་རྒྱང་འཕེན་པ་ལ་སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་ཀྱི་ཡོད། རྒྱང་འཕེན་པ་དེ་ཚོ་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་དགོས་རེད་ཟེར་བ། རེད་རེད། ད་དེ་འོང་དུས་ཙམ་པ་ལ་རྒྱང་འཕེན་པ་ལ་སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པའི་ད་ལྟ་འདིའི་སྐབས་སུ་རྟགས་འགོད་པ་ཟེར་འོང་དུས་ཙམ་པ་ལ་དོན་བསྡུ་ན་ཨ་ནི་ག་འདྲས་གསུང་དགོས་རེད། ད་དེ་བཤད། ཨ་ནི་ཐར་ལམ་གསལ་བྱེད་དེ་འདི་ན་རིགས་པ་དེ་རེད་བ། ད་བྱིས་པ་སྐྱེས་མ་ཐག་པའི་རིག་པ་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། ཨ་ནི། སྐྱེ་བ་ཕྱི་མ་སྒྲུབ་པ་དེ་ཨ་ནི། རྒད་པོ་འཆི་ཁ་མའི་རིག་པ་དེ་ཆོས་ཅན། རིག་པ་ཆོས་ཅན། རང་གི་རིག་པ་ཆོས་ཅན་བཞག་སྟེ་ཆགས་བཅས་ཀྱི་རིག་པ་ཡིན་པའི་ཕྱིར། ད་འདིའི་སྐབས་སུ་བཤད་འོང་དུས་ཙམ་པ་ལ་ཨ་ནི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་འོང་དུས་ད། ད་དེ་ཟེར་འོང་དུས་ཙམ་པ་ལ་སྤྱིར་བཏང་ཨ་ནི་རྩ་བ་ནང་ལ་སྐྱེ་བ་ཡོངས་སུ་ལེན་པ་ན་འབྱུང་རྔུབ་དབང་པོ་བློ་དག་གིས། རང་གི་རིགས་ལ་ལྟོས་མེད་ཕྱིར། ལུས་ཉིད་འབའ་ཞིག་ལས་སྐྱེ་མིན་ཟེར་འོང་དུས་ཙམ་པ་ལ། དེའི་ནང་ལ་ཨ་ནི་ག་རེ་ལབ་དགོས་རེད་ན། རིག་པ་སྔོན་སོང་དང་ཨ་ནི་དབང་པོ་སྔ་མ་སྔོན་སོང་དང་ཨ་ནི་ཡ། རིགས་འདྲ་སྔོན་སོང་། མྱོང་བ་སྔོན་སོང་། གོམས་པ་སྔོན་སོང་། མ་རེད་མ་རེད་མ་རེད། རྟགས་གསུམ་ད་ལྟ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། དངོས་སུ་ཨ་ནི་རིག་པ་སྔོན་སོང་དེ་སྒྲུབ་དགོས་འདུག་བ། རེད་རེད། རིག་པ་སྔོན་དུ་སོང་བ་སྒྲུབ་འོང་དུས་ཙམ་པ་ལ། ག་རེ་ལབ་དགོས། སྐྱེ་བ་ཡོངས་སུ་ལེན་པ་ན་འབྱུང་རྔུབ་དབང་པོ་བློ་དག་གིས་ཟེར་འོང་དུས་ཙམ་པ་ལ། བློ་དག་ཟེར་བའི་སྐབས་སུ་རྟགས་གསུམ་དེ་བསྟན་དགོས་རེད། རེད་རེད་རེད། ད་དེ་འོང་དུས་ཙམ་པ་ལ་དབང་པོ་སྔོན་སོང་ལ་སོགས་པ་ཡ་བསྟན་པ་ཡིན་པའི་ཕྱིར། དཔེར་ན་ཨ་ནི་བྱིས་པ་སྐྱེས་མ་ཐག་པའི་ཨ་ནི་དབང་པོ་ཆོས་ཅན། དབང་པོ་སྔ་མ་སྔོན་དུ་སོང་སྟེ་དབང་པོ་ཡིན་པའི་ཕྱིར་ཟེར་ན། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ་དབང་པོ་ཡིན་པའི་ཕྱིར་ཟེར་ནས་དེ་འདྲའི་སྐོར་ན་ཡ་འགྲིག་སོང་ཡིན་པའི་ཕྱིར། ད་དེ་ཟེར་བ་མ་ཡིན་པར་ཐལ་ཟེར་བ། ད་ད་ལྟ་དེ་སྐྱེ་བ་སྔ་མ་ཡོད་པར་སྒྲུབ་པ་དེ་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་བ་དེ་དང་། ཨ་ནི་དབང་པོ་ག་རེ་ལབ་དགོས་རེད་ཟེར་ན། བྱིས་པ་སྐྱེས་མ་ཐག་པའི་དབང་པོ་ཆོས་ཅན། དབང་པོ་སྔ་མ་སྔོན་དུ་སོང་སྟེ་ཡ་དབང་པོ་ཡིན་པའི་ཕྱིར། དེ་འདྲ་བའི་རྟགས་དེ་ཆོས་ཅན། ཡ་སྐྱེ་བ་སྔ་མ་ཡོད་པར་སྒྲུབ་པའི་ཡ་སྒྲུབ་བྱེད་རྟགས་དང་ཡིན་པར་ཐལ། སྒྲུབ་བྱེད་རྟགས་ཡིན་པར་མ་འདོད། ད་ཡིན་ན། ཡ་དེ་འདྲའི་རྟགས་དེ་ལ། ཡ་འོ་ལགས་སོ། ཡ་དེ་འདྲའི་རྟགས་དེ་ལ། ཡ་ཁྱབ་པ་ཡོད་པར་ཐལ། ཡོད་སོང་ན། ཡ་དབང་པོ་ཡིན་སོང་ན། ཡ་དབང་པོ་སྔ་མ་ཡ་འོ་ལགས་སོ། ག་རེ་ལབ་དགོས་རེད་ཟེར་ན། རང་གི་རིགས་འདྲ་དབང་པོ་སྔ་མ་དེ་ཡ་སྔོན་སོང་བས་ཁྱབ་ཐལ། ཡོད་སོང་ཡིན་ན། ཡ་དཔེར་ན་འོ་ལགས་སོ། སངས་རྒྱས་འཕགས་པའི་རྒྱུད་ཀྱི་དབང་པོ་ལྟ་བུ་མིག་གི་དབང་པོ་ལྟ་བུ་ཆོས་ཅན། ཡ་དབང་པོ་སྔ་མ་སྔོན་སོང་ཐལ། འོ་ན་དེ་འདྲ་བའི་དབང་པོ་སྔ་མ་དེ་ཆོས་ཅན། ཡ་འོ་ལགས་སོ། དེ་འདྲ་བའི་ཉེར་ལེན་དུ་གྱུར་པའི་རང་གི་འོ་ལགས་སོ་དབང་པོ་སྔ་མ་དེ་ཆོས་ཅན། ཡ་བྱང་ཆུབ་འཕགས་པའི་རྒྱུད་ལ་ཡོད་ཐལ། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་ཐལ། ཡོད་སོང་ན། དེ་འདྲ་བའི་བྱང་ཆུབ་སེམས་དཔའི་འོ་ལགས་སོ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཡ་འོ་ལགས་སོ་ཡ་མིག་གི་དབང་པོ་ལྟ་བུ་ཆོས་ཅན། ཁྱོད་ཀྱི་ཉེར་ལེན་དུ་གྱུར་པའི་དབང་པོ་སྔ་མ་དེ། ཡ་དུད་འགྲོའི་རྒྱུད་ལ་ཡོད་ཐལ། ག་རེ་ཟ། དུད་འགྲོ་དུད་འགྲོ། དུད་འགྲོའི་རྒྱུད་ལ་ཡོད་ཐལ། དབང་པོ་སྔ་མ་དེ། དུད་འགྲོའི་རྒྱུད་ལ་ཡོད་ཐལ། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོ་ཡི་རིགས་འདྲ་སྔ་མ་སྐྱེས་པའི་དེ་འདྲ་བའི་མིག་གི་དབང་པོ་དེ་ཆོས་ཅན། ཡ་འོ་ལགས་སོ། ཡ་དམྱལ་བ་དང་དུད་འགྲོ་ལ་སོགས་པའི་རྒྱུད་ལ་ཡོད་ཐལ། དབང་པོ་སྔ་མ་དེ། སྔ་མ་དེ་ཡོད་ཆོས་རེད། ཡོད་སོང་ན་དེ་འདྲ་བ་དེ་ཆོས་ཅན། ཡ་འོ་ལགས་སོ། དེ་འདྲ་བའི་འོ་ལགས་སོ་དུད་འགྲོའི་རྒྱུད་ཀྱི་མིག་གི་དབང་པོ་དེ་ཆོས་ཅན། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོ་གི་ཡ་རིགས་འདྲ་སྔ་མ་སྐྱེས་པའི་དབང་པོ་དེ་ཡིན་པར་ཐལ། དབང་པོ་སྔ་མ་ཡིན་པར་ཐལ། དབང་པོ་སྔ་མ་རེད། ཡིན་ན་དེ་འདྲ་བ་དེ་ཆོས་ཅན། ཡ་དེའི་ཉེར་ལེན་དུ་གྱུར་པའི་དབང་པོ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡིན་སོང་ཙང་དེ་འདྲ་བ་དེ་ཆོས་ཅན། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོའི་ངོ་བོར་འགྲོ་བ་ཡིན་པར་ཐལ། འདོད། མ་ཡིན་པར་ཐལ། ཡ་དེ་ཆོས་ཅན། ཡ་དུད་འགྲོའི་རྒྱུད་ཀྱི་མིག་གི་དབང་པོ་ལྟ་བུ་ཆོས་ཅན། ཡ་མཐོང་སྤང་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མཐོང་སྤང་ཡིན་སོང་ན། ཡ་མཐོང་ལམ་ཐོབ་པ་ན། གེ་སེ་ཡ། ཡ་འོ་ལགས་སོ། མཐོང་ལམ་ཐོབ་པ་ན། ཡ་རྒྱུན་མཐའི་འཇིག་པ་བརྩི་འགྲོ་བ་མ་ཡིན་པར་ཐལ། ག་རེ་ཟ། མཐོང་ལམ་ཐོབ་པ། མཐོང་སྤང་ཡིན་ན། མཐོང་སྤང་ཡིན་ན། ཡ་རང་ག་རེ་ལབ་དགོས་རེད་ཟེར་ན། མཐོང་ལམ་ཐོབ་པ་ན། དེ་འདྲ་རྒྱུད་ལ་ལྡན་པའི་སྐབས་སུ་དཔེར་ན་མཐོང་ལམ་པ་ཅིག་ཡོད་ར། རྒྱུན་སྔ་མ་སྐྱེས་པའི་མཐོང་ལམ་པ་ཅིག་ཡོད་ར། དེ་འདྲ་ཡི་རྒྱུད་ཀྱི་ཡ་མཐོང་ལམ་ཐོབ་པ་ན། ཡ་རྒྱུན་མཐའི་འཇིག་པ་བརྩི་འགྲོ་བ་མ་ཡིན་པར་ཐལ། འདོད། མ་ཡིན། འདོད། འཁོར་གསུམ་དེ་འདྲ་བ་དེ་ཆོས་ཅན། ཡ་མཐོང་སྤང་ ཁྱབ་པར་ཐལ། འདོད། ཐོབ་པ་ཡིན་ན། ཡ་འོ་ལགས་སོ། ཐོབ་པ་ཡིན་ན་དེ་འདྲ་བ་དེ་ཆོས་ཅན། ཡ་རང་གི་རིགས་རྒྱུན་དུ་བྱས་པ་ཟད་པ་དེ། ཡ་མཐོང་སྤང་གི་སྐབས་སུ་ཐོབ་པ་མ་ཡིན་པར་ཐལ། ཅིའི་ཕྱིར། མཐོང་ལམ་སྐབས་སུ་མཐོང་ལམ། ཅིའི་ཕྱིར། ཅིའི་ཕྱིར། རྒྱུན་མ་ཆད་རིགས་རྒྱུན་ཟད་ལ་ཡོད། ཨོ་རྒྱུན་ཟད་ལ་ཡ་ཡ་ཡིན་ད་གི། ཡ་འོ་ལགས་སོ། མཐོང་ལམ་གྱི་སྐབས་སུ། ཡ་རྒྱུན་མ་སྤངས་ཀྱང་ཡ་རྒྱུན་ཟད་ཟེར་བ་མ་ཐལ། རིགས་རྒྱུན་ཟད། རིགས་རྒྱུན་ཟད། རྒྱུན་མ་ཟད་ལ་ཡོད། རིགས་རྒྱུན་ཟད་བཞིན་པའི་རིགས། མཐོང་ལམ་རྣམ་གྲོལ་ལ་ཐོབ་པ་དེའི་ཚེ་རིགས་རྒྱུན་ཟད། ཡ་ཡ་ཡ་ཡ། རིགས་རྒྱུན་ཟད། རིགས་རྒྱུན་ཟད་རེད། དེ་འདྲ་རིགས་རྒྱུན་ཟད་བཞིན་པའི་རིགས་རྒྱུན་དེ། ཡ་འོ་ལགས་སོ། ཡ་མཐོང་ལམ་སྐབས་སུ་ཟད་ཟེར་བ་མ་ཐལ། མཐོང་ལམ་རྣམ་གྲོལ་ལ་སྐབས་སུ། མཐོང་ལམ་རྣམ་གྲོལ་ལ་སྐབས་སུ། མཐོང་ལམ་རྣམ་གྲོལ་ལ་གི་སྐབས་སུ་སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོ་ཡི། ཡ་རིགས་རྒྱུན་ཟད་ཟེར་བ་མ་ཐལ། ག་རེ་ཟ། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོ་རིགས་རྒྱུན་ཟད་དང་། རིགས་རྒྱུན་ཟད་པ་དེ་ཅིའི་ཕྱིར། དེ་འདྲ་ཅིག་མིག་གི་དབང་པོ་རིགས་རྒྱུན་ཟད། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོ་གི་རིགས་རྒྱུན་སྔ་མ་གྱུར་པས། དེ་འདྲ་བའི་འོ་ལགས་སོ། དེ་འདྲ་བའི་རྒྱུད་ཀྱི་མིག་གི་དབང་པོ་དེ་ཆོས་ཅན། འོ་ལགས་སོ། རིགས་རྒྱུན་སྔ་མ་གྱུར་པའི་དེ་འདྲ་རིགས་རྒྱུན་སྔ་མ་གྱུར་པའི་བྱང་སེམས་མཐོང་ལམ་པ་དེ་མཐོང་ལམ་ཐོབ་པ་ན། དེའི་རིགས་རྒྱུན་དང་བཅས་པ་ཟད་འགྲོ་ཡིན་པར་ཐལ། དེ་འདྲ་ཅིག་མི་འདུག་རིགས་རྒྱུན་ཟད། རིགས་རྒྱུན་སྔ་མ་མ་རེད་ལབ་ཡོད་རེད། མ་ཟད་ཐལ། ག་རེ་ཟ། རིགས་རྒྱུན་མ་ཟད་ཐལ། གང་དེ་རིགས་རྒྱུན་མ་ཟད་ཐལ། གང་དེ་རིགས་རྒྱུན་མ་ཟད། རིགས་རྒྱུན་ཟད་ལ། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོ་ཡོད་ར། ཡོད་ར། ཡོད་ར། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོ་གི་རིགས་རྒྱུན་སྔ་མ་གྱུར་པའི་ཨ་ནི་ག་རེ་ལབ་ཟེར་ན་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་མིག་གི་དབང་པོ་ཅིག་ཡོད་གསུངས་སོང་ཨ། ཡོད་རེད་ཡོད་རེད། ཨོ་དེ་ཡོད་ན་དེ་འདྲ་བའི་མིག་གི་དབང་པོ་དེ་ཆོས་ཅན་ཟེར། དེའི་རྒྱུན་སྔ་མ་གྱུར་པའི་དེ་འདྲ་བའི་རྒྱུད་ཀྱི་ཡ་མིག་གི་དབང་པོ་དེའི་རྒྱུན་ཡིན་པའི་ཕྱིར། རྒྱུན་རེད། ཁྱབ་པ་མ་རེད། ཨོ་དེའི་རིགས་རྒྱུན་ཡིན་པའི་ཕྱིར། རྟགས་མ་གྲུབ། རིགས་རྒྱུན་ཡིན་པ་རྟགས་མ་གྲུབ། མ་ཡིན་པར་ཐལ། མ་ཡིན་ན་དེ་འདྲ་བ་དེ་ཆོས་ཅན། ཡ་འོ་ལགས་སོ། དེ་ཡ་ཉེར་ལེན་སྔ་མ་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། དེ་འདྲ་བའི་བྱང་སེམས་འཕགས་པའི་རྒྱུད་ཀྱི། དེ་འདྲ་བའི་བྱང་སེམས་འཕགས་པའི་རྒྱུད་ཀྱི་མིག་གི་དབང་པོ་དེ་ཆོས་ཅན། སྔ་མ་རྒྱུན་སྔ་མ་གྱུར་པའི་འོ་ལགས་སོ་དེ་འདྲ་བའི་རྒྱུད། ཡ་མིག་གི་དབང་པོ་དེའི་ཉེར་འབྲས་མ་ཡིན་པར་ཐལ། ཅིའི་ཕྱིར། ས་ཅིག་ཉེར་འབྲས་ཡིན་ན་དེ་འདྲ་བ་དེ་ཆོས་ཅན། རང་གི་རིགས་རྒྱུན་ཡིན་པར་ཐལ། ཅིའི་ཕྱིར། ཉེར་ལེན་གྱི་མཚན་ཉིད། ཨོ། ཉེར་ལེན་མཚན་ཉིད། མ་འོངས་དང་བཅས་པ་ཉིད་དུ། ཨོ་ཨོ་ཆོས་ཅན། ཐ་ན་ས་ཅིག་མེད་རོ། ཁམས་གསུམ་བུམ་པར་དབང་བློ་བཟང་དབང་འདུས། སྤྱི་ཡི་སྟོང་ངེས་ནས་བྱེ་བྲག་གི་སྟོང་ངེས་པའི་ཁྱད་པར་ལེགས་པར་གྲུབ་བོ། ཞེས་པའི་གཞུང་དང་དགོངས་པ་མི་འགྲུབ་པའི་ཕྱིར། ཐར་ལམ་གསལ་བྱེད་མ་དེ་སྲིད་གཞུང་ལ། རྒྱུ་མཚན་གྱིས། རྒྱུ་མཚན་བྱས་ན་འགྲེལ་པ་ག་དུ་རུ་བ། ད་ལྟ་ན་གཅིག་པ་དེ་ག་རེ་དགོས་རེད། ད་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་འགྲེལ་པ་ལ་ལྟོས་པ་གྲུབ་བོ། འོ་དེ་གྲུབ་ཡིན། ད་ན་དེའི་སྐབས་སུ་ཁ་ཐུག་ག་རེ་གྲུབ་རེད་ཟེར་ན་སྤྱིའི་སྟོང་ངེས་ནས་བྱེ་བྲག་གི་སྟོང་ངེས་པའི་གི་ཁྱད་པར་ཅིག་གྲུབ་ཡོད་རེད། འོ་དེ་རེད་དེ་རེད། ད་ན་དེའི་སྐབས་སུ་སྤྱིའི་སྟོང་ངེས་ནས་བྱེ་བྲག་གི་སྟོང་ངེས་ལབ་ཡ་དེ། སྤྱི་དང་བྱེ་བྲག་སྐད་ཆ་མ་རེད་བ། མ་རེད་མ་རེད། མ་རེད་མ་རེད། མ་ཡིན་ན་ཀུན་ནས་དངོས་སུ་བསྟན་པའི་གི་སྤྱི་ཡི་དོན་སྤྱི་དང་། བྱེ་བྲག་གི་དོན་སྤྱི་ངོས་འཛིན་གྱི་མེད་པའི་ཕྱིར། སྤྱི་ཡི་སྟོང་ངེས་ན་བྱེ་བྲག་གི་སྟོང་ངེས་ཞེས་པའི་སྤྱི་དང་བྱེ་བྲག་དེ་རེད་བ། ད་སྤྱི་ཡི་སྟོང་ངེས་ཞེས་པའི་སྤྱི་དེ་ད་དཔེར་ན་ང་ཚོ་རྟག་པ་འདྲ་བོ་བྱས་ན་རྟག་པ་དེ་སྤྱི་བཞག་སྤྱི་རྟག་པས་སྟོང་བ་སྟོང་ངེས་དེའི་ཚེ། སྒྲ་ཡི་རྟག་པ་དང་ནི་རྩ་བའི་ཡང་ཐ་དད་ཀྱི་སྟོང་བ་རྟོགས་དགོས་རེད། ཟེར་འདི་ཡ་དེ་ཕ་གི་སྒྲ་ཡི་རྟག་པ་དང་ནམ་མཁའི་རྟག་པ་དང་ཤར་ཕྱོགས་ཀྱི་རྟག་པ་ལ་སོགས་པའི་སྟོང་བ་རྟོགས་ཚུལ་དེ་རེད། ད་དེ་རོ་རྒན། དཔེར་ན་གཞི་དེ་རྟག་པའི་གི་སྟོང་བ་ངེས་པ་དེ་ཡིན་ཟེར་ན་སྒྲ་ཡི་རྟག་པའམ་དངོས་པོའི་རྟག་པ་དང་ནམ་མཁའ་ཡི་རྟག་པ་དེ་དག་ལ་སོགས་པ་གི་སྟོང་བ་ངེས་དགོས་རེད། འོ་དེ་རེད་དེ་རེད། ད་དེ་འདྲ་བྱས་པ་ཡིན་པར་ཐལ། འདོད་ཟེར། ཡོད་ན། བྱས་པའི་རྟགས་ཀྱིས་དངོས་པོ། མ་རེད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་སྒྲུབ་པའི་གཏན་ཚིགས་ཆོས་ཅན། ལ་ཉོན་གེ་སར་གྱིས། དགག་བྱ་ཕྱིར་རྒོལ་ཡང་དག་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཡིན་པར་ཐལ། དགག་བྱ་ཕྱིར་རྒོལ་ཡང་དག་ཡིན་ན། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་པ་དེ་ཡིན་ཟེར་ན། དགག་བྱ་དུ་འགྲོ་ཡིན་པའི་ཕྱིར། རྟགས་མ་གྲུབ། དུ་འགྲོ་ཡིན་པར་ཐལ། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་པ་དེ་ཡིན་ཟེར་ན། བྱས་པ་རྟག་པ་ལ་མེད་པ། བྱས་པ་རྟག་པས་སྟོང་བ་རྟོགས་པ་གང་ཞིག་རྒྱུ་ཐུབ་པ་དེ་ཡིན་ཟེར་ན། དགག་བྱ་དུ་འགྲོ་ཡིན་པའི་ཕྱིར། རྟགས་མ་གྲུབ། རྒྱུ་ཐུབ་པ་དེ་ཡིན་ཟེར་ན། དགག་བྱ་དུ་འགྲོ་མ་ཡིན་པར་ཐལ། འདོད། དགག་བྱ་དུ་འགྲོ་ཡིན་པར་ཐལ། བྱས་པ་རྟག་པ་དེ་ཉིད། སྒྲ་རྟག་པས་སྟོང་བ་དུ་འགྲོ་ཡིན་པའི་ཕྱིར། ཁྱབ་པ་མ་གྲུབ། བྱས་པ་རྟག་པ་དེ་ཉིད་སྒྲ་རྟག་པས་སྟོང་བ་རྟོགས་པ་དེ་ཡིན་ཟེར་ན། དགག་བྱ་དེ་གིས་སྒྲ་མི་རྟག་པ་རྟོགས་པ་མ་ཡིན་པར་ཐལ། འདོད། མ་ག་ནི་ཆོས་བྱས་པ་རྟག་པ། ཆོས་བྱས་པའི་སྟེང་དུ། དངོས་པོའི་རྟག་པས་སྟོང་བ་རྟོགས་པ་དེ་ཡིན་ཟེར་ན། དགག་བྱ་དེ་གིས་དངོས་པོ་མི་རྟག་པ་རྟོགས་པ་མ་ཡིན་པར་ཐལ། འདོད། གཅིག་པ་རེད། ད་བྱས་པ་དེ་ནི་དངོས་པོ་རྟག་པས་སྟོང་བ་རྟོགས་པ། རྟག་པས་སྟོང་བ་དེ་གཅིག་པ་རེད། ཆོས་བྱས་པའི་སྟེང་དུ་དངོས་པོའི། དངོས་པོའི་རྟག་པས་སྟོང་བ་རྟོགས་པ། དངོས་པོའི་རྟག་པས་སྟོང་བ་རྟོགས་པ་དེ་ཡིན་ཟེར་ན། ཆོས་བྱས་པའི་སྟེང་དུ། དངོས་པོའི་མི་རྟག་པ་རྟོགས་པ་མ་ཡིན་པར་ཐལ། འདོད། འདོད། མ་ཡིན་ན་ཆོས་བྱས་པའི་སྟེང་དུ་དངོས་པོ། ཆོས་བྱས་པའི་དངོས་པོའི། ཆོས་བྱས་པའི་སྟེང་དུ་དངོས་པོའི་རྟག། ཆོས་བྱས་པའི་སྟེང་དུ་དངོས་པོའི་རྟག་པས་སྟོང་བ་རྟོགས་པ་དེ་ཡིན་ཟེར་ན། ཆོས་བྱས་པའི་སྟེང་དུ་དངོས་པོའི་མི་རྟག་པ་རྟོགས་པ་མ་ཡིན་པར་ཐལ། ཆོས་བྱས་པའི་སྟེང་དུ་ཅིའི་ཕྱིར། ཆོས་བྱས་པའི་སྟེང་དུ། ཆོས་བྱས་པའི་སྟེང་དུ་དངོས་པོའི་མི་རྟག་པ་རྟོགས་པ་ཡིན་པར་ཐལ། འདོད། ཡོད་ཡོད། འདོད། ཡོད་དོ། ཆོས་བྱས་པའི་སྟེང་དུ་དངོས་པོ། ཆོས་བྱས་པའི་སྟེང་དུ་དངོས་པོའི་མི་རྟག་པ་རྟོགས་པ་དེ་ཡིན་ཟེར་ན། དངོས་པོའི་མི་རྟག་པ་རྟོགས་པ་མ་ཡིན་པར་ཐལ། ཅིའི་ཕྱིར། འོ་ཚ། ཆོས་བྱས་པའི་སྟེང་དུ། ཆོས་བྱས་པའི་སྟེང་དུ་དངོས་པོ། ཆོས་བྱས་པའི་སྟེང་དུ་དངོས་པོའི་མི་རྟག་པ་རྟོགས་པ་དེ་ཡིན་ཟེར་ན། དངོས་པོའི་མི་རྟག་པ་རྟོགས་པ་ཡིན་པར་ཐལ། འདོད། དེ་ནི་བྱས་པའི་རྟགས་ཀྱིས་དངོས་པོ་མི་རྟག་པ་སྒྲུབ་པའི་གི་གཏན་ཚིགས་ནི་མེད་ཐལ། ཅིའི་ཕྱིར། ཡང་ཡིན་པར་ཐལ། རྗེས་ཁྱབ་གྲུབ་པ་དེ་ཡིན་ཟེར་ན། དགག་བྱ་གྲུབ་ན་ཡིན་པའི་ཕྱིར། རྟགས་མ་གྲུབ། གྲུབ་ན་ཡིན་པར་ཐལ། བྱས་པའི་སྟེང་དུ། མངོན་པར་རྟོགས་པའི་དོན་དུ་ལེན་མི་ཕྱིར། རྟགས་མ་གྲུབ། ཁྱབ་པ་མ་གྲུབ། ཁོ་རང་ཡང་རྟོགས་དགོས་རེད། བཞག་པ་ཁོ་རང་། བཞག་པ་ཁོ་རང་། མངོན་པར་རྟོགས་པའི་དོན་རྟོགས་རེད་མ་གཏོགས་མངོན་པར་རྟོགས་པའི་དོན་རྟོགས་མ་རེད། ཁྱེད་བྱས་པའི་དོན། མངོན་པར་རྟོགས་པའི་དོན་མི་རྟོགས་ཟེར། ཅིའི་ཕྱིར། འདུག་ད། ཁྱེད་བྱས་པའི་དོན་མངོན་པར་རྟོགས་པའི་དོན་རྟོགས་པ་དེའི་ཚེ་ན། མངོན་པར་མི་རྟོགས་པའི་དོན་ལེན་མི་ཕྱིར། རྟོགས་འགྲོ་ཡིན་པར་ཐལ། ཅིའི་ཕྱིར། རྟོགས་འགྲོ་ཡིན་པར་ཐལ། ཁྱེད་བྱས་པའི་དོན་དུ། མངོན་པར་རྟོགས་པའི་དོན་དུ་ལེན་མི་ཕྱིར། ཁྱབ་པ་མ་ཁྱབ་པ་མ་བྱུང་། ཁྱེད་བྱས་པའི་དོན་དུ་མངོན་པར་རྟོགས་པའི་དོན་རྟོགས་པ་དེའི་ཚེ་ན། ཁྱེད་བྱས་པའི་དོན་དུ་མངོན་པར་མི་རྟོགས་པའི་དོན་མེད་པར་ཐལ། འདོད། ཁྱེད་བྱས་པའི་དོན་དུ་མངོན་པར་མི་རྟོགས་པའི་དོན། མ་གོ་ལ། མ་གོ་ན་ཁྱེད་བྱས་པའི་དོན་དུ་མངོན། ཁྱེད་བྱས་པའི་དོན་དུ་མངོན་པར་མི་རྟོགས་པ་རྟོགས་པ་དེའི་ཚེ་ན། མངོན་པར་མི་རྟོགས་པ་མི་རྟོགས་པ་ཡིན་པར་ཐལ། འོ་ཅིའི་ཕྱིར། ཁྱེད་བྱས་པའི་དོན་དུ་མངོན་པར་མི་རྟོགས་པ་རྟོགས་ན་མངོན་པར་མི་རྟོགས་པ་རྟོགས། ཁྱེད་ཀྱིས་བྱས་པའི་དོན་དུ་མངོན་པར་མི་རྟོགས་པ་རྟོགས་པ་དེའི་ཚེ་ན། མངོན་པར་མི་རྟོགས་པ་རྟོགས་པ་ཡིན་པར་ཐལ། འདོད། ཡིན་ན་དེ་ལྟ་བུ་རྗེས་ཁྱབ་གྲུབ་པ་དེའི་ཚེ་ན་དགོས་པ་དེ་གིས། ཁྱེད་བྱས་པའི་དོན་དུ་མངོན་པར་མི་རྟོགས་པ་རྟོགས་པ་ཡིན་པའི་ཕྱིར། རྟགས་མ་གྲུབ། རྟོགས་པ་ཡིན་པར་ཐལ། ཁྱེད་བྱས་པའི་དོན་དུ། རང་དང་རྫས་དོན་དངོས་སུ་འགལ་གྱིས། འདི་མ་དེ་གིས། དབང་དུ་ན་མི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། རྫས་དོན་དངོས་སུ་འགལ་བའི་རྟགས། ཁྱད་པར་དེ་དོན་རྟོགས་ཐུབ་མ་རེད། ཁྱེད་བྱས་པའི་དོན་དུ་མངོན་པར་མི་རྟོགས་པ་འཛིན་པའི་བློ་དེ་ཡིས། རྫས་དོན་དངོས་སུ་འགལ་བའི་བློ། ཁྱེད་བྱས། རྫས་དོན་དངོས་སུ་འགལ་བའི་ཡུལ། ཁྱེད་བྱས་པའི་དོན་དུ། མངོན་པར་རྟོགས་ཐུབ་ན་མི་ཕྱིར། དགེ་འདུན་20། སྐུ་ཚབ་བསྟན་འཛིན་འཇིགས་མེད། ཨིག་ཅིག་དང་། བྱས་པ་མི་རྟག་པ་ཁོ་ན་བརྗོད་པ་ལ་ཚད་མ་གསུམ་དགོས་ཏེ་དེ་ལ་མང་བ་མི་དགོས་ཏེ་ཟེར་དང་ཞེས་ཞུ་དོན་ལ་དགོངས་པ་ཡིན་ཞིང་། ད་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་ལས་མང་བ་དགོས་པ་མ་རེད། ཞེས་པའི་དེ་རེད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་རྗེས་ཁྱབ་གྲུབ་པ་ལ་ཚད་མ་གསུམ་དགོས་ཏེ་དེ་ལས་མང་བ། དེ་ལས་མང་བ་དགོས་པ་མ་རེད། ད་སྤྱིར་བྱས་པ་མི་རྟག་པ་ཁོ་ན་བརྗོད་པ་ཉིད་པ་ལ་ཚད་མ་གསུམ་དགོས་རེད་གོ། མི་དགོས་རེད། འདོད། ཨ་ཡ་སྤྱིར་བྱས་པ་མི་རྟག་པ་ཁོ་ན་བརྗོད་པ་ལ་ཡ་ཚད་མ་གསུམ་ལ་ནི་ག་རེ་དགོས་མ་རེད། ད་འགའ་ཞིག་ལ་རྟགས་འགོད་པའི་ཚད་མ་དགོས་ཀྱི་མ་རེད། འགའ་ཞིག་རྟགས་པ་ཤེས་རྟོགས་མ་རེད། རྟག་པ་ཤེས་རྟོགས་དགོས་པའི་ཚད་མ་དགོས་མ་རེད། ཨ་ཡ་བྱས་པ་མི་རྟག་པ་ཁོ་ན་བརྗོད་པ་ལ། ཡ་རྟག་པ་བྱས་སྟོང་གཉིས་མི་དགོས་ཐལ། འདོད། འདོད། བྱས་པ་མི་རྟག་པ་རྟོགས་ན། རྟོགས་བྱས་པ་མི་རྟག་པ་རྟོགས་པ་ལ། ཡ་རྟག་པ་བྱས་སྟོང་གཉིས་པ་སྔོན་དུ་འགྲོ་མི་དགོས་ཐལ། འདོད། དགོས་ཡིན་པར་ཐལ། ཡ་བྱས་མི་རྟག་གི་འབྲེལ་བ་རྟོགས་དགོས་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། བྱས་མི་རྟག་གི་འབྲེལ་བ་རྟོགས་དགོས་ཡིན་པར་ཐལ། ཡ་བྱས་པ་མི་རྟག་རྟོགས་དགོས་ཕྱིར། ཁྱབ་པ་མ་བྱུང་། བྱས་པ་མི་རྟག་པ་རྟོགས་ན། ཡ་བྱས་པ་རང་ཉིད་གྲུབ་ཙམ་ནས་ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པ། ཡ་མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་པ་རྟོགས་མི་དགོས་ཐལ། ཅིའི་ཕྱིར། ཅིའི་ཕྱིར། འོ་དེ་རྟོགས་ན། ཡ་བྱས་མི་རྟག་གི་ཡ་འབྲེལ་བ་རྟོགས་མ་ཆགས་ཐལ། འདོད། ཁྱབ་ཡིན་པར་ཐལ། དེ་ཡ་བྱས་མི་རྟག་གི་འབྲེལ་བ་ཡིན་པའི་ཕྱིར། འབྲེལ་བ་ཡིན་ན་ཁྱབ་པ་མ་བྱུང་། འབྲེལ་བ་ཡིན་ན་ཁྱབ་པ་མ་བྱུང་། བྱས་མི་རྟག་གི་ཡིན་ན་ཡ་དེ་རེད་ཨ་ནི་ག་རེ་ཟ། བྱས་པ་རང་ཉིད་གྲུབ་ཙམ་ནས། ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པ་ཨ་ནི་མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་པ་དེ་ཆོས་ཅན། བྱས་མི་རྟག་གི་འབྲེལ་བ་ཡིན་པར་ཐལ། འདོད། ཡིན་ན་ཡ་བྱས་པ་མི་རྟག་འོ་ད་བྱས་པ་མི་རྟག་པ་རྟོགས་ན། ཡ་རྟག་པ་བྱས་སྟོང་དུ་ཆགས་ཐལ། ཅིའི་ཕྱིར། ཁྱབ་ཡིན་པར་ཐལ། བྱས་མི་རྟག་གི་འབྲེལ་བ་དུ་ཆགས་ཕྱིར། རྟགས་མ་གྲུབ། ཚ་ཁྱབ་ཡིན་པར་ཐལ། ཡ་བྱས་པ་རང་ཉིད་གྲུབ་ཙམ་ནས། ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པ། ཡ་མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་པ་དུ་ཁྱབ་ཕྱིར། ཁྱབ་པ་མ་བྱུང་། ཁྱབ་ན་དེ་ཁྱབ་ན་ཡ་བྱས་མི་རྟག་གི་འབྲེལ་བ་དུ་མ་ཆགས་ཐལ། འདོད། ཁྱབ་ཡིན་པར་ཐལ། དེ་བྱས་མི་རྟག་གི་འབྲེལ་བའི་རང་ལྡོག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འབྲེལ་བའི་རང་ལྡོག་ཡིན་ན་ཁྱབ་པ་མ་བྱུང་། བྱས་པ་འབྲེལ་བ་བྱས་མི་རྟག་གི་འབྲེལ་བ་འབྲེལ་བའི་རང་ལྡོག་རོ། བྱས་མི་རྟག་གི་འབྲེལ་བའི་རང་ལྡོག་རྟོགས་ན། བྱས་མི་རྟག་གི་འབྲེལ་བ་དུ་མ་ཆགས་ཐལ། རང་ལྡོག་རྟོགས་པ་རྟགས་མ་རང་ལྡོག་རྟོགས་པ་རྟགས་མ་གྲུབ་ཟེར། རྟོགས་ཡིན་པར་ཐལ། ཡ་བྱས་པ་རང་ཉིད་གྲུབ་ཙམ་ནས། ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པ། མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་པ་རྟོགས་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་ཡིན་པར་ཐལ། དེ་བྱས་མི་རྟག་གི་འབྲེལ་བའི་རང་ལྡོག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར། ཁོ་ཁོ་རང་མ་ཁྱོད་བྱས་མི་རྟག་གི་འབྲེལ་བའི་རང་ལྡོག་དེ་ལས་ལོགས་སུ། ཡ་བྱས་མི་རྟག་གི་འབྲེལ་བའི་རང་ལྡོག་རྟོགས་ཡ་ཞིག་ཡོད་ཐལ། ཡོད་རེད་ཡོད་རེད། བྱས་མི་རྟག་པའི་འབྲེལ་བའི་རང་ལྡོག་རྟོགས་ཟེར་ན་མི་རྟག་པ་ལྡོག་ལྡོག་བྱས་བྱས་པ་ལྡོག་པ་རྟོགས་དགོས་རེད། མི་རྟག་པ་ལྡོག་པའི་གཞི་རྟག་པ་ལ་རྟག་པ་བྱས་སྟངས་དང་རྟག་པ་དེ་བྱས་ནས་གཞན་མཐུན་མེད་པ། ཡ་བྱས་པ་མི་རྟག་པ་ཁོ་ན་བརྗོད་པ་ལ། ད་རྟག་པ་བྱས་སྟོང་གཉིས་མི་དགོས་ས་ཡིན་པར་ཐལ། འདོད། བྱས་པ་མི་རྟག་པ་ཁོ་ན་ལ་བསྙད་པ་ལ། མི་རྟག་པ་ལྡོག་པའི་གཞི་རྟག་པ་ལ། ཡ་བྱས་པ་མེད་པ་བསྙད་མི་དགོས་ཐལ། འདོད། མི་དགོས་ཐལ། འདོད། འོ་ན་སེམས་ཙམ་པའི་ལུགས་ལ་ཟེར་བ་ཡིན། གཟུགས་ལྟ་བུ་དེ་གཟུགས་འཛིན་ཚད་མ་དང་རྫས་གཞན་ཡིན་པ་རྟོགས་ན། ཡ་གཟུགས་འཛིན་ཚད་མ་དེ་གཟུགས་དང་རྫས་གཞན་ཡིན་པ་རྟོགས་མི་དགོས་ཐལ། ཅིའི་ཕྱིར། ཡ་ཨ་ནི་སེམས་ཙམ་པའི་ལུགས་ལ་གཟུགས་ལྟ་བུ་དེ་གཟུགས་འཛིན་ཚད་མ་དང་རྫས་གཞན་ཡིན་པ་རྟོགས་ན། ཡ་གཟུགས་འཛིན་ཚད་མ་དེ་གཟུགས་དང་རྫས་གཞན་ཡིན་པ་རྟོགས་དགོས་ཏེ། དགོས་པ་དེ་གཉིས་གནད་གཅིག་རེད་ཟེར། རྟོགས་ཡ་ཁག་ཡོད་མ་རེད། རྟོགས་བྱ་དེ་ཁག་ཡོད་མ་རེད། དཔེར་ན་རོ། སྤྱི་ཀུན་སྔོ་འཛིན་དེ་བོད་ཁོ་ན་ལ་ཡོད་པར་རྟོགས་པ་རྟོགས་ན། ཡ་བོད་ལས་གཞན་པའི་རྒྱ་གར་གཞན་ལ་མེད་པར་རྟོགས་མི་དགོས་ཐལ། ཡ། སྤྱི་ཀུན་སྔོ་འཛིན་ཡོད་རེད། སྤྱི་ཀུན་སྔོ་འཛིན་བྱས། སྤྱི་ཀུན་སྔོ་འཛིན་དེ་བོད་ཁོ་ན་ལ་ཡོད་པར་རྟོགས་པ་ལ་བོད་ལས་གཞན་པའི་རྒྱ་གར་གཞན་ལ་མེད་པར་རྟོགས་མི་དགོས་ཐལ། ཨོ་དེ་ལས་གཞན་པའི་རྒྱ་གར་གཞན་ལ་ཨ་ཡ། ཨོ་མེད་པར་རྟོགས་མི་དགོས་ཐལ། ཨོ་དེ་རྟོགས་དགོས་རྟོགས་དགོས། རྟོགས་དགོས་རྟོགས་དགོས། སྤྱི་ཀུན་སྔོ་འཛིན་དེ་དེ་ལས་གཞན་པའི་རྒྱ་གར་གཞན་ལ་མེད་པར་རྟོགས་དགོས། དེ་ལས་གཞན་པའི་རྒྱ་གར་གཞན་ལ་སྤྱི་ཀུན་སྔོ་འཛིན་མེད་པར་རྟོགས་མི་དགོས། དེ་ཁྱད་པར་ཡོད་ཐལ། ཡ་བོད་ཁོ་ན་ལ་ཡོད་པར་རྟོགས་པ་ལ། བྱས་པ་རྟག་པ་ལ་མེད་པར་རྟོགས་དགོས། ཨ་ཀྱེ་ཡིན་ད། ཡ་སྤྱི་ཀུན་སྔོ་འཛིན་དེ་བོད་ཁོ་ན་ལ་ཡོད་པར་རྟོགས་པ་ལ། བོད་ལས་གཞན་པའི་རྒྱ་གར་གཞན་ལ་མེད་པར་རྟོགས་དགོས་ཡིན་པར་ཐལ། སྤྱི་ཀུན་སྔོ་འཛིན་དེ་བོད་ལས་གཞན་པའི་འདོད་ཀྱང་འདོད། དགོས་པ་ནང་བཞིན་བྱས་པ་ལྟ་བུ་དེ་མི་རྟག་པ་ཁོ་ན་ལ་ཡོད་པར་རྟོགས་པ་ལ། བྱས་པ་རྟག་པ་ལ་མེད་པར་རྟོགས་དགོས། བྱས་པ་ལྟ་བུ་དེ་མི་རྟག་པ་ཁོ་ན་ལ་ཡོད་པར་རྟོགས་པ་ལ། མི་རྟག་པ་ལས་གཞན་པའི་རྟག་པ་ལ་མེད་པར་རྟོགས་དགོས་ཡིན་པར་ཐལ། འོ་དེ་དགོས་རེད། དེ་དགོས་རེད། འོ་ན་ཡ་བྱས་པ་མི་རྟག་པ་རྟོགས་ན། བྱས་པ་རྟག་པ་ལ་མེད་པར། ཆགས་ཐལ། བྱས་པ་རྟག་པ་ལ་མེད་པར་རྟོགས་པའི་ཕྱོགས། བྱས་པ་རྟག་པ་ལ་མེད་པར་རྟོགས་དགོས། མི་རྟག་པ་ལས་གཞན་པའི་རྟག་པ་ལ་མེད་པར་རྟོགས་དགོས། བྱས་པ་མི་རྟག་པ་ཁོ་ན་ལ་རྟོགས་ན་ཁོ་ན་ལ་ཡོད་པ་རྙེད་ན། ཡ་མི་རྟག་པའི་ལྡོག་པའི་གཞི། རྟག་པ་ལ་བྱས་པ་མེད་པ་རྟོགས་མི་དགོས་ཐལ། རྟག་པ་ལ་བྱས་པ་མེད་པ་རྟོགས་མི་དགོས་ཏེ། སེམས་བསྐྱེད་སྤོང་བར་བསྟན་གྱི་ཉི་མ། དེ་ལྟ་ཆོས་ཅན། དེ་ཁྱོད་རང་གི་རྗེས་སུ་སྐྱེས་པའི་ཕྱིར་ཞེས་པའི་གཞུང་དུ་དགོངས་པ་རེད། ཐ་མ་ས་བཞི་རེད། ད་གཞུང་ཚན་ཆེན་གོ་བ་རེད། རྟགས་ཆོས་བཞི་པ། རྟགས་ཆོས་བཞི་པ་རེད། ད་ཁྱོད་རང་གི་རྗེས་སུ་སྐྱེས་པའི་ཕྱིར་ཟེར་བ་མ་ཡིན་ཏེ་ཁོ་སོ་ག་རེ་འགྲོ་དེ། ད། ཚོགས་པ་ཚོགས་པའི་གཞི་དེ་ལ་ཤེས་རིག་ཏུ་ཤེས་ངེས་ཉིད་ཞེས་པ། ཤེས་རུང་གི་རྫས་སུ་སྐྱེས་པ་རེད། ཤེས་རུང་གྲུབ་ན་རྟགས་ཡང་དག་རེད། ཚོགས་པ་ཚོགས་པའི་གཞི་ཡིན་ན་རང་རིག་མྱུ་གུ་སྐྱེ་རུང་ཡིན་པས་ཆོག་སྟེ། ཚོགས་པ་ཚོགས་པའི་གཞི་གྲུབ་པ་ཙམ་གྱིས་རང་རིག་མྱུ་གུ་སྐྱེ་རུང་གི་རྫས་སུ་གྲུབ་པས་ཆོག་རེད་ཟེར་ལབ་ཀྱི་ཡོད། ད་དེ་ར་རེད། དེ་རེད། ད་ཡ་ཚོགས་པ་མ་ཡིན་པ་ད། ག་རེ་ཟེར་འབྲས་བུ་དེ་གི་གཞི་དེ་གཞི་དེ་དང་དེའི་འབྲས་བུ་སྐྱེ་ངེས་དོན་གྱིས་བྱ་དང་། གཞི་དེ་དང་དེ་འབྲས་བུ་སྐྱེ་ངེས། གཞི་དེ་དང་དེ་འབྲས་བུ་སྐྱེ་ངེས། གཞི་དེ་དང་དེ་རྒྱུ་ཡིན་མིན་ལྟ། རྒྱུ་ཡིན་མིན་ལྟ་ལ་འགྲིག་རེད་ཡ། རྒྱུ་ཡིན་མིན་ལྟ་ཟེར་རོ། རྒྱུ་ཡིན་མིན་ལྟ། ད་ཡ་གཞི་དེ་དང་དེའི་རྒྱུ་ཡིན་ན། ཡ་འབྲས་བུ་སྐྱེ་ངེས་ཡིན་པས་ཁྱབ་སྟེ། ད་ཡ་ནས་ས་ཆུ་ལུད་དྲི་ཆུ་བཙོས་པ་དང་གཞི་ཡིན་ན། ཡ་རང་རིག་ལས་མྱུག་སྐྱེ་ངེས་ཡིན་པས་ཁྱབ་སྟེ། དེ་ཚང་རེད། ཡོད་ར། སྐྱེ་ངེས་མི་ཆོག་འདོད། སྐྱེ་ངེས་མི་ཆོག་འདོད། སྐྱེ་ངེས་མི་ཆོག་པ་ཡིན་ན་ད་ཡ་ཚོགས་པ་ཚང་བའི་གཞི་ཡིན་ན། ཡ་རང་རིག་ལས་མྱུག་ཡ་འབྱུང་ངེས་ཡིན་པས་ཁྱབ་སྟེ། འབྱུང་ངེས་མི་ཆོག་འབྱུང་ངེས་མི་ཆོག་པ་ལ་ཐེ་ཚོམ། འབྱུང་ངེས་མི་ཆོག་ཡིན་པར་ཐལ། ཚོགས་པ་ཚང་བའི་གཞི་ཡིན་ན། ཡ་རང་རིག་ལས་མྱུག་ཡ་འབྱུང་མི་ཆོག་ཕྱིར། ཁྱབ་པ་མ་ཡིན། འབྱུང་མི་ཆོག་པ་ལ་ཐེ་ཚོམ། འབྱུང་མི་ཆོག་ཡིན་པར་ཐལ། ཡ་སྐྱེ་མི་ཆོག་ཕྱིར། ཁྱབ་པ་མ་བྱུང་ཟེར། ཡ། འོ་ན་ཡ་ཚོགས་པ་ཚང་བའི་གཞི་ཡིན་རང་རིག་ལས་མྱུག་སྐྱེ་ན། ཡ་རང་རིག་ལས་མྱུག་འབྱུང་མི་མ་ཆོག་སྟེ། ཐེ་ཚོམ་རེད། ཐེ་ཚོམ་ཟེར། འབྱུང་མི་མ་ཆོག་ཐེ་ཚོམ་རེད། ཐེ་ཚོམ་རེད། ཐེ་ཚོམ། ཡ་འོ་ན་ས་ཚོགས་པ་ཚང་བའི་གཞི་ཡིན་ཡ་རང་རིག་ལས་མྱུག་འབྱུང་མི་ཡ་ཆོག་པ་ལ་ཡ་ཐེ་ཚོམ་ཡིན་ས་ཡིན་པར་ཐལ། འདོད་ཟེར། ཡིན་ཏེ། ཆོག་པ་ལ་ཐེ་ཚོམ་ཟེར་དེ་ཡ། རང་རིག་མྱུ་གུ་སྐྱེ་བ་ལ་ཚོགས་པ་སྐད་ཅིག་སྔ་ཕྱི་གི་འགྱུར་བ་ལ་གོང་ནས་གོང་དུ་འབྲེལ་བ་འབྲེལ་གཞི་སྐྱེ་བའི་ཞེས་ཟེར། འོ་འདི་རེད། ད་ཡ་ཚོགས་པ་ཚང་བའི་གཞི་ཡིན་ཡ་ཁྱོད་རང་རིག་ལས་མྱུག་སྐྱེ་བ་ལ་བར་དུ་གེགས་སྲིད་པ་ཡིན་ན། རང་རིག་ལས་མྱུག་ཡ་སྐྱེ་བའི་ཁྱབ་པ་དེ་ལ་ཡ་ཐེ་ཚོམ་ཡིན་པས་ཁྱབ་སྟེ། འོ་ད་འདོད་ལ་འདོད། འོ་ན་ཡ། རང་འབྲས་སངས་རྒྱས་འཕགས་པ་སྐྱེ་བ་ལ་ཟེར་རོ། བར་དུ་གེགས་སྲིད་པ་ཡིན་ན། ཡ་རང་འབྲས་སངས་རྒྱས་འཕགས་པ་ཡ་འབྱུང་ངེས་ཡིན་པས་ཁྱབ་སྟེ། ཅིའི་ཕྱིར། ཁྱབ་པ་ལ་ཐེ་ཚོམ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཡ་བར་དུ་གེགས་སྲིད། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་བ་ཡིན་ཏེ། ཡ་ཚོགས་པ་ཚང་བའི་གཞི་ལྟ་བུ་དེ། ཡ་རང་འབྲས་ལས་མྱུག་འབྱུང་བའི་བར་དུ་གེགས་སྲིད་པ་ཡིན་ན། རང་འབྲས་ལས་མྱུག་ཡ་འབྱུང་ངེས་ཡིན་པས་ཁྱབ་པ་དེ་ལ་ཐེ་ཚོམ་ཡིན་དགོས་ཏེ། དགོས་ཁོ་གཏན་ནས་གེགས་སྲིད་པ་ཡོད་རེད། གཏན་དུ་མི་སྐྱེ་བ་བཟོ་བའི་གེགས་སྲིད་པ་ཡོད་རེད། གཏན་མི་འབྱུང་བ་ཞེས་པའི་གེགས་ཡོད་རེད། གཏན་ནས་གེགས་སྲིད་པ་ཡོད་རེད། ཅི་སྟེ་དེ་ཡོད་མ་རེད། རང་འབྲས་སངས་རྒྱས་གཏན་མི་འབྱུང་བ་ཞེས་པའི་གེགས་ཡོད་མ་རེད། གཞན་པ་དེར་དེ་ནི་མི་འདུག་ཟེར། འོ་ཡ་འོ་ན་དེ་འདྲའི་ཚོགས་པ་ཚང་བའི་གཞི་ལྟ་བུ་དེ་ཟེར་རོ། ཡ་རང་འབྲས་ལས་མྱུག་ཡ་མི་འབྱུང་བ་ཡ་གཏན་ནས་མི་འབྱུང་བ་གི་ཡ་གཞི་མཐུན་གྱི་ཡོད་དེ། གཞི་མཐུན་ཡོད་དེ་ཐེ་ཚོམ་རེད། གཞི་མཐུན་ཡོད་དེ་ཐེ་ཚོམ་རེད། གེགས་སྲིད་ར། གཏན་ནས་འབྱུང་བ་ལ་གེགས་སྲིད་པ་ཡིན་ཙང་དེ་ནི་ཐེ་ཚོམ་རེད། འོ་དེ་ནས་གེགས་སྲིད་ཐལ། ཤོ། སྲིད་ལ་བཞག་དགོས་པ། སྲིད་ལ་ཡོད་མེད་ལ་ཐེ་ཚོམ། སྲིད་ལ་ཡོད་མེད་ལ་ཐེ་ཚོམ། འོ་སྲིད་ནི་ཡོད་མེད་ལ་ཐེ་ཚོམ་ར། འོ་ན་ཡ་དེ་འདྲ་དཔེར་ན་ཡ་ཐོགས་བཅས་གཉིས་དང་བྲལ་བའི་སོ་སོ་སྐྱེ་བོ་ལྟ་བུ་དེ་ཆོས་ཅན་ཟེར་རོ། ཆོས་ཡིན་ན་ཡ་རང་འབྲས་མི་འབྱུང་རང་འབྲས་སངས་རྒྱས་འཕགས་པ་སྐྱེ་བ་ལ་ཡ། འོ་ལགས་སོ་དེ་འདྲའི་གི་ཡ་གཞི་མཐུན་གྱི་དེ་མི་སྲིད་དེ། ག་སི་ག་སི་ག། དཔེར་ན་སོ་སོ་སྐྱེ་བོ་ལྟ་བུ་ཡིན་ན་ཟེར་རོ། ཡ་རང་འབྲས་སངས་རྒྱས་འཕགས་པ་དེ་གིས་མི་འབྱུང་བ་རང་འབྲས་སངས་རྒྱས་འཕགས་པ་འབྱུང་བ་ལ། དེ་འདྲའི་གི་ག་སི་ཡ་མི་སྐྱེ་བའི་རང་འབྲས་སངས་རྒྱས་མི་འབྱུང་གི། ཡ་འོ་ལགས་སོ་གཞི་མཐུན་གྱི་མི་སྲིད་དེ། འདོད། འདོད་ཟེར། གཏན་ནས་མི་འབྱུང་བ་སྲིད་མ་རེད་ཟེར། མི་སྲིད་མི་སྲིད་མི་སྲིད། དེ་མི་སྲིད་དེ། སོ་སོ་སྐྱེ་བོ་ལ་རང་འབྲས་སངས་རྒྱས་འཕགས་པ་གཏན་ནས་མི་འབྱུང་བ་སྲིད་མ་རེད་ཟེར། མཐའ་སངས་རྒྱས་མཐའ་སངས་རྒྱས་པས་ཁྱབ་པའི་ཕྱིར། ད་འོ་ན་ཡ་རང་འབྲས་སངས་རྒྱས་འཕགས་པ་གི་ཡ་རྒྱུ་ཚོགས་གྲངས་ཚང་ཡིན་པ་ན་ཟེར་རོ། ཡ་རང་འབྲས་སངས་རྒྱས་འཕགས་པ་ཡ་འབྱུང་ངེས་ཡིན་པས་ཁྱབ་སྟེ། ག་རེ་ཟ། ད་འོ་ན་དཔེར་ན་གང་ཟག་ཡིན་ན་ཟེར། རྒྱལ་རོང་ཟླ་ཐོ་རིན་པོ་ཆེ། གང་དག་ཟག་བཅས་ཉེར་ལེན་པའི་ཕུང་པོ་དག་ཐམས་ཅད་ཀྱང་སྡུག་བསྔལ་ཀུན་འབྱུང་འཇིག་ལྟ་བརྟགས་གནས་སྲིད་པ་དེ་དག་ཡིན་ཞེས་པའི་གཞུང་དོན་དུ་དགོངས་པ་མ་འགྲུབ་པའི་ཕྱིར། ལགས་སོ། ད་ཟག་བཅས་མིང་གི་རྣམ་གྲངས་དེ་ལ། ཨ་ནི་ཉེ་བར་ལེན་པ་དང་། ཨ་ནི་བརྟགས་གནས་དང་སྡུག་བསྔལ་ཀུན་འབྱུང་། ཐག་བཅད། ཐག་བཅད། འཇིག་རྟེན་ལ་སོགས་པ་དེ་དག་རེད་ཞེས་པའི་དོན་རེད། ད་ཟག་བཅས་མིང་གི་རྣམ་གྲངས་དེ་ལ་བདུན་དུ་བཞག་དགོས་པ། རེད་རེད་རེད། ཨ་ནི་ད་དེ་ཡོང་དུས་ད་ལྟ་ཨ་ནི། སྤྱིར་བཏང་བྱས་ན་ད་ཁ་ལང་ཚེ་བྱས་ན་ས་བཅད་བྱས་ན་ག་རེད། ས་བཅད་བྱས་པ་ཡིན་ན་ཟག་བཅས་མིང་གི་རྣམ་གྲངས་བཤད་པ། ཟག་བཅས་མིང་གི་རྣམ་གྲངས་བཤད་པ་ཟེར་བ། རེད་རེད་རེད། ད་དེ་མ་ཡིན་པར་ཐལ་ཟེར་བ། ཨ་ནི་ད་ལྟ་ཟག་བཅས་ཀྱི་ད་མིང་གི་རྣམ་གྲངས་དེ་བདུན་དེ་ཨ་ནི་སྤྱིར་བཏང་ནས་ག་འདྲས་ཅིག་བཞག་དགོས་པ་ད་དོན་དག་ག་འདྲས་ཅིག་བཞག་དགོས་པ་ད། ད་ཉེ་བར་ལེན་པ་ཡིན་ཏེ། ཕུང་པོ་ཉེ་བར་ལེན་པའི་ཨ་ནི། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཉེར་ལེན་ཉེ་བར་ལེན་པ་ཞེས་བརྗོད་དེ། ཉེ་བར་ལེན་པ་ཉོན་མོངས་བྱུང་ནས་དེའི་དབང་གིས་བྱུང་བའི་རྒྱུ་མཚན་གྱིས་ཁོ་ལ་ཉེ་བར་ལེན་པ་ཟེར་མིང་བཏགས་པ་རེད། དེ་ཕྱིར་དང་དཔེ་གསུམ་ཡིན་རེད་བ། ལགས་རེད་ལགས་རེད། ད་དེ་དཔེ་དང་པོ་འདི་རེད་བ། དཔེ་དང་པོ་དེ་ཆ། ད་ཨ་ནི་དེ་བྱས། ད་ཨ་ནི་ཟག་བཅས་ཉེར་ལེན་པའི་ཟེར་བ། ཕུང་པོ་དེ་དག་ཐོབ་བྱེད་ཟེར་ན། ཐོབ་བྱེད་ཟེར་ག་རེ། ཐོབ་བྱེད་ཟེར་དེ་ད། ཐོབ་པ་ནི་ཉོན་མོངས་པ་ཡིན་ལ། ཐོབ་པ་ཉོན་མོངས་ཡིན་ལ། ཉོན་མོངས་པ་བཞག་ཨ་ནི་དེ་དམིགས་པ་དང་ཚོགས་དོན་གང་རུང་སྒོ་ནས་འབྱེད་པར་བྱེད་པ་ཡིན་དུས་ཙམ་པ་ལ་ཨ་ནི་མཐར་བྱེད་ཟེར་བ་ཡིན་རེད། ད་སྡུག་བསྔལ་ཡིན་ཏེ། ཨ་ནི། སྡུག་བསྔལ་ཡིན་ཏེ་ཟེར། སྡུག་བསྔལ་གསུམ་པོ་ད་ཅི་རིགས་པར་འགྲུབ་ཡོད་རེད། ཨ་ནི་ཁོ་སྡུག་བསྔལ། འཕགས་པ་དང་མི་མཐུན་པའི་ཕྱིར། འོ་དེ། འཕགས་པ་མི་མཐུན་པའི་ཕྱིར། ད་སྡུག་བསྔལ་ད་ཀུན་འབྱུང་ཡིན་ཏེ། ཀུན་འབྱུང་ཡིན་ཏེ་སྡུག་བསྔལ་ཀུན་འབྱུང་བའི་ཕྱིར། ལ་རེད། སྡུག་བསྔལ་ཀུན་ཏུ་འབྱུང་བའི་ཕྱིར་ཟེར་བ། སྡུག་བསྔལ་ཀུན་ཏུ་འབྱུང་བའི་ཕྱིར། ཕུང་པོ་རང་རྒྱུད་ལ་ཡོད་པ་དེ་སྲིད་དུ་སྡུག་བསྔལ་ཀུན་འབྱུང་བའི་ཆ་ནས་ཁོ་ཀུན་འབྱུང་ཟེར་ནས་བཏགས་པ་རེད། དེ་ནས་འཇིག་རྟེན་ཡིན་ཏེ། འཇིག་རྟེན་ཡིན་ཏེ་རེད་བ། སྐད་ཅིག་གིས་འཇིག་ཅིང་གཉེན་པོས་སྐད་ཅིག་གིས་འཇིག་ཅིང་གཉེན་པོས་ཀྱང་འཇིག་པའི་ཕྱིར་ཟེར་བ། འཇིག་རྟེན་ཟེར། སྐད་ཅིག་གིས་འཇིག་ཅིང་གཉེན་པོས་ཀྱང་འཇིག་ཅིང་། ཨ་ནི་ག་ཟེར་ན་འཇིག་རྟེན་རེད་ཟེར་བ། འཇིག་རྟེན་ཟེར་བ། དེ་ནས་རྟག་གནས་ཡིན་ཏེ། ད་རྟག་གནས་ཡིན་ཏེ་རྟག་པས་དམིགས་ཤིང་འཇིག་པར་བྱེད་པའི་ཆ་ནས་རྟག་གནས་ཡིན་ཟེར། རྟག་པས་དམིགས་ཤིང་འཇིག་པར་འགྱུར་བའི་ཕྱིར་ལ་རེད་བ། འོ་དེ་རེད་དེ། ལ་རེད། ད་དེ་སྤྱིར་བཏང་ནས་ཨ་ནི་ད་ལྟ་དེ། ད་མདོ་ནང་ལ་བསྟན་སྟངས་འདྲ་ཅིག་ག་འདྲས་གསུངས་པ་རེད། ད་མདོ་ནང་བསྟན་ནོ་ནང་བཞིན་བྱས་པ་ཡིན་ན་མིང་གི་རྣམ་གྲངས་མ་བཞག་གི་དེ། ཚང་ཚང་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལ་ཉེར་ལེན་ཟེར་ནས་བཏགས་ཡ། རེད། ད་མདོ་ལ་དེ་འདྲས་གསུངས་རེད་བ། མདོ་ལས་ཟེར་བ། ཨ་ནི་ག་རེ་ཟེར་ན། ཨ་ནི། ཕུང་པོ་དང་། རེད་བ། ཐོབ་བྱེད་དང་སྡུག་བསྔལ་དང་ཀུན་འབྱུང་དང་འཇིག་རྟེན་དང་རྟག་གནས་དང་སྲིད་པ་ཞེས་བྱ་ན་གང་ཞེ་ན་ཟེར་བ། དེ་དག་ནི་ཨ་ནི་ཟག་བཅས་མིང་གི་རྣམ་གྲངས་སོ་ཟེར་བ། འོ་དེ་ད་དེ་བསྟན་པའི་མདོ་དེ་དེ་རེད་དོ། ལགས་སོ་ལགས་སོ། རེད་བ། ད་ཡང་དེ་འདྲ་ཡིན་ན་ཟེར་བ། ད་ཡ་ཨ་ནི་ག་རེ་ཟེར་ན་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཟེར་བ། ཡ་ཨ་ནི་དེ་ལ་ཡ་མིང་གི་རྣམ་གྲངས་ཡ་བདུན་བསྟན་པ་ཡིན་པའི་ཕྱིར། འདོད་ཟེར། ཟག་བཅས་དེ་ལ་ཟག་བཅས་དེ་ལ་རེད་བ། ཟག་བཅས་དེ་ལ། དེ་ཡིན་ན། ཡ་ད་དཔེར་ན་ཟག་བཅས་ཉེར་ལེན་ཕུང་པོ་དེ་ད་རྟག་པས་དམིགས་ཤིང་ཡ་རྒྱས་པར་འགྱུར་བའི་ཕྱིར་ལ་རེད་བ། རེད་རེད། རྟག་གནས་ཡིན་ཏེ་ཨ་ནི་རྟག་པས་དམིགས་ཤིང་རྒྱས་པར་འགྱུར་བ་ཡིན་པའི་ཕྱིར་རེད་བ། ཡ་ད་རྟག་པས་དམིགས་ཤིང་རྒྱས་པར་འགྱུར་བ་ཡིན་ན་ཡ་དེ་ལ་དམིགས་པའི་ཡ་ལྟ་བ་ཡོད་དགོས་པ་ཡིན་པའི་ཕྱིར། འདོད་ལོ། དེ་ལ་དམིགས་ནས་དེ་ལ་དམིགས་པའི་ལྟ་བ་དེ་གིས་ཟེར་བ། ཡ་ཨ་ནི་ག་རེ་དེ་ལ་དམིགས་པའི་ལྟ་བ་དེ་ཡ་རྒྱས་རུང་བ་ཅིག་དགོས་ཡོད་ཕྱིར། འདོད་ལོ། དེ་འདྲ་ཡིན་ན་ཟེར་བ། དཔེར་ན། འོ་ལགས་སོ། ཡ་འདོད་པ་ལ་འདོད་ཆགས་དང་བྲལ་བའི་གང་ཟག་གི་རྒྱུད་ཀྱི་ཟེར་བ། འདོད་པ་ལ་འདོད་ཆགས་དང་བྲལ་བའི་གང་ཟག་གི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན། ལགས་སོ་ལགས་སོ། ཡོད་རེད་བ། ཡོད་རེད་ཡོད་རེད། འོ་ད་འདོད་པ་ལ་འདོད་ཆགས་དང་བྲལ་བའི་གང་ཟག་གི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན། ཡ་རྟག་པས་དམིགས་ཤིང་ཡ་རྒྱས་པར་འགྱུར་བ་དེ་ཡིན་པར་ཐལ། ཡོད་ལ། འདོད། ཡ་ད་འདོད་པ་ལ་འདོད་ཆགས་དང་བྲལ་བའི་གང་ཟག་གི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་ཕུང་པོ་དེ་ཆོས་ཅན། ཡ་ཁྱོད་ལ་དམིགས་པའི་ལྟ་བ་ཡོད་པར་ཐལ། ཡོད་ལ། འདོད། ཡོད་ན། ཡ་འདོད་པ་ལ་ཡ་འདོད་ཆགས་དང་བྲལ་བའི་གང་ཟག་གི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་ཕུང་པོ་དེ་ཆོས་ཅན། ཡ་དེ་ལ་དམིགས་པའི་ལྟ་བ་དེ། ཡ་གོང་མའི་སས་བསྡུས་མ་ཡིན་པར་ཐལ། འདོད་པ་སས་བསྡུས་མ་རེད། ཅིའི་ཕྱིར། འདོད་པ་ལ་འདོད་ཆགས་བྲལ་བའི་གང་ཟག་གི་རྒྱུད་ལ། ཨོ་ཡ་ད་ གོང་མའི་སས་བསྡུས་རེད། ཡ་གོང་མའི་སས་བསྡུས་ཀྱི། ཡ་གོང་མའི་སས་བསྡུས་ཀྱི་ལྟ་བས། ཡ་གོང་མའི་སས་བསྡུས་ཀྱི་འཇིག་ལྟས། འོ་ལགས་སོ། ཡ་འདོད་པའི་སས་བསྡུས་ཀྱི། ཡ་འོ་ལགས་སོ་ཡ། རོ། ཡ་གཟུགས་ཅན་ལ་དམིགས་པ་ཡོད་པར་ཐལ། ཅིའི་ཕྱིར་ལོ། ཅིའི་ཕྱིར། ཨ་ལ་ཅིའི་ཕྱིར། ཡོད་པར་ཐལ། འདོད་པ་ལ་འདོད་ཆགས་བྲལ་བའི་གང་ཟག་གི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་ཕུང་པོ། ཡ་དེ་ལ་དམིགས་པའི་འཇིག་ལྟ་དེའི་ཕྱིར། དེ་ལ་དམིགས་པའི་འཇིག་ལྟ་ཡོད་པར་རྟགས་མ་གྲུབ། ཁྱོད་ལ་ཡོད་མ་རེད་ཟེར། དེ་ཁྱོད་ལ་མེད་ན། ཁྱོད་ལ། མེད་ན་ཟེར་བ། འདོད་པ་ལ་འདོད་ཆགས་བྲལ་བའི་གང་ཟག་གི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་ཕུང་པོ་ཆོས་ཅན། ཡ་ཁྱོད། ཡ་རྟག་པས་དམིགས་ཤིང་རྒྱས་པར་འགྱུར་བ་མ་ཡིན་པར་ཐལ། འདོད་ལོ་ཞིག་འོ་ཚ། ཡིན་པར་ཐལ། ཡ་ཟག་བཅས་ཡིན་པའི་ཕྱིར། ཁྱབ་པ་མ་ཤོར་ཟེར། ཨོ་ཡ་ཟག་བཅས་ཡིན་ན། ཡ་འོ་ལགས་སོ། ཡ་རྟག་གནས་ཡིན་པས་མ་ཁྱབ་ཐལ། འདོད་ལོ་ཞིག་མ་ཁྱབ་ན་དེ་ཆོས་ཅན། ཡ་འོ་ལགས་སོ། དེ་འདྲ་བདུན་དེ་ག་རེ་ཟེར་ན་རོ། ཨ་ནི་ག་རེ་ཟེར་ན། ཉེ་བར་ལེན་གྱི་ཕུང་པོ་དང་། འོ་ལགས་སོ། ཐོབ་བྱེད་དང་སྡུག་བསྔལ་དང་ཀུན་འབྱུང་དང་འཇིག་རྟེན་དང་རྟག་གནས་ཡ་དེ་བདུན་པོ་དེ་ཆོས་ཅན། ཡ་ཟག་བཅས་མིང་གི་རྣམ་གྲངས་མ་ཡིན་པར་ཐལ། ཅིའི་ཕྱིར། ཐལ་ཡིན་ན་ཅི་ལ་ སྤྱི་ལྡོག་ནས་རེད་ལབ་པ་རེད། སྤྱི་ལྡོག་ནས། ཕ་རོ་སངས་རྒྱས་ཚིག་བཟང་། ཕ་རོ་སངས་རྒྱས། སེང་གེ་རྩེ་ཡི་རྣམ་པ་ཁྱོད་ལྟ་བུ། མི་གཙང་ལུས་འདི་ལ་འདི་ཡི་སྒོ། རིན་ཆེན་རི་དྭགས་མི་བཟོད་ཀྱང་། བྱང་ཆུབ་སེམས་ཀྱི་བྱ་བ་དང་། དེ་བཟུང་བ་ཞིག་གིས་ཅི་འདྲི་བའི་དེ་བཞིན་ཏེ། ཁ་བ་ཁ་བ་ན། སེང་གེ་རྩེ་ཡི་རྣམ་པ་ཁྱོད་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱ་ཡི་སྒོ། རིན་ཆེན་རི་དྭགས་མེད་པའི་རྒྱལ་བ་ནི། བྱང་ཆུབ་སེམས་ཀྱི་བྱ་བ་ར། དེ་བཟུང་ཞེས་པའི་གཞུང་ཚིག་དེ་ལ་ཚིག་འགྲེལ་ལེགས་པར་བརྗོད་མེད་པའི་ཕྱིར། ད་བྱང་ཆུབ་ཀྱི་སེམས་མཆོག་རིན་པོ་ཆེ་འདི་ཉིད་ཨ་ནི་གང་ཟག་དེའི་རྒྱུད་ལ་སྐྱེས་ན། དཔེར་ན་ཨ་ནི་སེང་གེ་དེ་ཚོ་ལྕགས་དེ་ཚོ་ཨ་ནི་སེང་གེ་བཙུགས་པའི་ཨ་ནི་རིན་ཐང་མེད་པར་འགྱུར་བ་ནང་བཞིན་གང་ཟག་དེ་རིན་ཐང་མེད་པར་ཨ་ནི་བྱང་ཆུབ་སེམས་དེ་ག་རིན་ཐང་མེད་པར་འགྱུར་བ་ཞིག་རེད། འདི་ད་བྱང་ཆུབ་སེམས་དེ་ལ། ད་དེ་རིང་ཡང་ད་དམ་བཅའ་ཚོགས་ཆེན་པའི་ཡིད་དབང་འཕྲོག་པར་བྱུང་བ་ཞེ་དྲག་ཡག་པོ་འདུག་མ་གཞི་ལའུ་སི་པི་ཀར་དེ་གསལ་པོ་བྱས། ཁྱེད་རང་ཚོ་འདུག་རྟགས་གསལ་བཏང་ཡོང་དུས་ཙང་ནས་ངའི་བསམ་བློའི་ནང་ལ་ད་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད་བ། ད་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཟེར་རྒྱུ་མ་གཏོགས་ཅིག་ཞིབ་པོ་ཅིག་ཕར་བཙལ་ནས་ཕ་གི་དོན་གྱི་ངོས་ནས་ཅིག་ཕ་གི་འཛུགས་འཛུགས་ས་ཚད་མ་པའི་དང་ཚད་མའི་འཇུག་ཡུལ་རང་མཚན་ཅིག་ང་ཚོས་བཤད་ཀྱི་ཡོད་རེད་བ། དེ་ཡོད་མ་རེད་བ། ད་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཅིག་ཨ་ནི་གཞུག་དེ་ཨ་ནི་ ད་ཐ་སྙད་དུ་དེ་གྲགས་འདུག་ག་ཟེར་དེ་གཅིག་མ་གཏོགས་ཁོ་ཕ་གི་ཞེ་པོ་ཅིག་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པའི་བཟོ་འདྲ་ཅིག་བྱས་ཙང་སྔ་མོ་ང་ཚོ་བོད་ལ་ཡ་དེ་དགའ་ལྡན་དགེ་བཤེས་ཡིན་ན་ག་ཅིག་དགེ་བཤེས་ཤིག་ཡོད་རེད། ཨ་ནི་རྟགས་གསལ་བཏང་བྱས་ཡིན་པའི་ཕྱིར་ཟེར་ལབ་དུས་ཙ་ནས་ཡིན་འགྲོ་ཡིན་འགྲོ་ཟེར། མ་ཡིན་པའི་ཕྱིར་ཟེར་ལབ་དུས་ཙ་ནས་མེད་འགྲོ་མེད་འགྲོ་ཟེར་ལབ་བསྡད་མཁན་ཅིག་ད་ག་ད་མི་མཁས་མང་མི་བློ་གསལ་གླིང་གྲྭ་ཚང་སྐྱབས་རྗེ་གླིང་རིན་པོ་ཆེ་ད་གྲྭ་ཚང་འདི་ནས་ཐོག་མར་སློབ་གཉེར་གནང་། ཨ་ནི་གཞུག་གུ་མི་གང་ལྟར་དགའ་ལྡན་ཁྲི་པ་གནང་བྱས། ཨ་ནི་ཕྱོགས་གཅིག་ནས་རྒྱལ་བའི་ཡོངས་འཛིན་གནང་བྱས་འདུག་ས་རེད། དངོས་གནས་དྲང་གནས་ཀྱི་དཔེ་མདོ་སྔགས་རབ་འབྱམས་སྨྲ་བ་ཅིག་རེད། ད་གླིང་རིན་པོ་ཆེ་ཞེ་དྲག་རེད། བྱས་ཙང་ད་ཁོ་གྲྭ་ཚང་འདི་ནས་ཐོན་པ་རེད། བྱས་ཙང་མ་འོངས་པ་ལ་ཡིན་ནའི་འབྱུང་འགྱུར་ཅིག་སངས་རྒྱས་ཀྱི་བསྟན་པ་ངས་རྟག་པར་ཟེར་ཡ་དེ་རིགས་པའི་ལམ་ནས་བཤད་རྒྱུ་ཡོད་པ་ཅིག་ཆགས་ཡོང་དུས། མཐོང་བ་མངོན་གྱུར་སྒང་ལ་སླེབས་ཡོང་དུས་ཚན་རིག་པ་མཉམ་དུ་འགྲོ་བསྡད་ཡ་ཅིག་གི་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་འབྱུང་འགྱུར་ལོ་བརྒྱ་ཕྲག་ཁ་ཤས་ཅིག་ད་འཛམ་བུ་གླིང་ཁོ་འདུག་སེ་གནས་པ་ཡིན་ན། འོ་ད་དེ་ད་སངས་རྒྱས་ཀྱི་བསྟན་པ་དེ་ཁོ་རིགས་པའི་རྒྱུ་མཚན་ལ་བརྟེན་ནས་རིགས་པའི་སྒྲུབ་བྱེད་བཀོད་ནས་ཨ་ནི་གང་ལྟར་ད་མཐར་གཏུགས་ཡོང་དུས་ཨ་ནི་སེམས་ལ་ཡ་བདེ་སྐྱིད་ཡོང་ཡ་ཅིག་དང་། དངོས་གནས་བྱས་ནས་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་མི་ཆོས་ལུགས་གཞན་དག་ཚང་མ་ལ་ཡག་པོ་ད་ཞེ་དྲག་རེད་དེ། ཆོས་ལུགས་གཞན་དག་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་ཡོད་མ་རེད། འོ་ད་སངས་རྒྱས་པའི་ཆོས་འདི་ཏོག་ཙམ་རིགས་པ་ལ་བརྟེན་ཨེ་ནི་མིའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་འདྲ་ཞིག་ཡོད་བསྡད་པ་འདི་ཨེ་ནི་ཏོག་ཙམ་འདི་བེད་སྤྱོད་བྱས་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་འདི་ད་ཧ་ལས་པ་རེད་ཤག་དེ་ཙང་ཁྱེད་རང་ཚོ་འདི་ཡིན་དེ། ཡིན་རྒྱུ་ད་ཁུངས་རུ་འདི་ནང་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་སློབ་སྦྱོང་བྱེད་ཡ་དེ་འཛམ་བུ་གླིང་འདི་སྒང་གི་མི་སྤྱི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཞིག་ཏན་ཏན་རེད། ཟེར་ངས་ཨ་ད་ནམ་རྒྱུན་ཆོས་དང་སྤྱིར་བཏང་གི་ཤེས་ཡོན་སྡེ་ཚན་རུ་གཉིས་ཕྱེ་བྱས། ད་ང་ཚོས་འདི་སེམས་ཁམས་རིག་པ་དང་ཨེ་ནི་ཚད་མ་རིག་པ་དང་ཨེ་ནི་ལྟ་གྲུབ་འདི་བཤད་ཡོང་དུས་ཙང་ནས་སྤྱིར་བཏང་དབྱིན་ཇི་སྐད་ཆ་མ་སོང་ནས་religion, faith, ཨེ་ནི་academic ཟེར་ཚུར་ཕྱོགས་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་བདེ་སྐྱིད་འདོད་པ་གཅིག་པ་རེད། ཨེ་ནི་ཀླད་པ་དེ་འདྲ་བྱེད་འདོད་པ་གཅིག་པ་རེད་ཟེར་ན། འོ་ད་དེ་དངོས་གནས་དྲང་གནས་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་འདི་གཞན་དང་མི་འདྲ་རེད་ཤག་ད་འདི་དེ་རིང་ཁ་སང་འཛུགས་འཛུགས་ས་འདི་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད་པ། ད་བོད་པའི་ནང་ནས་ང་ཚོ་གཞུང་ཆེན་གྱི་སློབ་གཉེར་གནང་མཁན་གྱི་ད་གདན་ས་དེ་ཡིན་དེ་རེད། ས་དེ་འདྲ་ཡིན་དུས་ད་ག་ནོར་བུ་གསེར་གླིང་གྲྭ་ཚང་འདིའི་ནང་ནས་ཡང་དངོས་གནས་འདྲ་འདྲའི་ནང་ནས་མི་འདྲ་བྱས་བྱས་ཤ་ཡག་པོ་རེད། ད་དུང་ཡིན་ན་ཡང་ཚང་མ་ལོག་གི་བོད་རིགས་ཅིག་ཡིན་པའི་ངོས་ནས་བོད་པའི་མཚན་མཐོང་ལར་རྒྱ་ཡར་འཕེལ་ཡག་ཨ་ནི་མི་ཅིག་ཡིན་པའི་ངོས་ནས་འཛམ་བུ་གླིང་སྤྱིའི་སྒང་ལ་ཡར་ཕན་ཐོགས་ག་ཚོད་བྱེད་ཐུབ་ཡག་འདུག་ག་འོ་ད་འདི་དགོངས་པ་བཞེས་དགོས་རེད། ང་རང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་དེ། ཚིག་འདི་འདྲ་ཞིག་སྙན་པོ་འདུག་སྟེ། ད། སེམས་ཅན་གྲངས་མེད་པ་བྱས་པ་ཡིན་དུས་ཙང་ནས་ང་ཚོ་ཞིབ་ཞིབ་བྱེད་ཐུབ་ཡ་གི་ཡོད་མ་རེད། ཨེ་ནི་འཛམ་གླིང་བྱེ་བ་ཕྲག་བརྒྱ་བཤད་བསྡད་པའི་འཛམ་གླིང་གཞན་དག་དེ་ཚོ་བྲིས་ཏེ་ང་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མེད་པ། ད་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་ཡ་གི་སྨོན་ལམ་འདི་ཁ་ཡོད་ལག་ཡོད་སྒང་ལ་འགྲོ་ཡ་དེ་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་དེ་རེད། དེའི་ནང་ཚན་ནས་དུད་འགྲོ་ལ་སོགས་པ་དེ་དེ་ག་གེ་བྱས་མི་འདུག་བ། ད་མི་གཅིག་པོ་རེད། མི་དུང་ཕྱུར་70་སྐོར་ཞིག་ཡོད་བསྡད་པ། ད་དེ་ཡི་དེ་སྐད་མི་འདྲ་རེད་དེ། ཁོ་གང་ལྟར་མིའི་ཨིན་སྐད་བཤད་ཡོད་བསྡད་པ་ཅིག་ད་ང་ཚོ་ནམ་རྒྱུན་སྨྲ་ཤེས་དོན་གོ་བ་ཟེར་ཁོ་གཅིག་གྱུར་ཆགས་བསྡད་ཡོད་རེད་བ། ཏན་ཏན་ང་ཚོ་བོད་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་རིགས་པའི་ལམ་ནས་བོད་ཀྱི་བཤད་རྒྱུ་ཡོད་བསྡད་པ་དེ་བདག་པོ་རྒྱག་མཁན་ང་ཚོ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ས་ད་ང་ཚོའི་བོད་དང་སེམས་ཅན་ཐམས་ཅད་ཟེར་ཡག་གི་སྨོན་ལམ་རྒྱབ་བསྡད་ཡ་དེ་ཁ་ཡོད་ལག་ཡོད་བཤད་ཡོང་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་ཡི་དེ་ང་ཚོས་ཕན་ཐོགས་བྱེད་ཐུབ་ཡ་ཅིག་ཕལ་ཆེར་ཁོ་ཕན་ཐོགས་ཡོང་ཐུབ་ཡ་ཞིག་འདུག་ག་ཤེས་སོང་ཨ། ཨ་ནི་སྐྱེ་བ་སྔ་མ་ཁས་མ་བླངས་ང་ཚོ་ཨ་ད་དེ་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་འདྲ་རེད། རྟགས་གསལ་ག་ཚོད་བཏང་ཐུབ་ཀྱི་ཡོད་ན། བྱས་ཙང་ག་འོ་ད་གང་ལྟར་སྐྱེ་བ་སྔ་ཕྱི་བྱས་ནས་སྐྱེ་བ་ཕྱི་མའི་སྐད་ཆ་གི་བཤད་པ་མ་རེད། ད་ལྟ་ད་ལྟའི་ཉིན་རེ་ཉིན་རེ་སེམས་སྐྱིད་པ་ཅིག་དང་སེམས་ལ་ཞི་བདེ་ཡོད་བསྡད་པ་ཅིག་གི་ད་བཟོ་ཡག་རེད་ཡ། ང་ཚོས་སློབ་སྦྱོང་བྱེད་ཤེས་པ་དེ་ཡིན་དེ་གི་ཏན་ཏན་ཕན་ཐོགས་ཆེ་ཐུབ་ཡག་འདུག་བ། ཤེས་སོང་ཨ། འཛམ་བུ་གླིང་མི་དུང་ཕྱུར་70་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་དང་བདེ་བ་ཟེར་ཡ་དེ་ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་གཅིག་པོ་ལ་ཉིན་རེ་ཉིན་རེ་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་ཁ་སང་ངས་དེ་ལབ་ཨ་ཡོད་ད། མ་རེད་ཡང་ད་ང་དེ་སྣེ་ཤན་ང་གཉིས་ད་ག་ཚོད་ངོ་ཤེས་པ་རེད། ཁ། དེ་བཤད་མ་པ། བྱས་ཙང་ད་ང་ཚོ་སྣེ་ཤན་མི་ཞེ་དྲག་ཡག་པོ་རེད། མི་བསམ་བློ་ཞེ་དྲག་ཡོད་རེད། བྱས་ཙང་ཁ་ས་ཞོགས་ཀས་ཡིན་ན་ཅི་ཡིན་པ་ཡོད། གཉིད་ག་འདྲ་བྱུང་ས། གཉིད་ཡག་པོ་ཞེ་དྲག་བྱུང་ཆེ། ངས་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་དམིགས་པ་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་སེམས་ཅན་ཐམས་ཅད་དེའི་ས་ལ་འགོད་ཡག་ཟེར་གྱི་རེད། དེའི་ཞར་ལ་ཡ་ཨེ་ནི་གཉིད་སྐྱིད་པོ་ཡོང་གི་འདུག་བྱས་ཡིན། ས་འདི་ཏན་ཏན་རེད་ད། ཅིག་བྱང་ཆུབ་སེམས་ཀྱི་རང་གཅེས་འཛིན་གྱི་ཏོག་ཙམ་ཤུགས་ཆུང་རུ་བཏང་། སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་གཉེན་དུ་འདུག་མཐོང་བསྡད་ཡ་ཆགས་ཡོང་དུས་ཁོ་རང་བཞིན་གྱི་སེམས་ལ་ཞི་བདེ་དངངས་སྐྲག་ཅིག་གི་གཡང་ང་བྱས་ནས་ཁྱོན་ནས་མེད་བསྡད་པ་ཅིག་རེད་བ། ད་དེ་ཏན་ཏན་ཁྱད་པར་འདུག་གང་ལྟར་ཨེ་ནི་སེམས་ལྷོད་ལྷོད་སེམས་ཞི་བ་ལུས་བདེ་བ་ཨེ་ནི་གཉིད་སྐྱིད་པ་ཤེས་སོང་བ། འོ་ད་འདུག་ཟེར་ནས་ད་དེའི་ཐོག་ནས་ཨེ་ནི་ཚེ་རིང་བ་ཡོང་། དངོས་གནས་དྲང་གནས་ཀྱི་ཚེ་སྒྲུབ་བྱ་དེ་བྱང་ཆུབ་སེམས་བསྒོམ་ན་དེ་ལས་ལྷག་གི་ཚེ་སྒྲུབ་བྱ་ཡོད་མ་རེད། ཚེ་སྒྲུབ་བྱེད་ཡག་གི་ད་ཐབས་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་ཡག་རེད། འདིའི་སྒང་ལ་སྟོང་ཉིད་ལྟ་བ་སྒོམ་ཡག་རེད། འོ་ད་དེ་བྱུང་ན་ཚེ་རིང་བ་ཡང་དེ་ཡོང་གི་རེད། ད་ཨེ་ནི། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ང་ཚོ་ལས་ཉོན་གྱི་གཞན་དབང་བྱས་ནས་ཧ་ད་འདུག་སྲིད་པ་འཁོར་བ་ལ་ལས་ཉོན་གྱི་གཞན་དབང་བྱས་བསྡད་དེ་ཡོད་རེད། ཡིན་ནའི་དེའི་སྐྱེ་བ་དེ་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཐུབ་པ་ཞིག་བྱུང་ན། རང་ཨེ་ནི་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ཅིག་བླངས་ཏེ་ཡོད་རེད། ཡིན་ནའི་སྐྱེ་བ་དེ་དོན་དང་ལྡན་པ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག་བཅིལ་བྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར། འགྲོ་བའི་མགྲོན་པོ་སྲིད་པའི་ལམ་གཅོད་ཅིང་། བདེ་བར་འཇུག་བྱེད་པ་འདི་ནི། བདེ་བའི་མཆོག་སེམས་ཅན་ཐམས་ཅད་སེམས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཚུལ་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཡག་གི་དེ་འདྲའི་གི་ད་སྤྱོད་འཇུག་ག་ད་ཡི་གེ་ཨ་ད་ག་སེམས་བསྐྱེད་ཀྱི་གཞུག་གུ་དེ་གསུངས་བཞག་དེ་ད་ཞེ་པོ་ཅིག་བསམ་ན་ཕན་པོ་རེད། ང་དེ་ཉིན་ལྟར་ནས་བཏོན་བསྡད་ཀྱི་ཡོད། དོ་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཞེ་དྲག་ཕན་གི། བྱས་ཙང་ཕན་ཁྱེད་རང་ཚོས་ད་ས་ད་ང་ཚང་མ་ལོ་ད་ཆོས་གྲོགས་ནང་ཚང་རེད། འོ་འདུག་སེ་སློབ་གཉེར་ཁ་ཕྱི་སྟེ་སློབ་གཉེར་དེའི་འདི་ཚུར་མཐར་ཐུག་ཚུར་སྡོམ་བརྒྱབ་ཡོང་དུས་སོ་སོའི་སེམས་རྒྱུད་རང་གཅེས་འཛིན་གྱི་གཞན་དབང་དུ་ཡོད་པ་དང་བདེན་འཛིན་གྱི་གཞན་དབང་དུ་ཡོད་པ་དེ་མར་ཤུགས་བཅག་ཡག་བྱེད་ཀྱི། འོ་དེ་ནང་ཤོག་ཨ། མཁྱེན་སོང་ང་། རང་དོན་ཡང་དེས་འགྲུབ་ཀྱི་རེད། གཞན་དོན་ཡང་དེས་འགྲུབ་ཀྱི་རེད། གནས་སྐབས་ཀྱི་དགོས་དོན་ཡང་དེས་འགྲུབ་ཀྱི་རེད། མཐར་ཐུག་གི་དགོས་དོན་ཡང་འདིས་འགྲུབ་ཀྱི་རེད། འོ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་འབྲས་སྤུངས་ལ་ཡང་དེ་རིང་འབྲས་སྤུངས་སྒོ་མང་ལ་ཉི་མ་གསུམ་བྱས། དེ་བློ་གསལ་གླིང་ཉི་མ་གསུམ་བྱས། ད་དགའ་ལྡན་ལ་མར་འགྲོ་ཡ་རེད། ནམ་རྒྱུན་ང་ཚོ་ལྷ་ས་ཡ་དགའ་ལྡན་པ་ཚོ་སྤོ་བོ་རི་ཁྲོད་ཟེར་ཡོང་། ད་ང་མ་སྤོ་བོ་རི་ཁྲོད་པའི་ས་ལ་མར་འགྲོ་ཡ་ཡིན་ད།